ཆོས་རྣམས་སངས་རྒྱས་ས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་ཉན་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་ཅག་ལྷ་དང་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་བཤད་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨོ་ལགས་སོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་གསུངས་གསུངས་ནས། འཇིག་རྟེན་ན་གསེར་འགྱུར་རྩི་ཞེས་པའི་རྫས་ལ་བརྟེན་ནས། གསེར་ལས་གཞན་པའི་ལྕགས་ལ་སོགས་པའི་དངོས་པོ་ཧ་ཅང་ཕོན་ཆེན་པོ། གསེར་འགྱུར་རྩིའི་ཐིགས་པ་ཆུང་ཆུང་གཅིག་གིས་གསེར་ལ་བསྒྱུར་ནུས་པ་ནང་བཞིན། ང་རང་ཚོ་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་གཙང་བ་འདི་བླངས་པའི་རྗེས་སུ་ཡང་། དེ་འདྲ་བའི་མི་གཙང་བའི་སྐུ་དེ། མི་གཙང་བའི་ལུས་དེ་སངས་རྒྱས་ཀྱི་སྐུ་ལ་འགྱུར་བར་བྱེད་པའི་གསེར་འགྱུར་རྩི་དང་རྣམ་པ་མཚུངས་པའི་བྱང་ཆུབ་ཀྱི་སེམས། རིན་ཆེན་རིན་ཐང་མེད་པར་འགྱུར་བར་བྱེད་པའི་བྱང་ཆུབ་ཀྱི་སེམས། འོ་དེ་རབ་བརྟན་པོ་ཞིག་ནས་ཟུངས་ཤིག་ཟེར་ནས་གསུངས་པ་རེད། གང་ལྟར་བྱང་ཆུབ་ཀྱི་སེམས་དེ་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དང་། ད་སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པའི་སྐས་ཀྱི་རིམ་པ་དང་པོ་ལྟ་བུ་དེ་རེད། གང་ཟག་སུའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་ཡང་། དེ་འདྲ་བའི་གང་ཟག་དེ་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། སངས་རྒྱས་ཀྱི་སྲས་སུ་གྱུར་པ། ཉན་ཐོས་དང་རང་རྒྱལ་རང་སངས་རྒྱས་ལ་སོགས་པ་དགྲ་བཅོམ་པ་ཡིན་ན་ཡང་། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའི་ཟིལ་གྱིས་གནོན་པ། འོ་དེ་འདྲའི་གི་ད་ཕན་ཡོན་ཅིག་མང་པོ་གསུངས་པ་རེད། གང་ལྟར། རང་གི་མི་ལུས་རིན་པོ་ཆེ་འདི་ཡི་སྟེང་ནས། སྙིང་པོ་ཡང་དག་པ་ཅིག་ལེན་ཡག་གི་འདུན་པ་ཡོད་པ་ཡིན་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱངས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་ཉིན་མོ་དེ་ནས། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཏམ་བསོད་ནམས་ཤུགས་ཞེས་ནས་གསུངས་པ་ནང་བཞིན། སེམས་དེའི་དབང་གིས་གཉིད་ལོག་པ་དང་བག་མེད་པར་གྱུར་པའི་གནས་སྐབས་སུ་ཡང་། སེམས་ཅན་ཀུན་ལ་དམིགས་པའི་སྙིང་རྗེའི་རྩིས་མ་བཏང་བ་ཡིན་ཙང་། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཤུགས་དེ་ཁོ་རང་བཞིན་གྱིས་འཕེལ་ནས་བསྡད་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་ཙང་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་ཐབས་ངེས་པར་བྱེད་དགོས། བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། དེའི་སྔོན་འགྲོ་མེད་དུ་མི་རུང་བ་ལྟ་བུ་དེ། རང་ཉིད་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་མཐོང་ནས། འཁོར་བ་ལས་ངེས་པར་འབྱུང་བའི་བློ་རྣམ་པར་དག་པ་ཅིག་སྐྱེ་དགོས་པ་ཡིན་ཙང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པ་སྔོན་འགྲོ་དགོས། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས། སྲིད་པ་མཐའ་དག་ལ་མེ་འབར་བའི་འོབས་ལྟར་མཐོང་བས། ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེས་པ་ལ་ཡང་། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་འདི་ངེས་པར་དུ་སྔོན་དུ་འགྲོ་དགོས་པ་ཡིན་ཙང་། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་དགོས། འོ་དེ་འདྲའི་ཚེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ། གཅིག་ལ་གཅིག་བརྟེན་དང་། མེད་དུ་མི་རུང་བ་ཤ་སྟག་ཡིན་དུས་སྐབས་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བློ་སྦྱང་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་ཚད་དང་ལྡན་པ་འབྱུང་བའི་ཆེད་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཐོས་བསམ་གྱི་སྒོ་ནས་སྒྲོ་འདོགས་བཅད་དགོས་ཡ་དེ་མེད་དུ་མི་རུང་བ་རེད། ཐོས་བསམ་བྱ་བའི་ཡུལ་དེ་ལ་ཡང་ལམ་གྱི་རིམ་པའི་བསྟན་བཅོས་དང་ཁྲིད་ཡིག་ལ་སོགས་པ་རྣམ་གྲངས་ཧ་ཅང་མང་པོ་ཡོད་པའི་ནང་ནས། ད་མཆོག་ཏུ་གྱུར་པ་ཅིག་ང་རང་ཚོ་གདམ་དགོས་ཡ་དེ། གང་ལྟར་རང་གི་འདུན་པ་དང་པོ་བླང་བར་བྱ་གསུངས་པ་ནང་བཞིན། སོ་སོའི་ད་གང་སྟབས་བདེ་བ་ཅིག་དང་པོ་བླང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ད་ང་རང་ཚོས་གོང་ས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་པའི་དབྱངས་ཀྱི་ཞལ་ལུང་དེ་ཧ་ཅང་རྒྱས་པ་མ་ཡིན་པ། ཧ་ཅང་བསྡུས་པ་ཡང་མ་ཡིན་པར། རྗེ་རིན་པོ་ཆེས་གསུངས་པའི་ལམ་རིམ་ཆེན་མོའི་བསྡུས་དོན་ལྟ་བུ་ཞེ་དྲག་གི་གནད་འདུས་པོ་བྱས་པ་ཡིན་ཙང་དེ་སློབ་གཉེར་བྱེད་ཡག་གི་ད་གཞུང་ལ་གདམས་པ་རེད། ད་སློབ་གཉེར་བྱེད་པ་ལ་ཡང་ཀུན་སློང་འདི་རྣམ་པར་དག་པ་ཅིག་མ་བྱུང་བ་ཡིན་ན། ཐེག་པ་ཆེན་པོའི་ཆོས་ལ་སློབ་གཉེར་བྱས་ནས། དེ་ནས་རང་དོན་ཡིད་བྱེད་ཀྱི་བློས་སྦགས་པ་ཞིག་བྱུང་བ་ཡིན་ན། དེ་ནས་གསེར་གྱི་སྣོད་ཀྱིས་མི་གཙང་བ་བྱས་པ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་འདི་ལ་སློབ་གཉེར་བྱེད་པ་ལ་ཡང་ཐོག་མར་ཀུན་སློང་གི་རིམ་པ་དེ་བྱང་ཆུབ་སེམས་ཅི་མ་ཚུན་གྱིས་རྩིས་ཟིན་པ་ངེས་པར་དུ་དགོས་པ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། རྫོགས་བྱང་ཆུབ་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་དགོས་པ་འདུག་གང་ཡིན་ཞེ་ན། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་གཅིག་ཀྱང་མེད་པ་དང་། མ་བྱས་དང་མ་བྱས་ཐམས་ཅད་ཀྱི་གནས་སྐབས་སུ་རང་ལ་ཧ་ཅང་དྲིན་ཆེ་བ་ཡིན་ཙང་། དྲིན་ཆེ་བའི་མ་རྒན་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་ཐབས་ཅིག་ངས་བྱེད་དགོས་ཡ་དེ་ང་རའི་སྐབས་སུ་བབས་པའི་འགན་ཁུར་ཅིག་རེད། དེ་ཡང་རང་ཉིད་ད་ལྟའི་སོ་སོའི་གནས་སྐབས་འདི་ལྟ་བུ་ནས་སྒྲུབ་མི་ཐུབ་པ་ཡིན་ཙང་། སངས་རྒྱས་ཀྱི་སྲས་ཆོས་གཟུགས་ཀྱི་སྐུ་གཉིས་བརྙེས་པ་ཡིན་ན། དེ་ནས་རྩོལ་མེད་ཤུགས་འབྱུང་གི་ཐོག་ནས་སེམས་ཀྱི་དོན་ཇི་སྲིད་ནམ་མཁའི་བར་དུ་རྒྱ་མཚོའི་རླབས་བཞིན་དུས་ལས་མི་འདའ་བར་བྱེད་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་དེའི་དོན་ངས་སངས་རྒྱས་གོ་འཕང་སྒྲུབ་ཡ་ཡིན། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་ཆོས་དེ་ལྟ་བུ་ཉན་སྙམ་པའི་ཆོས་ཉན་པའི་ཀུན་སློང་དེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པར་བྱས་ནས་གསན་དགོས་པ་ཞིག་འདུག་སུ་ཡིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བས་གསུངས་པ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་མཚུངས་མེད་སྙིང་རྗེའི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་ཐམས་ཅད་པའི་སར་ཁྲིད་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་དུ་གྱུར་པའི་ཆོས་ཀྱི་བྱང་ཆུབ་ལེན་པའི་ཟབ་ཁྲིད་འཇམ་དཔལ་དབྱངས་ཀྱི་ཞལ་ལུང་ལ་ད་གསན་བསམ་བྱེད་པའི་སྐབས་སུ་བབ་པ་ཡིན། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉམས་ཞིབ་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་ས་བཅད་བཞི་ཡོད་པའི་ནང་གི་དང་པོ་གསུམ་དེ་གསུངས་ཟིན་པ་བྱས། ད་སྐབས་སུ་བབ་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེའི་སྐབས་སུ་ཡིན། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆོས་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་། འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་གསུངས་ཡོད་པའི་ནང་ནས། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་འདི་གསུངས་ཟིན་པ་བྱས། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བ་འདི་ལ་ཡང་། འཁོར་བའི་སྡུག་བསྔལ་བསམ་པ་དང་། དེ་ལས་ཐར་བར་བྱེད་པའི་ལམ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་དེ་གསུངས་ཟིན་པ་བྱས། ད་དེ་ལས་ཐར་བར་བྱེད་པའི་ལམ་བཤད་པ་དེ་ལ་ཡང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར་ཡ་དེ་ད་ཁ་སང་ཕྱིན་པ་རེད། དེ་ཡི་ད་སྤྱི་བཤད་ཙམ་གྱིས་མ་གཏོགས་པའི་ཁྲིད་དམིགས་སྐྱོང་ཡག་གི་དོན་དག་དམིགས་བསལ་གང་མེད་པ་ཡིན་ཙང་། དེ་ལ་ཕལ་ཆེར་བཤད་པ་བསྐྱར་བཤད་ཞིབ་བཤད་མ་འགྲོ་བ་ཡིན་ནའི་ཁྱད་པར་མི་འདུག་བསམ་འདུག་བསམ་གྱི་འདུག་གང་ལྟར་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་དེའི་ནང་ལ་ལམ་གྱི་རང་བཞིན་དེ་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱི་ནང་དུ་བསྡུས་ནས་གསུངས་པ་རེད། ད་ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་གཉིས་པོ་དེ། སྐྱེས་བུ་ཆེན་པོའི་སྐབས་སུ་སྤྱོད་པ་སྤྱི་བསླབ་ཀྱི་རྗེས་ལ་ཡང་ཕེབས་ཀྱི་ཡོད་པ་ཡིན་ཙང་སྐབས་འདིར་དམིགས་བསལ་རྒྱས་སྤྲོས་མ་དགོས་པ་བྱས། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་པའི་ཚུལ་དེ་ལ་ཡང་། དེ་ཡང་ད་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་སྐབས་ལ་ཡོང་ཡ་ཡིན་དུས་སྐབས་ལ་སྐབས་འདིར་ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལྟུང་བ་འབྱུང་བའི་སྒོ་ལ་སོགས་པ་བཅས་དེ་ག་འདྲས་བསྲུང་དགོས་ཡོད་པ་དེ་གསུངས་པ་བྱས་འདུག་ས་རེད། ད་དེ་ཡན་ཆད་ཀྱི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་དེ་འདུག་ཟེར། ད་གསུམ་པ། སྐྱེས་བུ་ཆེན་པོ་དང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡང་། དེ་ནས་བྱང་ཆུབ་སེམས་བསྐྱེད་པའི་ཚུལ། བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ། བྱས་ནས་བྱང་ཆུབ་ཀྱི་སེམས་མ་བསྐྱེད་པ་བསྐྱེད་པའི་ཚུལ་དང་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་གཉིས་ཡོད་པའི་ནང་ནས་ད་བྱང་ཆུབ་སེམས་བསྐྱེད་པའི་ཚུལ་དེ་རེད། བྱང་ཆུབ་སེམས་བསྐྱེད་པའི་ཚུལ་དེ་ལ་ཡང་དཔལ་མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་ཚུལ་གཅིག་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་བརྒྱུད་པའི་ བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་གཉིས་ཡོད་པ་དེ། ད་བྱང་ཆུབ་སེམས་སྦྱོང་གི་མན་ངག་མཐར་ཐུག་པ་དེ་ཡིན་པ་རེད། ཐེག་པ་ཆེན་པོའི་བསྟན་པ་འདིའི་ནང་ལ་ཡང་བྱང་ཆུབ་སེམས་སྦྱོང་བའི་རིམ་པ་དེ་ད་བསྟན་པ་ལ་འཇུག་པའི་སྒོ་ལྟ་བུ་ཆགས་བསྡད་ཡོད་རེད། ད་དེ་ལས་སླ་པོ་བྱས་ནས་ང་ཚོ་རྒྱུད་སྦྱོང་ཐུབ་ཡག་གི་ཐབས་ཤེས། སངས་རྒྱས་ཀྱིས་གསུངས་པ་དེ་བླ་མའི་མན་ངག་གིས་ཚུར་བསྡུས་ནས་བསྟན་ཡོང་དུས་སྐབས་ལ་ཡང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་མན་ངག་བདུན་གྱི་རིམ་པ་དང་། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་བདག་གཞན་མཉམ་བརྗེའི་རིམ་པ་གཉིས་འདུག་སེ་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་ཡང་དཔལ་མཉམ་མེད་ཇོ་བོ་ཆེན་པོའི་སྐུ་དྲིན་དང་། དེའི་རྗེས་ཀྱི་གངས་ཅན་གྱི་བཀའ་གདམས་པའི་དགེ་བཤེས་རིམ་པར་བྱོན་པ་དང་། ད་ག་ནང་བཞིན་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་རྣམས་ཀྱིས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་གདམས་ངག་གཉིས་པོ་དེ་ཚོ་ཕྱོགས་གཅིག་ཏུ་དྲིལ་ནས་མཉམ་དུ་སྦྱོང་ཡག་གི་ད་མན་ངག་ཁྱད་པར་ཅན་དེ་འདྲའི་མང་པོ་ཡོད་རེད། རྒྱུ་འབྲས་མན་ངག་11གི་སྒོ་ནས་སྒོམ་ཚུལ་དང་། མན་ངག་དེ་ནས་13གྱི་སྒོ་ནས་སྒོམ་ཚུལ་ལ་སོགས་པ། ད་དེ་ཚོ་བླ་མའི་མན་ངག་གི་རིམ་པའི་ནང་ནས་ཡོད་པ་ཡིན་ཙང་། འདོད་པ་ཡོད་ན་རང་རང་གིས་རྩད་བཅད་ནས་དེ་ཚོ་སྒོམ་པའི་ཚུལ་དེ་འདྲ་དགོས་རེད། ད་ཐོག་མར་མན་ངག་བདུན་གྱི་སྒོ་ནས་སྒོམ་ཚུལ་དེ་ལ་ཡང་ད་མདོར་བསྡུས་ཏེ་བསྐྱར་བཤད་ཞུས་པ་ཡིན་ན། མན་ངག་བདུན་གྱི་བློ་སྦྱང་བའི་རིམ་པ་དེ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། དེ་བཞི་དེ་ལ་བློ་རིམ་པས་བྱས་ནས་སྦྱངས་པ་ལ་བརྟེན་ནས། སྙིང་རྗེ་ཆེན་པོའི་བློ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་དགོས་པ་རེད། ད་སྙིང་རྗེ་ཆེན་པོའི་བློ་དེ་རང་གི་རྒྱུད་ལ་སྐྱེ་བར་བྱས་སོང་ན། དེའི་དབང་གིས་ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་དེའི་བྱེད་ལས་ལ་ཡང་ཡོང་ཡ་བྱེད། འོ་འདུག་སེ་བྱས་ནས་རྒྱུ་འབྲས་བདུན་བརྩི་བའི་སྐབས་ལ་ཡང་། དང་པོ་ལྔ། དེ་ནས་ཐ་མ་གཉིས། འོ་འདུག་སེ་འགྲོ་སྟངས་གཅིག་རེད། ཡང་ཡོངས་གྲགས་ཀྱི་འགྲོ་སྟངས་བྱས་པ་ཡིན་ན། མར་ཤེས་ནས་བྱས་ནས་སེམས་བསྐྱེད་ཀྱི་བར་དུ་བདུན་ཆར་ལ་སྔ་མ་སྔ་མ་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་བྱས་ནས་འདུག་བརྩི་བ་ཡིན་ནའི་དེ་དོན་ལ་མི་མཐུན་པ་གང་ཡང་ཡོད་མ་རེད། ད་སྒོམ་པའི་རིམ་པའི་དབང་དུ་བྱེད་དུས་སྐབས་ལ་ཡ། མན་ངག་བདུན་གྱི་ཐོག་མ་མར་ཤེས་མ་བསྒོམས་པའི་གོང་ལ་ཡ། བཏང་སྙོམས་བསྒོམ་པ་དེ་བླ་མའི་མན་ངག་རེད། བཏང་སྙོམས་དེ་བདག་གཞན་མཉམ་བརྗེའི་སྐབས་ལ་ཡང་ཐོག་མར་བསྒོམ་པ་རེད། མན་ངག་བདུན་གྱི་སྐབས་ལ་ཡང་ཐོག་མར་བསྒོམ་པ་རེད། གང་ཡིན་ཟེར་ན། སེམས་སྙོམས་པའི་བཏང་སྙོམས་ཅིག་མེད་པ་ཡིན་ན། འགའ་ཤས་ལ་ཉེ་བ་དང་འགའ་ཤས་ལ་རིང་བ། འགའ་ཤས་ལ་ཆགས་པ་དང་འགའ་ཤས་ལ་སྡང་བ། ཡུལ་ཕྱིན་ཆད་ལ་ཡ། སེམས་ཅན་ཐམས་ཅད་ལ་དམིགས་པའི་ཀུན་ཁྱབ་ཀྱི་སྤྱི་སྙོམས་ཀྱི་བྱམས་པ་དང་སྙིང་རྗེ་ཡོང་ཐུབ་ཡ་ཡོད་མ་རེད། དེ་མ་ཡོང་པ་ཡིན་ན་ཨ་ནི། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལྟ་བུ་ཅིག་བྱས་ན་ཡོང་ཐུབ་ཀྱི་རེད་དེ། དེ་ཙམ་གྱིས་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ཀྱིས་བྱང་ཆུབ་སེམས་ཀྱི་རྒྱུ་བྱེད་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་བྱེད་པའི་བྱམས་པ་དང་སྙིང་རྗེ་དེ་ལ་ཡང་སྙིང་རྗེ་ཆེན་པོ། བྱམས་པ་ཆེན་པོ་དེ་དགོས་པ་རེད། སྐབས་འདིར་ཆེན་པོ་ཞེས་པ་དེ་སེམས་ཅན་གཅིག་ཀྱང་མ་ལུས་པ། སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་གི་དབྱེ་བ་མེད་པར་ཀུན་སྙོམས་སུ་འགྲོ་ཐུབ་ཡ་ཅིག། སྙིང་རྗེ་དང་བྱམས་པ་ཉན་རང་གི་རྒྱུད་ལ་ཡོད་རེད། ཡིན་ན་ཡང་དེ་སེམས་ཅན་ཐམས་ཅད་ལ་དམིགས་པའི་ནུས་པ་དེ་མེད་པ་ཡིན་ཙང་། དེ་ལ་ཡང་བྱམས་པ་ཚད་མེད། སེམས་ཅན་ཚད་མེད་པ་ལ་དམིགས་པ། ད་སེམས་ཅན་འདི་ག་ཚོད་ལ་དམིགས་པ་ཡིན། འདི་ག་ཚོད་ལ་དམིགས་པ་མ་ཡིན་ད་ལབ་དགོས་ཡོད་མ་རེད། སེམས་ཅན་ཚད་མེད་པ་ལ་དམིགས་པ་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་དམིགས་པ་དུ་མ་གྱུར་པ་ཡིན་ཙང་ཆེན་པོའི་མིང་འདི་མི་ཐོབ་པ་རེད། དེ་འདྲ་ཡིན་ཙང་བཏང་སྙོམས་སྒོམ་ཡ་དེ། སེམས་ཅན་ལ་ཉེ་རིང་མེད་པར། ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ། དཔེར་ན་ང་ཚོས་ཚད་མེད་བཞི་གཞུང་ནས་བཤད་པའི་སྐབས་ལ། བཏང་སྙོམས་དེ་ཐ་མ་དེ་རེད། ཡིན་ནའི་དངོས་སུ་སྒོམ་པའི་རིམ་པ་ལ་སྦྱར་བའི་སྐབས་ལ་བཏང་སྙོམས་དེ་དང་པོ་ལ་འཁེལ་དགོས་པ་རེད། ཚད་མེད་བཞི་སྒོམ་པའི་སྐབས་སུ་ཡང་། གཞུང་ནས་ཚད་མེད་བཞི་གི་ནང་ནས་བཏང་སྙོམས་ཐ་མ་ལ་ཐད་བཤད་ཡོད་པ་ཡིན་ན་ཡང་། སྒྲུབ་པ་པོས་བཏང་སྙོམས་དེ་སྔོན་ལ་མ་བྱས་པ་ལ་ཡང་། སེམས་སྙོམས་པ་དེ་ཡོང་གི་མེད་པ་ཡིན་ཙང་། བཏང་སྙོམས་དེ་སྔོན་ལ་སྒོམ་དགོས་རེད། འོ་ད་བཏང་སྙོམས་སྒོམ་པའི་རིམ་པ་དེ་ལ་ཡང་། རང་གི་བློ་ལ་བརྟགས་ན་སོ་སོ་ལ་ཧ་ཅང་ཉེ་བའི་གྲོགས་པོ་གཅིག་གི་ཐོག་ལ་སེམས་ཀྱི་ཚོར་བ་ག་འདྲ་བྱུང་གི་འདུག། ཧ་ཅང་ཡིད་ལ་ཟུག་རྔུ་སྦྱིན་པའི་ དགྲ་གཅིག་མཐོང་དུས་སྐབས་ལ་སེམས་ཀྱི་ཚོར་བ་ག་འདྲ་བྱུང་གི་འདུག་བར་མ་གཅིག་ཡོང་དུས་སྐབས་ལ་ག་འདྲ་བྱུང་གི་འདུག་དེ་ལ་ཡང་ག་དུས་ཡིན་ན་ཡང་ཆགས་པ་དང་སྡང་བ་དང་ཡལ་བར་བོར་བའི་བསམ་ཚུལ་ཅིག་ག་དུས་ཡིན་ན་སླེབས་བསྡད་ཡ་ཅིག་ཡོད་རེད། དེ་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་གཤིས་ལུགས་རབ་ཅིག་རེད། ད་དེ་འགྱུར་བ་གཏང་དགོས་པ་རེད། བློ་སྦྱོང་ཟེར་ལབ་ཀྱི་འདུག་ཨང་། བློ་སྦྱོང་ཞེས་པའི་སྦྱོང་ཞེས་པའི་ཚིག་དེ་ལ་ཡང་སྦྱང་དང་སྦྱོང་ད་དེ་བདག་གཞན་དང་དུས་གསུམ་གྱི་ཁྱད་པར་གྱིས་ན་རོ་ཡོད་མེད་དང་ས་མཐའ་ཡོད་མེད་ཀྱི་ཁྱད་པར་ཞིག་འགྲོ་གི་རེད་བ། དེ་མ་དེ་གང་ག་ལོག་གི་དོན་དག་ག་རེ་བསྟན་དགོས་པ་རེད་ཟེར་ན་དོན་དག་མི་འདྲ་བ་གཉིས་བསྟན་དགོས་པ་རེད། སྦྱང་ཞེས་པ་དང་སྦྱོང་ཞེས་པ་དེ། ང་ཚོས་སྦྱོང་བརྡར་བྱས་ནས། བསླབས་ནས་སྦྱོང་བརྡར་བྱས་ནས། དཔེར་ན་མདའ་ར་བ་རྒྱག་ཡ་ཡིན་ན་ཡང་། མདའ་རྒྱག་ཡ་ཡོད་རེད་བ། དང་པོ་འབེན་ལ་ཡག་པོ་མི་ཐེབས་མཁན་བྱས་ནས་སྦྱང་སྦྱང་སྦྱང་བྱས་ནས། རྗེས་མ་འབེན་ལ་ཐེབས་པ་བྱས་ཏེ། སྦྱོང་བརྡར་བྱས་པའི་སྦྱོང་དེ་དེ་གོ་ཡ་དེ་ད་ག་འགྲིག་གི་ཡོད་རེད། དེ་གོ་དོན་དེ་ཡོད་རེད། བློ་སྦྱོང་ཞེས་པའི་སྒང་ནས། ད་ཡང་སྡིག་པ་སྦྱང་གི་ཡོད། སྒྲིབ་པ་སྦྱང་གི་ཡོད། བ་དག་པ་བྱེད་ཡག་གི་དོན་དག་ལ་སྦྱང་ཞེས་པའི་ཚིག་དེ་འགྲོ་གི་རེད། བྱས་ཙང་སྐབས་འདིར་བརྒྱུད་པ་པོ་དང་ཉན་པ་པོའི་བཀའ་བབས་ཀྱི་དབང་གིས་གཉིས་ཆར་ལ་གོ་ཡ་རེད། བློ་མ་རུངས་པ་ཆགས་སྡང་གི་དབང་དུ་སོང་བ་དེ། བློ་བྱམས་པའི་ངོ་བོ་ལ་ཚུར་སྦྱོང་བརྡར་སྤྲད་ནས་ཡོང་ཡ་གཅིག་དང་། བློ་ལ་ཡང་རང་དོན་རང་གཅེས་འཛིན་གྱི་དྲི་མས་སྦགས་པ་དེ་ཕར་དག་པར་བྱས་ནས་བཟོ་ཡ་གཅིག་དེ་གཉིས་ཆ་ལ་ད་བློ་སྦྱོང་ཟེར་ཡ་དེ། ད་ད་ལྟ་ང་ཚོ་འདི་སྒོམ་པའི་རིམ་པ་བཤད་པའི་སྐབས་ལ་སྦྱོང་ཚུལ་དེ། སྒྲིབ་པ་སྦྱོང་བའི་སྦྱོང་ཚུལ་དེ་མེད་པ་མ་རེད་དེ། གཙོ་ཆེ་བ་དེ་སྦྱོང་བརྡར་གྱི་སྦྱོང་དེ་རེད། བྱས་ཙང་བཏང་སྙོམས་སྦྱངས་པའི་སྐབས་ལ་ད་ག་འདྲས་བྱེད་དགོས་རེད་ཟེར་ན། ཐོག་མར་བར་མ་གཅིག་གསལ་བཏབ། དེ་ནས་ཉེ་བ་གཅིག་གསལ་བཏབ། དེ་ནས་དགྲ་རེ་གསལ་བཏབ་ནས་དེ་ལ་ཡང་བློ་ཡི་སྣང་ཚུལ་ག་འདྲ་ཡོང་གི་ཡོད་པ་དེ་བརྟག་དཔྱད་བྱེད། དེའི་བློ་ཡི་སྣང་ཚུལ་དེ་རང་གི་སྣང་བ་ཙམ་མ་གཏོགས་དོན་དུ་བདེན་པ་མེད་པ། དགྲ་ཡིན་ན་ཡང་གཉེན་བྱེད་པ་གྲངས་མེད་པ་ཡིན་པ། གཉེན་ཡིན་པ་ཡིན་ན་ཡང་དགྲ་བྱེད་པ་གྲངས་མེད་པ་ཡིན་པ། འཁོར་བའི་ཉེས་དམིགས་སྐབས་ལ་ཡ་ངེས་པ་མེད་པའི་ཉེས་པ་བཤད་པ་ནང་བཞིན། སྐབས་གཅིག་ལ་དགྲ་ཡིན་པ་དེ་སྐབས་གཞན་པ་དུ་མ་ལ་ཡང་གཉེན་དུ་འགྱུར་ཆོག་ཡ་དང་། སྐབས་གཅིག་ལ་གཉེན་ཡིན་པ་དེ་སྐབས་གཞན་པ་དུ་མ་ལ་དགྲར་འགྲོ་ཆོག་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་དགྲ་དང་གཉེན་ཡིན་པའི་རྒྱུ་མཚན་གྱིས་ཆགས་སྡང་བྱེད་དགོས་པའི། ད་དེ་སྒྲུབ་ཐུབ་ཡ་རྩ་བ་ནས་མེད་པ་རེད། དགྲ་ཡིས་གནོད་པ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་སྡང་དགོས་ཡོད་ན། རང་གི་གཉེན་གྱིས་ཡང་དགྲ་བྱེད་པའི་སྐབས་ལ་གནོད་པ་མང་པོ་བྱེད་དགོས་རེད། དེ་ལ་ཡང་སྡང་དགོས་བྱེད་ཀྱི་རེད། གྲོགས་བྱེད་པའི་རྒྱུ་མཚན་གྱིས་དེ་བྱེད་དགོས་ན་དགྲ་གིས་རང་ལ་གྲོགས་མང་པོ་བྱས་ཡོད་རེད། དེ་ལ་ཡང་དེ་བྱེད་དགོས་རེད། ད་ལྟའི་གནས་སྐབས་ལ་ངོ་མ་ཤེས་པའི་སྐྱེས་བུ་ཞིག་ཡིན་པ་ཡིན་ན་ཡང་། དེ་གིས་ཡང་དགྲ་ཡང་བྱས་མྱོང་བ་རེད། གྲོགས་ཡང་བྱས་མྱོང་བ་རེད། དེ་འདྲ་ཡིན་ཙང་དེ་ལ་ཡང་དེ་བྱ་དགོས་ཡ་ཚུལ་ཟེར་བའི་དུས་སྐབས་ལ་ཡ། ནི། སེམས་ཅན་ཐམས་ཅད་བཏང་སྙོམས། སེམས་ཅན་ཐམས་ཅད་གར་སོང་ད་གཅིག་པ་གཅིག་མ་གཏོགས་ཁ་ཤས་ལ་ཉེ་བ་དང་ཁ་ཤས་ལ་རིང་བ་བྱེད་ཡག་གི་དངོས་པོའི་གནས་ཚུལ་གྱི་སྟེང་དུ་སྒྲུབ་བྱེད་དང་རྒྱུ་མཚན་གང་ཡང་མེད་པ་དེ་གསལ་པོ་ཆགས་དུས་སྐབས་ལ་ཨ་ནི་རིམ་པས་རིམ་པས་དེ་ལ་ཡ་དཔྱད་སྒོམ་ཡང་ནས་ཡང་དུ་བྱེད་པའི་སྐབས་ལ་ཐམས་ཅད་ལ་སེམས་སྙོམས་པ་བྱུང་ཐུབ་ཀྱི་རེད། ད་ཐམས་ཅད་ལ་སེམས་སྙོམས་པ་བྱུང་སོང་ན། དེ་ནས་སྐྱེ་བ་ཐོག་མ་མེད་པ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་མ་ཡིན་པའི་ཚུལ། སྤྱིར་བཏང་སྐྱེ་བ་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་རང་གི་མ་བྱས་པ་ཡང་གྲངས་མེད་པ་ཅིག་རེད། ཕ་བྱས་པ་ཡང་གྲངས་མེད་པ་ཅིག་རེད། གཉེན་དང་ཉེ་དུ་གཞན་དག་བྱས་པ་ཡང་ཕ་མ་སྤུན་ཀྱག་ལ་སོགས་པ་བྱས་པ་ཡང་གྲངས་མེད་པ་ཅིག་རེད། ཡིན་ནའི་སྐབས་འདི་མར་ཤེས་ཟེར་བྱས་ནས་བགྲང་དགོས་ཡ་དེ་ག་རེ་རེད་ཟེར་ན། རང་གི་གཉེན་ཐམས་ཅད་ཀྱི་ནང་ནས་བརྩེ་བ་ཆེ་ཤོས་ཚུལ་དྲན་ངེས། བརྩེ་བ་ཆེ་ཤོས་ཕ་ཡོད་ས། དེ་ནས་ཀྱི་དུས་ཡུན་རིང་པོའི་བར་དུ་འགྲུབ་ཡ་དེ་མ་ཡིན་ཙང་གཉེན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་མ་ཡིན་ཙང་མར་ཤེས་པ་ཟེར་བ་རེད། མར་ཤེས་དེ་ཡག་པོ་ཅིག་འབྱོངས་སོང་ན་ཨ་ནི་ཕར་ཤེས་པ་དང་སྤུན་ཤེས་པ་དང་གྲོགས་ཤེས་པ་དེ་གང་རང་བཞིན་གྱིས་ཡོང་ཡ་ཅིག་རེད། ཨང་དེ་འདྲ་ཡིན་ཙང་མར་ཤེས་པ་ཟེར། ད་མར་བྱེད་པའི་སྐབས་ལ་ཡང་དྲིན་ག་ཚོད་ཀྱིས་བསྐྱངས་ཡོད་པ་བཅས་ཀྱི་དྲིན་དྲན་པ། དེ་ནས་དེ་དྲིན་གཟོ་དགོས་པ་དེ། སྐྱེས་བུ་ཡ་རབས་ཀྱི་སྤྱོད་ཚུལ་ཡིན་ན་དྲིན་ངེས་པར་དུ་གཟོ་དགོས་པ། ད་དྲིན་གཟོ་དགོས་ན་ག་འདྲས་ཤིག་གཟོ་དགོས་རེད་ཟེར་ན། བདེ་བ་དང་འཕྲོད། སྡུག་བསྔལ་དང་བྲལ། འོ་འདུག་ཟེར་བྱས་ན་བདེ་བ་དང་འཕྲོད་འདོད་ཀྱི་བློ་དེ་བྱམས་པའི་ངོ་བོ་བྱས། སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་སྙིང་རྗེའི་ངོ་བོ་བྱས། ད་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཅིག་སྐྱེས་སོང་ན། སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་རང་བཞིན་གྱིས་ཡོང་གི་རེད། དེ་ན་ང་རང་ཚོས་ད་ལྟའི་གཉེན་འདི་ཡ། ཆགས་པའི་ངོ་བོར་གྱུར་པའི་སྙིང་རྗེ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་སོ་སོའི་སྤུ་གུ་རབ་ཅིག་དང་སོ་སོའི་ཐག་ཉེ་ས་ཅིག་མི་གཅིག་སྡུག་བསྔལ་གྱི་ནང་ལ་ཡོད་པ་ཡིན་ན། ད་དེ་སྡུག་བསྔལ་དེ་ལས་ཐར་ངས་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་དེ་རང་བཞིན་གྱིས་སླེབས་ཀྱི་འདུག་ཨང་། དེ་གང་ཡིན་ཟེར་ན་བློ་ཉེ་བོ་ཡོད་པའི་དབང་གིས་རེད་པ། བྱས་ཙང་སེམས་ཅན་ཐམས་ཅད་ལ་རང་གི་མ་ཡིན་པ་ལྟ་བུའི་བློ་ཉེ་བོ་ཆགས་པའི་སྐབས་ལ་ཡ། ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དང་བདེ་བ་དང་བྲལ་འདོད་ཀྱི་བྱམས་པ་དེ་དམིགས་བསལ་གྱི་རྒྱུན་རིང་པོ་འབད་རྩོལ་བྱས་ནས་སྦྱང་མ་དགོས་པར་ཁོ་རང་བྱུང་གིས་ཡོང་བསྡད་ཡ་དེ་རེད། དེ་འདྲ་ཡིན་ཙང་མར་ཤེས་དྲིན་དྲན་གཉིས་པོ་དེ་གལ་ཆེ་ཤོས་རེད། མར་ཤེས་དྲིན་དྲན་དེ་ཤུགས་ཆེན་པོ་ཆགས་སོང་པ་ཡིན་ན། ཨ་ནི་བྱམས་པ་དང་སྙིང་རྗེ་དེ་རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཅིག་ཡོད་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཤེས་ཀྱི་རེད། དེ་ཡིན་ཙང་དེ་དུས་ཚོད་ཐུང་བ་འགོར་ཡ་རེད། དེ་སྦྱངས་པ་ལ་ཡ། ད་དེ་ལྟ་བུའི་བྱམས་པ་དང་སྙིང་རྗེས་ཀུན་ནས་དྲངས་པའི་བྱང་ཆུབ་སེམས། བྱང་ཆུབ་སེམས་ཡིན་པ་ག་རེ་ཟེར་ན། བདེ་བ་ལ་སྤྲོད་པ་དང་སྡུག་བསྔལ་ལས་བསྒྲལ་བ་ལ་ཡང་རང་ཉིད་ལ་ནུས་པ་ཅིག་དགོས་རེད། རང་ཉིད་ལ་ནུས་པ་ལ་ཡང་རང་གི་སངས་རྒྱས་ཀྱི་གོ་འཕང་བསྒྲུབས་ན་མ་གཏོགས་གཞན་པའི་ཐབས་ཤེས་གང་ཡང་མེད་པ་རེད། དེ་ཡིན་ཙང་གཞན་དོན་དུ་རྫོགས་བྱང་དོན་དུ་གཉེར་བའི་བློ་དེ་ལ་ཡང་ད་བྱང་ཆུབ་ཀྱི་སེམས། ཨ་འདུག་ཟེར་ནས་དེ་ལྟར་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་གཅིག་དེ་བྱེད། ད་ཐབས་ཤེས་གཉིས་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་རེད། བདག་གཞན་མཉམ་བརྗེ་བྱེད་པའི་སྐབས་ལ་ཡང་། ཐོག་མ་བཏང་སྙོམས་སྒོམ། བཏང་སྙོམས་བསྒོམས་པའི་རྗེས་ལ་བདག་གཞན་མཉམ་པ་སྒོམ། དེ་ནས་རང་གཅེས་འཛིན་གྱི་སྐྱོན། འོ་རེད། ད་སྔོན་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཅིག་འཁོར་བ་ཐོག་མེད་པ་ནས་ད་ལྟ་བར་དུ། འཁོར་བའི་ནང་ལ་འཁོར་དགོས་ཡ་དང་འཁོར་བའི་སྡུག་བསྔལ་མྱོང་དགོས་ཡ། ངན་སོང་གསུམ་གྱིས་མཚོན་པའི་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་བཅས་ཚང་མ་ལོ། རང་གཅེས་འཛིན་གྱི་བློར་བརྟེན་ནས་བྱུང་བསྡད་པ་ཅིག་རེད། གང་ཡིན་ཟེར་ན་སྡིག་པ་མི་དགེ་བའི་ལས་ག་འདྲ་ཞིག་བསགས་པ་ཡིན་ན་ཡང་དེ་ཚོ་ཚང་མ་ལོ། རང་གཅེས་པར་འཛིན་པའི་བློ་དང་གཞན་ཡལ་བར་དོར་བའི་བློ་དེའི་དབང་གིས་ཡོང་དགོས་པ་རེད་མ་གཏོགས། དཔེར་ན། ཆགས་སོགས་ཀྱི་ཉོན་མོངས་པ་དེ་བཅས་དེ་སྡིག་པའི་རྒྱུ་ཡིན་པ་ནམ་རྒྱུན་ང་ཚོས་བཤད་ཀྱི་ཡོད་རེད་དེ། དེ་མ་རེད་ཟེར་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཆགས་སོགས་ཀྱི་ཉོན་མོངས་པ་ཟེར་ཡ་དེ་ག་འདྲ་བྱས་ནས་ཡོང་དགོས་པ་རེད་ཟེར་ན། དེ་མཐར་གཏུགས་ན་བདག་འཛིན་མ་རིག་པ་དང་དེ་ནས་ཐུག་པ་རེད་པ། བདག་འཛིན་མ་རིག་པའི་དབང་གིས་རང་ལ་བདག་ཏུ་བཟུང་བའི་བདག་འཛིན་དེས་རང་དང་གཞན་གཉིས་པོ་དེ་དོན་རང་ངོས་ནས་ཐ་དད་ཡིན་པ་རབ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་སྐབས་ལ་ཡ་ཨ་ནི་རང་ལ་གཅེས་པ་རང་གཅེས་འཛིན་གྱི་བློ། གཞན་ཡལ་བར་དོར་བའི་བློ་དེ་རང་ཤུགས་ཀྱིས་སླེབས་བསྡད་པ་རེད་པ། དེ་ནས་དེའི་དབང་གིས་འཁོར་བ་འདིའི་ནང་ལ་ག་དུས་ཡིན་ནའི་སྡུག་བསྔལ་གྱི་རང་བཞིན་ཞིག་མ་གཏོགས། འཁོར་བ་དེ་གནས་གང་དུ་ཕྱིན་ཀྱང་སྡུག་བསྔལ་བྱེད་པའི་གནས། ཡུལ་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་བྱེད་པའི་ལོངས་སྤྱོད། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་བྱེད་པའི་གྲོགས། འོ་ཅན་གསུང་གི་འདུག་ཨང་། དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། རང་གཅེས་འཛིན་གྱི་བློ་ལ་བརྟེན་ནས་ཐུག་པ་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། ད་དེ་ཚོ་ཕར་ལྡོག་ནས་བདེ་བ་ཅིག་སྒྲུབ་དགོས་ཡོད་ན་ག་རེ་དགོས་པ་རེད་ཟེར་ན་གཞན་གཅེས་འཛིན་དེ་དགོས་པ་རེད། འོ་དེ་ནི་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནི་བདག་གཞན་མཉམ་པ་བསམ་པ། བདག་གཞན་བརྗེ་བ་བསམ་པ། ད་བདག་གཞན་བརྗེ་བ་ཟེར་ཡ་དེ་རང་ཉིད་ཡལ་བར་དོར་གཞན་གཅེས་པར་བཟུང་། ད་རང་ཉིད་ཡལ་བར་དོར་གཞན་གཅེས་པར་བཟུང་བའི་བློ་དེ་སྙིང་རྗེ་ཆེན་པོའི་རང་བཞིན་གྱི་བློ་དེ་རེད། རང་ཉིད་ཡལ་བར་དོར་ནས་གཞན་གཅེས་པར་བཟུང་དུས་སྐབས་ལ་གཞན་བདེ་བ་ལ་འགོད་པ་དང་གཞན་སྡུག་བསྔལ་ལས་བསྒྲལ་བའི་འདུན་པ་དེ་རང་ཤུགས་ཀྱིས་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ནི། བདག་གཞན་བརྗེ་བའི་བློ་དེ། བདག་གཞན་བརྗེ་ཟེར་ཡ་དེ་གང་ཟག་གཅིག་གིས་གཅིག་བརྗེ་པོ་བརྗེ་པོ་རྒྱག་ཡ་གང་ཡང་ཡོད་མ་རེད་དེ། རང་གཅེས་པར་འཛིན་པའི་ཚབ་ལ་ཡ་གཞན་གཅེས་པར་བཟུང་། གཞན་ཡལ་བར་དོར་བའི་ཚབ་ལ་ཡ་རང་ཡལ་བར་དོར། འོ་འདུག་ཟེར་ནས་འགྲོ་དུས་སྐབས་ལ་ཡ་དེ་བདག་གཞན་བརྗེ་བ་ཟེར་དགོས། ད་བདག་གཞན་བརྗེ་བའི་བསམ་པ་དེས་བྱང་ཆུབ་སེམས་ད་རང་བཞིན་གྱིས་སྙིང་རྗེ་ཆེན་པོས་བྱང་ཆུབ་སེམས་དྲངས་པ་ནང་བཞིན་བདག་གཞན་བརྗེ་བའི་བསམ་པ་དེས་ལྷག་བསམ་དང་དེ་ནས་བྱང་ཆུབ་སེམས་དྲངས་ཡོང་དགོས་རེད། ད་ལྟ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་འོ་འདུག་སེ་བྱས། སྤྱིར་བཏང་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་དབང་རྣོན་ལ་གཙོ་བོར་གསུངས་པ་ཡིན་ཙང་ནི། ལྟ་བ་དང་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་ལྟ་ཐོག་ནས་བདག་གཞན་ཐ་དད་དུ་རང་བཞིན་གྱིས་མ་གྲུབ་པ་མཐོང་བ་དེས་བདག་གཞན་བརྗེ་བའི་བསམ་པ་དེ་ལས་སླ་པོ་བྱས་ནས་རྙེད་ཐུབ་ཡ། ཡང་དག་ཤེས་ཚུལ་སྔོན་བཏང་སྟེ། གསུངས་པ་ནང་བཞིན། སྟོང་ཉིད་རྟོགས་པའི་བློ་སྔོན་ལ་སྐྱེས་ནས་བྱང་ཆུབ་སེམས་རྗེས་ལ་སྐྱེས་པ་དེ་འདྲའི་མང་པོ་ཡོད་རེད། དཔེར་ན་བདག་གཞན་མཉམ་བརྗེའི་སྒོ་ནས་བདག་གཞན་མཉམ་བརྗེ་རྐྱང་པའི་སྒོ་ནས་བློ་སྦྱོང་མཁན་ར་བ་ཕྱིན་པ་ཡིན་ན། དེ་ཡི་སྟོང་ཉིད་རྟོགས་པའི་བློ་ཅིག་ཡོད་པ་ཡིན་ན། གང་ཡིན་ཟེར་ན་སྟོང་ཉིད་རྟོགས་པའི་བློ་དེ་ད་ཚོད་དཀའ་ལས་ཁག་པོ་གང་ཡང་མ་རེད་བ། འབད་པ་བྱས་པ་ཡིན་ན། ཉན་རང་གི་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་བློ་ཡོད་བསྡད་པ་རེད། དེ་ཡིན་ཙང་དེ་རང་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཅིག་ཡོད་པ་ཡིན་ན། དེ་ཡིས་བདག་གཞན་གཉིས་ལ་ཡང་འཛིན་སྟངས་དེ་སྟོང་ཉིད་རྟོགས་པའི་བློ་ཁོ་རང་གིས་ཞེ་པོ་ཅིག་འགྱུར་བ་བཏང་འགྲོ་གི་རེད་བ། དེའི་དབང་གིས་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྐྱེ་ཚུལ་ལ་ཡང་སྟབས་བདེ་བ་དང་བློ་སྦྱོང་བདེ་བ་ཡོད་པའི་གནས་ཚུལ་དེ་འདྲ་རེད། དུས་ནས་དེའི་རྒྱུད་ནས་བྱང་ཆུབ་སེམས་སྐྱེ་ཡ་བྱེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་སོང་ན། ད་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་སྐྱེས་པ་ཡིན་ནའི་འདྲ་འདུག་མན་ངག་བདུན་གྱི་སྒོ་ནས་སྐྱེས་པ་ཡིན་ནའི་འདྲ་འདུག་གང་ལྟར་གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་དེ་ད་ཚིག་རྒྱུན་མ་ཆད་པ་བྱས་ནས་ཞུས་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་དེ་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་དབྱེ་བ་ར་བ་ཕྱེ་བ་ཡིན་ན་སྨོན་པའི་སེམས་དང་འཇུག་པའི་སེམས་ཟེར་གཉིས་རེད། སྨོན་པའི་སེམས་དང་འཇུག་པའི་སེམས་སྤྱོད་འཇུག་གི་ནང་ལ་འགྲེལ་བཤད་གནང་པའི་སྐབས་ལ་ཡང་སྟབས་བདེ་པོ་ཞེ་པོ་ཅིག་སྟབས་བདེ་པོ་ཟེར་བ་རེད། ད་གོ་བདེ་པོ་ཞེ་པོ་ཅིག་གསུངས་ཡོད་རེད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། དེ་བཞིན་མཁས་པས་འདི་ཉིད་བྱེ་བྲག་རིམ་བཞིན་ཤེས་པར་བྱ། ཁང་པའི་ནང་ལ་བསྡད་བསྡད་ཡོད་ན། ཁང་པའི་ནང་ལ་བསྡད་ཡོད་ན་བསམ་བློ་ཞིག་འཁོར་ནས་ད་ངས་བྱ་བ་གལ་ཆེན་པོ་ཅིག་སྒྲུབ་དགོས་ཀྱི་འདུག་གཞན་ལ་ཕན་པའི་བྱ་བ་གལ་ཆེན་པོ་ཅིག་སྒྲུབ་དགོས་ཀྱི་འདུག་བྱ་བ་གལ་ཆེན་པོ་དེ་སྒྲུབ་པ་ལ་ཡ་ས་གནས་དམིགས་བསལ་ཅན་ཅིག་ལ་ཡ་འགྲོ་དགོས་ཀྱི་འདུག་བསམ་པ་རེད། དཔེར་ན་ནད་པ་རེ་བ་ཞིག་ལྟ་དགོས་བྱུང་ན་ནད་པ་ཡོད་ས་དེར་འགྲོ་དགོས་རེད་བ། ད་དེ་འགྲོ་དགོས་བསམ་པའི་འགྲོ་འདོད་ཀྱི་བློ། ཉལ་ཁྲི་སྒང་ལ་བསྡད་བཞིན་དུ་སྐྱེས་པ་དེ་ལ་ཡ་སྨོན་སེམས་དང་འདྲ་བ་རེད། ད་ང་ནད་པ་དེ་ལྟ་ག་ཡིན་གཅིག་མིན་གཅིག་ཕྱིན་ན་མ་གཏོགས་འགྲིག་གི་མ་རེད་བསམ་པའི་ད་འགྲོ་གི་ཡིན་བསམ་པའི་བློ་དེ་སྨོན་པའི་སེམས་བྱས། ཡིན་ནའི་དེ་འདྲ་བའི་སྨོན་པའི་སེམས་དེ་ཡར་ལངས་ནས་གོམ་པ་མ་བརྒྱབ་ཀྱི་བར་དུ་འཇུག་པའི་སེམས་ཆགས་ཀྱི་ཡོད་མ་རེད། དེ་ནས་ཡར་ལངས་ནས་གོམ་པ་བརྒྱབ་དུས་སྐབས་ལ་ད་གོམ་པ་རེ་རེ་བཞིན་དུ་བརྒྱབ་དུས་སྐབས་ལ་ཡ་ནད་པ་ཡོད་ས་དང་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་བ། དེ་དང་དཔེ་མཚུངས་པ་བྱས་ནས། འགྲོ་བའི་བྱ་བ་དེ་སྤྱོད་པ་ཉམས་ལེན་གྱི་བྱ་བ་དེ་རེད། དེ་འདྲ་ཡིན་དུས་སྐབས་ལ་དེ་སངས་རྒྱས་ཐོབ་པའི་ཆེད་དུ་སྦྱིན་པ་ལ་སོགས་པའི་སྤྱོད་པ་ལ་བསླབ་ཡོང་དུས་སྐབས་ལ་ཡ་ད་འགྲོ་བ་དེ་བྱེད་པ་རེད། དངོས་སུ་བྱ་བ་ལ་ཟིན་པ་བྱས་ནས། དེ་ལྟ་བུ་འཇུག་སེམས་བྱས། ད་བློ་སྦྱང་བའི་རིམ་པ་རེ་བ་དེ་འདྲ་ཞིག་བྱས། ད་དེ་ཆོ་ག་ལེན་པའི་ཚུལ་དེ་འདི་ནང་ལ་སྤྱི་ཡོངས་ཀྱི་བཤད་པ་ཅིག་མ་གཏོགས། ཆོ་ག་ལེན་པའི་ཚུལ་རྒྱས་པ་གསུངས་ཡོད་མ་རེད། དེ་ལ་ཡང་ཁྲིད་མི་སྐྱོང་ཡ་གལ་མེད་དུས་སྐབས་ལ་ཡང་ཨ་ནི་དེ་བསྐྱར་བཤད་དགོས་ཡ་ཟེར་གལ་མི་འདུག་གང་ལྟར་སྨོན་སེམས་དམ་བཅའ་ཅན་དང་སྨོན་སེམས་ཆོ་གས་གསུངས་པ་དེ་ཡོད་རེད། དེ་ནས་འཇུག་སེམས་གསུང་ཡ་དེ་འཇུག་སྡོམ་ལེན་ཡ་དེ་རེད། འཇུག་སྡོམ་ལེན་པའི་ཆོ་གའི་རིམ་པ་ལ་ད་རྣམ་གྲངས་སྣ་ཚོགས་ཅིག་ཡོད་པ་དེ། ད་ཞིབ་ཚགས་ཤོས་དེ་སྤྱིར་བཏང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་བསྟན་འགྱུར་གྱི་ནང་ལོགས་ལ་རྒྱ་གར་ནས་བསྒྱུར་བཞག་པ་དགའ་རབ་ཅིག་ཡོད་རེད། ཇོ་བོ་རྗེས་མཛད་པའི་བྱང་སྡོམ་ལེན་པའི་ཆོ་ག་དེ་འདྲས་ཡོད་རེད། ད་གང་ལྟར་དེ་ཐག་ཆོད་ཤོས་དང་རྒྱས་ཤོས་དེ། བྱང་ཆུབ་སེམས་དཔའི་སའི་ཚུལ་ཁྲིམས་ཀྱི་ལེའུ། དེའི་རྣམ་བཤད་རྗེ་བདག་ཉིད་ཆེན་པོས་མཛད་པ། ལམ་རིམ་ནང་ལས་དེ་ཞལ་འཕངས་མཛད་འདུག་དེ་ཡིན་ཙང་། ད་དེ། ད་སྤྱིར་བཏང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྡོམ་པ་ལེན་པའི་འདོད་པ་ཡོད་པ་ཡིན་ན། རང་ངོས་ནས་སྡོམ་པ་ལེན་པའི་ཆོ་ག་ཚུལ་མ་ཤེས་པ་ཡིན་ན་བླ་མའི་དྲུང་ནས་ད་ཆོ་ག་ལེན་ཡ་ཡོད་ག་རེ་ཟེར་སྡོམ་པ་ལེན་ཡ་ཡོད་རེད་བ། དེ་གོང་ས་སྐྱབས་མགོན་ཆེན་པོས་བྱང་སྡོམ་དེ་ཡང་སེ་གནང་གི་འདུག་བ། དེ་འདྲ་ཡིན་དུས་སྐབས་ནས་དེ་སྟབས་བདེ་པོ་ཡོད་རེད། འདུག་ཟེར་ད་དེ་ཡན་ཆད་ཀྱི་ སེམས་བསྐྱེད་པའི་ཚུལ་དེ་རིམ་པ་གཉིས་ཆ་འགྲིག་པ་བྱས། ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་དེ་རེད། ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་དེ། ཁ་སང་སྦྱིན་པ་ལ་བསླབ་པའི་ཚུལ་དེ་ཕལ་ཆེར་ལུང་དུ་འགྲོ་ཟིན་པ་འདྲ། སྦྱིན་པའི་ཕར་ཕྱིན་བསླབ་པའི་ཚུལ་དེ། ད་ཁ་སང་བཤད་པའི་མཚམས་དེ་ནས་མ་ཡིན། སེམས་བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ་དེ་ལ་ཡང་ཐོག་མ་གྲངས་ངེས་འདི་གསུངས་ཡོད་རེད། ཕ་རོལ་ཕྱིན་པ་དྲུག་གྲངས་ངེས་པའི་རྒྱུ་མཚན་ག་རེ་རེད། ད་འདི་མན་ཆད་དེ་རིང་གི་བཤད་པ་གསར་པ་འགོ་ཚུགས་པ་རེད། ཕ་རོལ་ཕྱིན་པ་དྲུག་གྲངས་ངེས་པའི་རྒྱུ་མཚན་ག་རེ་རེད། སྤྱིར་བཏང་གྲངས་ངེས་གྲངས་ངེས་ཟེར་ཡ་གཞུང་ནས་གསུངས་བསྡད་ཡ་ཅིག་ཡོད་རེད་པ། དེ་ལ་ཡ་གྲངས་ངེས་པའི་ཚུལ་རྣམ་པ་མང་པོ་ཡོད་རེད། ཕུང་གསུམ་སེལ་བའི་གྲངས་ངེས་ཟེར་ཡ་གཅིག་དང་། དགོས་པ་ལ་ལྟོས་པའི་གྲངས་ངེས། སྐབས་ལ་ལྟོས་པའི་གྲངས་ངེས། རྒྱུ་མཚན་ལ་ལྟོས་པའི་གྲངས་ངེས། དེ་འདྲ་ད་གྲངས་ངེས་པའི་ཚུལ་སྣ་ཚོགས་རེད། དཔེར་ན། བདེན་པ་གཉིས་སུ་གྲངས་ངེས་པ་རེད་ཟེར་ལབ་དུས་སྐབས་ལ། ཕུང་གསུམ་སེལ་བའི་གྲངས་ངེས་ཟེར་ཡ་དེ་རེད། ཕུང་གསུམ་སེལ་བའི་གྲངས་ངེས་ཟེར་དུས་སྐབས་ལ། བདེན་པ་ཡིན་ན། ཡང་མིན་ན་དོན་དམ་བདེན་པ་ཡིན་དགོས་ཀྱི་རེད། ཡང་མིན་ན་ཀུན་རྫོབ་བདེན་པ་ཡིན་དགོས་ཀྱི་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལས་གཞན་པའི་དངོས་པོ་གང་ཡང་ཡོད། ཆོས་གང་ཡང་ཡོད་མ་རེད། ཡང་མིན་བདེན་པ་གང་ཡང་ཡོད་མ་རེད་ལབ་དུས་སྐབས་ལ་ཡ། གྲངས་ངེས་པའི་ཚུལ་དེ་གཉིས་ལ་ངེས་པ་མ་གཏོགས། ད་དེ་ལས་ཡར་མང་རུ་འགྲོ་ཡ་དང་མར་ཉུང་རུ་འགྲོ་ཡ་མེད་པ་དེ་འདྲ་ཕུང་གསུམ་སེལ་བའི་གྲངས་ངེས་ཟེར། ད་དགོས་པ་ལ་ལྟོས་པའི་གྲངས་ངེས་ཟེར་ཡ་དེ་བདེན་པ་བཞིའི་གྲངས་ངེས་ལྟ་བུ་རེད། བདེན་པ་བཞི་ལྟ་བུ་ཡིན་ན། སྡུག་བསྔལ་ཤེས་པར་བྱ་བའི་ཆེད་དུ། ཀུན་འབྱུང་སྤང་བར་བྱ་བའི་ཆེད་དུ། འགོག་པ་མངོན་དུ་བྱ་བའི་ཆེད་དུ། ལམ་བསྒོམ་པར་བྱ་བའི་ཆེད་དུ། གང་ཅི་འཁོར་བ་ནས་ཐར་པའི་ལམ་ལ་བགྲོད་པ་ལ་ཡ། རིམ་པ་དང་དགོས་པ་ག་ཚོད་ཡོད་རེད། དེའི་སྐོར་དེ་རེད། ད་འདི་ནང་ལ་མདོ་སྡེ་རྒྱན་ལས། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་འཁོར་ཕུན་སུམ་ཚོགས་པ། ད་དེ་ཚིགས་བཅད་རང་མར་ཀློག་བཞག་ན། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་། རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ། དེ་ད་སྡོམ་ཆེན་པོ་ཞེ་པོ་ཅིག་སྐྱོན་ཡོང་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པ་ལ་ཡང་ཚེ་རབས་མང་པོ་བརྒྱུད་དགོས་ཡ་བྱེད། ཚེ་རབས་མང་པོ་བརྒྱུད་པའི་སྐབས་ལ་ཡང་། བྱང་ཆུབ་སེམས་དཔའི་གཞན་དོན་གྱི་བྱ་བ་སྒྲུབ་པའི་ཡན་ལག་ལ་ཡང་། ལོངས་སྤྱོད་དང་འཁོར་དང་ལས་ཀྱི་མཐའ་དང་། གང་བརྩམས་པ་འགྲུབ་པ་ལ་སོགས་པ་ཕུན་སུམ་ཚོགས་པ་དེ་བྱས་ཏེ་དགོས་ཡ་བྱེད། ད་ཕུན་སུམ་ཚོགས་པ་དེ་ཚོ་བྱུང་པའི་སྐབས་ལ་ཡང་། ཉོན་མོངས་འཕེལ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ཉོན་མོངས་འཕེལ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ཉོན་མོངས་མི་འཕེལ་བའི་འཇུག་ལྡོག་གི་གནད་དེ་ཤེས་པ་ཡིན་ན། ཨ་ནི་ལམ་ལ་ས་ཆོད་ཆེ་བ་ཡོང་གི་རེད། འོ་དེའི་གསུང་ཚུལ་དེ། ད་ལྟ་འདི་ཕ་རོལ་ཕྱིན་པ་དྲུག་དེ་སྦྱིན་སོགས། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་པོ་དེ་མངོན་མཐོ་ལ་ལྟོས་པའི་གྲངས་ངེས་ག་རེ་རེད་ཟེར་ན། མངོན་མཐོའི་བདེ་བ་ལ་ལོངས་སྤྱད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། ཕུན་སུམ་ཚོགས་པ་དེ་ཚོས་ཉོན་མོངས་པ་མི་འཕེལ་བའི་འཇུག་ལྡོག་གི་གནད་ཤེས་ཚུལ་གྱི་དབང་གིས། གནད་ཤེས་པའི་དབང་གིས་ལམ་ལ་ས་ཆོད་ཆེན་པོ་ཡོང་ཡ་ཡིན་ཙང་མངོན་མཐོ་ལ་ལྟོས་པའི་གྲངས་ངེས། ད་རྟེན་དེ་ལ་བསྒྲུབ་པར་བྱ་བ། སྦྱིན་པ་ལ་སོགས་པ་ཚུལ་ཁྲིམས་བཟོད་པ་གསུམ། རྟེན་དེ་ལ་བསྒྲུབ་པར་བྱ་བ། སྦྱིན་པ། ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཞན་དོན་བྱེད། ཤེས་རབ་བསམ་གཏན་བརྩོན་འགྲུས་གསུམ་པོ་དེ་རང་དོན་བྱེད། དེ་བྱས་དུས་དོན་གཉིས་སྒྲུབ་པ་ལ་ལྟོས་པའི་གྲངས་ངེས། ད་འདི་ཚོ་ཕུང་གསུམ་སེལ་བའི་གྲངས་ངེས་གང་ཡང་མ་རེད་ད། གཞན་དོན་ཕུན་སུམ་ཚོགས་པ་སྒྲུབ་པ་ལ་ཡང་། སྦྱིན་པ་ལ་བརྟེན་ནས་གཞན་གྱི་དབུལ་བ་སེལ་བ། ཚུལ་ཁྲིམས་ལ་བརྟེན་ནས་གཞན་ལ་གནོད་པ་སྤོང་བ། བཟོད་པ་ལ་བརྟེན་ནས་གཞན་གྱི་ གནོད་པ་བྱེད་པ་ལ་སླར་གནོད་པ་མི་བྱེད་པ། འོ་དེ་འདྲ་ཡིན་ཙང་དེ་གསུམ་དེ་གཙོ་ཆེ་བ་གཞན་དོན། ཤེས་རབ་དང་བསམ་གཏན་དང་བརྩོན་འགྲུས་གསུམ་པོ་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ལམ་ལ་བརྩོན་པའི་སྟོབས་སྐྱེ་ཡ་དང་ལམ་དངོས་ཡིན་པའི་ཆ་ནས། དེ་རང་དོན་ལ་ལྟོས་པའི་དགྲ་གཉེན་དུ་གསུངས་པ་རེད། ཟང་ཟིང་གིས་ཕོངས་པ་སེལ་བ། གཞན་གནོད་སྤངས་པས་འཚེ་བ་མེད་པ། གནོད་ལན་གནོད་པས་མི་འཇལ་བ། གཞན་དོན་གྱི་དཀའ་བ་སྤྱད་པ་ལ་མི་སྐྱོ་བ། རྫུ་འཕྲུལ་སོགས་གཞན་གྱི་ཡིད་ལ་འདུན་པ། ལེགས་པར་བཤད་པའི་ཆོས་འགྲོལ་བ། ལེགས་པར་བཤད་པའི་ཆོས་འགྲོལ་བ་སྟེ་གཞན་དོན་རྫོགས་པར་སྒྲུབ་པ་ལ་ལྟོས་པའི་དགྲ་གཉེན། ད་དེ་གོང་དང་གཅིག་པ་རེད་ཅི་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཞན་དོན་རྫོགས་པར་བྱེད་པ་ལ་ལྟོས་པའི་དགྲ་གཉེན། ལོངས་སྤྱོད་ཆགས་པ་མེད་པར་བསླབ་པའི་བསླབ་པ་ལ་གུས་པ། ལོངས་སྤྱོད་ལ་ཆགས་པ་མེད་པའི་བསླབ་པ་ལ་གུས་པ། གཞན་སྐྱོན་ལ་བརྟེན་པའི་སྡུག་བསྔལ་ལ་བཟོད་པའི་དགེ་བ་ལ་ཡིད་སྤྲོ་བ། ཞི་གནས་ཀྱིས་ལུས་སེམས་ལས་སུ་རུང་བའི་ལྷག་མཐོང་གི་ཤེས་རབ་འཕེལ་བར་བྱེད་པ་སྟེ། ཐེག་ཆེན་ཐམས་ཅད་སྡུད་པ་ལ་ལྟོས་པའི་དགྲ་གཉེན། དེ་ནས་གཏོང་བ་ལ་གོམས་པ་ནི་ལོངས་སྤྱོད་ལ་མི་ཆགས། གཏོང་བ་ལ་གོམས་པ་ནི་ལོངས་སྤྱོད་ལ་མི་ཆགས་པའི་ཐབས། བག་མེད་པར་བསྲུང་བ་ནི་གཡེང་བ་སྡོམ་པའི་ཐབས། བག་མེད་པར་བསྲུང་བ་ནི་ཐོབ་འདོད་ཀྱི་གཡེང་བ་སྡོམ་པའི་ཐབས། སྡུག་བསྔལ་དང་དུ་ལེན་པ་ནི་སེམས་ཅན་མི་གཏོང་བའི་ཐབས། སེམས་ཅན་བློས་མི་གཏོང་བའི་ཐབས། སྐྱོ་ངལ་མེད་པ་ནི་བརྩོན་འགྲུས་དགེ་བ་འཕེལ་བའི་ཐབས། ལུས་སེམས་ཤིན་ཏུ་སྦྱངས་པ་ནི་ཉོན་མོངས་པ་སེལ་བའི་ཐབས། ཕྲ་ཞིབ་ཅིང་རྣམ་པར་དཔྱོད་པའི་ཤེས་རབ་ནི་སྒྲིབ་པ་སྦྱོང་བའི་ཐབས་ཏེ། ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པའི་ལྟོས་པའི་དགྲ་གཉེན། ཨ་འདུ་བྱེད། ཚུལ་ཁྲིམས་དང་དེ་ཡི་འཁོར་གྱི་ཚུལ་དུ། ཚུལ་ཁྲིམས་དང་དེ་ཡི་འཁོར་གྱི་ཚུལ་དུ་སྦྱིན་པ་དང་བཟོད་པ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ། ཚུལ་ཁྲིམས་གཙོ་བོ་བྱས། སྦྱིན་པ་དང་བཟོད་པ་དེ་ཡི་འཁོར་གྱི་ཚུལ་དུ་བསླབ་པའི་ངོ་བོ་བྱས། ཕར་ཕྱིན་ཐ་མ་གཉིས་ནི་བསླབ་པ་གཞན་གཉིས་ཀྱི་ངོ་བོ། བསླབ་པ་གཞན་གཉིས་ཀྱི་ངོ་བོ་ཟེར་དུས་སྐབས་ལ་ད་བསླབ་པ་རང་རང་གི་ཞི་གནས་དེ་ཏིང་ངེ་འཛིན་བསླབ་པའི་ངོ་བོ། ཤེས་རབ་དེ་ཤེས་རབ་ཀྱི་བསླབ་པའི་ངོ་བོ། ཚུལ་ཁྲིམས་དང་སྦྱིན་པ་བཟོད་པ་གསུམ་པོ་དེ་ཚུལ་ཁྲིམས་བསླབ་པའི་ངོ་བོ། ཨ་འདུག་ཟེར་ནས་བསླབ་པ་ལ་ལྟོས་པའི་དགྲ་གཉེན། ལོངས་སྤྱོད་ལ་མི་ལྟ་བའི་སྦྱིན་པ་ཡོད་ན་མ་ཆགས་པའི་རྒྱུ་ལས་ཚུལ་ཁྲིམས་སྐྱེ། ཚུལ་ཁྲིམས་ཡོད་ན་ཉེས་སྤྱོད་སྡོམ་པའི་རྒྱུ་ལས་བཟོད་པ་སྐྱེ། བཟོད་པ་ཡོད་ན་དཀའ་བ་ལ་མི་སྐྱོ་བའི་རྒྱུ་ལས་བརྩོན་འགྲུས་སྐྱེ། བརྩོན་འགྲུས་ཡོད་ན་ཉིན་མཚན་དུ་འབད་པའི་རྒྱུ་ལས་བསམ་གཏན་སྐྱེ། བསམ་གཏན་ཡོད་ན་ལུས་སེམས་ལས་སུ་རུང་བའི་རྒྱུ་ལས་ཤེས་རབ་སྐྱེ་བས་ཕར་ཕྱིན་དྲུག་པོ་དག་ཀྱང་སྔ་མ་སྔ་མ་དམན་ཞིང་ཕྱི་མ་ཕྱི་མ་མཆོག་ལ་རགས་པ་དང་ཕྲ་བའང་དེ་བཞིན་ཏེ། འོ་འདུག་ཟེར། ད་རྒྱུ་འབྲས་རང་ལབ་དགོས་མ་རེད་དེ། གང་ཅི་ལྟོས་ས་ལྟོས་འཇོག་སྒོ་ནས་སྦྱིན་པ་ནས་ཤེས་རབ་ཀྱི་བར་དུ་གཅིག་གིས་གཅིག་སྒྲུབ་ཡག་གི་རྐྱེན་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་མཆོག་དམན་གྱི་ཆ་ནས་བྱས་པ་ཡིན་ནའི་སྔ་མ་སྔ་མ་དམན་པ་དང་ཕྱི་མ་ཕྱི་མ་མཆོག་ཏུ་གྱུར་པ། ད་ཕྱི་མ་ཕྱི་མ་ལ་བརྟེན་ནས་སྔ་མ་སྔ་མའི་སྤུས་ཀ་དག་རུ་འགྲོ་ཡ། གོང་ཐང་ཆེ་རུ་འགྲོ་ཡ། རིན་ཐང་ཆེ་རུ་འགྲོ་ཡ་འདུག་ཟེར་གྱི་ཡོད། ཕྲ་བ་དང་རགས་པའི་དབང་བྱས་པ་ཡིན་ན་ད་ག་ནང་བཞིན་བྱེད། མདོ་རྒྱན་ལས། སྔ་མ་ལ་ནི་ཕྱི་མ། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་དང་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པར་བསྟན་པ་ཡིན། ཞེས་གྲངས་ངེས་དེ་ལྟ་བུ་དང་ལྡན་པས། ཐེག་པ་ཆེན་པོའི་རྒྱལ་སྲས་སྤྱོད་པ་ལ་བསླབ་པ་ལ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པ་གཉིས་བྱས་ནས་ད་ས་བཅད་དེ་གཉིས་བྱས། འཇམ་དཔལ་ཞལ་ལུང་གི་གསུང་སྒྲོས་རབ་དེ་འདི་ཡང་ངོ་སྤྲོད་དེ་སྔོན་ལ་གསུངས་ནས་དེའི་རྗེས་ལ་གཞི་ནས་ས་བཅད་གསུངས་འདུག་ད་དང་པོ་ཕ་རོལ་ཕྱིན་པ་དྲུག་ད་ཁ་སང་ནས་ངས་ངོ་སྤྲོད་ཞུ་རྒྱུ་ལས་པ་རེད། ད་ལྟ་ང་ཚོས་ཆོས་འཆད་ཉན་གྱི་སྐབས་ལ་ཡ། འཇམ་དཔལ་ཞལ་ལུང་གི་ཚིག་དེ་ཚོ་ཁ་ཤས་ཇི་མ་ཇི་བཞིན་བྱས། ཁ་ཤས་སྤོམ་བཤད་རབ་བྱས་ནས་འདུག་སེ་མར་འགྲོ་གི་ཡོད་རེད། ད་ད་ང་ཚོ་ཅིག་ཐོབ་གྲངས་གསུང་ཡ་རབ་ཅིག་ཡིན་པ་ཡིན་ན་ནི། ཆོས་གྲལ་ལ་བསྡད་ཅིག་ཉན་འདུག་ཟེར་ནས་མི་འགྲིག་པ་ཟེར་གྱི་ཡོད་མ་རེད། ད་དངོས་གནས་དེའི་གཞུང་འདི་ལ་སློབ་གཉེར་མཐར་ཕྱིན་པ་ཞིག་བྱེད་བསམ་པ་ཡིན་ན། གཞུང་གི་ཚིག་འབྲུ་རེ་བཞིན་ནས་ཞིབ་ཚགས་པོ་བྱས་ནས། གཟིགས་དགོས་ཡ་དང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་གཞུང་འདི་རང་ལ་ཡང་ཁྲིད་རྒྱུན་གྱི་ཐོབ་སོང་ཙམ་བཞག་མ་བཞག་པ་བྱས། འཇམ་དཔལ་ཞལ་ལུང་ཆ་ཚང་ཅིག་ངས་ཤེས་ཀྱི་ཡོད་བསམ་པ་རུ་ཅིག་ཤེས་ནས་ཉམས་སུ་བླང་ཐུབ་ཀྱི་ཡོད་བསམ་པ་རུ་ཅིག་ཡོང་ཡ་ལ་ཡ། འཇམ་དཔལ་ཞལ་ལུང་ཡང་ཡོངས་རྫོགས་དེ་ཡག་པོ་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་ང་ཚོ་ཉམས་ཁྲིད་ནང་བཞིན་བྱས་ནས་དགེ་རྒན་དགེ་ཕྲུག་ནང་བཞིན་ཤག་ལ་ཡ། ཚིག་རེ་རེ་བཞིན་ནས་ཁྲིད་པ་ཡིན་ན་ནི་ཡོང་གི་རེད་མ་གཏོགས། ད་ཉི་མ་བརྒྱད་བརྒྱད་ཀྱི་ཉི་མ་5་ཉི་མ་10་ཟེར་ཡ་དེ་འདྲའི་གི་ནང་ནས་འཆད་ཉན་བྱས་ནས་ཁྲིད་རྒྱུན་སྤེལ་ཡ་དེ་འདྲའི་གི་ནང་ནས་རེ་རེ་བཞིན་ནས་ངོ་སྤྲོད་བྱེད་ཡ་དེ་ཁོ་དུས་ཚོད་ཀྱི་ཆ་ནས་ཡོང་ཡ་གལ་ཡོད་མ་རེད། ཨ་ནི་སློབ་མ་ཡང་མང་པོ་མཉམ་དུ་ཡོད་པའི་ཆ་ནས་གང་ག་གི་བློ་ལ་འཚམ་པ་ཅིག་ཡོང་ཡ་ཡོད་མ་རེད། དེ་ནི་སོ་སོ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད། སློབ་སྦྱོང་བྱས་པ་ཡིན་ན་འཇམ་དཔལ་ཞལ་ལུང་གི་མཆན་འགྲེལ་ཧ་ཅང་གི་གསལ་པོ། ཧ་ལམ་དཔེ་གཅིག་གི་ད་འདི་ན་ཚིག་འདི་འདྲས་ཀྱི་འགྲེལ་པ་རྒྱབ་ཡ་ལས་ཤག་བསམ་མེད་པ་རབ་ཅིག་སྐྱབས་མགོན་རིན་པོ་ཆེ་རང་གིས་གསུངས་པ་དང་གཅིག་པ་རེད་ཅིག་རེད། རྒྱལ་བའི་དགོངས་གསལ་ཟེར་ཡག་གི་པོ་ཏི་གཉིས་ཡོད་རེད། ད་རྒྱལ་བའི་དགོངས་གསལ་ནང་ལ་འཇམ་དཔལ་ཞལ་ལུང་གི་རྩ་ཚིག་གང་ག་ལོ་སྣག་ཚ་ནག་པོ་བྱས་ནས་ཡི་གེ་ཕྲན་བུ་ཆེ་བ་བྱས། དེ་འགྲེལ་པའི་མཆན་བྱས་ཏེ་ཡི་གེ་ཆུང་བ་བྱས་ནས། ད་རྩ་ཚིག་རེ་རེ་བཞིན་ནས་དེའི་བར་ལ་ཡ་འགྲེལ་པ་རྒྱག་ཡག་གི་མཆན་ཅིག་དེ་མར་བཀོད་བྱས་ཡོད་དུས་སྐབས་ལ། འཇམ་དཔལ་ཞལ་ལུང་གཟིགས་མཁན་ཡིན་ན་དེ་ལས་ལྷག་པའི་འགྲེལ་པ་མ་དགོས་པ་ཅིག་རེད། ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། རྒྱལ་བ་སྐུ་ཕྲེང་14་པས་རྒྱ་གར་ལ་ཕེབས་ནས་60་རེ་གྲངས་ཀྱི་མཇུག་དེ་བ་ནས། ད་སྤྱིར་བཏང་བོད་རང་གི་ནང་ལ་55་ནས་ཡ། ལམ་རིམ་བསྡུས་དོན་གྱི་ཁྲིད་དང་། དེ་འདྲའི་ད་གསུང་ཆོས་རྒྱ་ཆེ་བ་ཁ་ཤས་གནང་གྲུབ་པ་རེད། དུས་འཁོར་དབང་ཆེན་ཐེངས་གཉིས་གནང་གྲུབ་པ་རེད། ད་རྒྱུན་ལྡན་སྨོན་ལམ་གྱི་གསུང་ཆོས་ཚོ་ནི་ད་ཕལ་ཆེར་ལོ་ལྟར་ཆག་མེད་རུ་གནང་བ་རེད། ད་རྒྱ་གར་ནས་ཕེབས་ནས་59་ནས་60་རེ་གྲངས་བར་དུ་ད་ང་ཚོས་ཛ་དྲག་གི་གནས་སྟངས་འོག་ལ་རུག་རུག་བྱས་ཡ་དང་གསུང་ཆོས་བྱ་དགོས་སྐད་བྱུང་ཡོད་མ་རེད། དེ་ནས་ཀྱང་70་དོན་གྲངས་ཀྱི་འགོ་དེ་བ་ནས་99་གྲངས་ཀྱི་མཇུག་དེ་བ་བར་དུ་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་ཞེ་པོ་ཅིག་གི་བསྐོར་གནང་། ད་ངའི་བཟོ་རབ་དེ་ཚོ་ཞེ་དྲག་སླེབས་ཡོད་མ་རེད། མི་ཁོམ་པའི་དགུ་པའི་གྲངས་ཚུད་ངེས་ཅིག་དེ་མིན་པ་ཡིན་ན་གདན་ས་ཁག་དེ་འདྲ་ན་གཞུང་ཆེན་མོའི་བཀའ་ཁྲིད་མང་པོ་ཞེ་དྲག་གནང་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ་དང་། དེ་ནས་གསེར་ཕྲེང་ལྟ་བུ་དང་། ལམ་རིམ་ཆེན་མོ་ཚར་ཁ་ཤས་གནང་ཤག་ད་སྐྱབས་མགོན་རིན་པོ་ཆེའི་ལམ་རིམ་ཆེན་མོའི་བཀའ་ཁྲིད་གདན་ས་ཁག་ལ་ཡང་གནང་བ་དང་། རྡ་རམ་ས་ལར་གནང་བ་བཅས་གང་ག་ལོ་ཆ་ཚང་ཚོ་ཕྱོགས་གཅིག་ཏུ་བསྒྲིལ་ནས་ལམ་རིམ་ཆེན་མོའི་སྐོར་གྱི་ལེགས་བཤད་ཡོངས་རྫོགས་དེ་ཨ་ལགས་ཨ་མཆོག་རིན་པོ་ཆེ་གིས་ཚུར་ཕྱོགས་སྒྲིག་གནང་ནས་པར་བརྒྱབ་ཡོད་རེད། དེ་ཡིས་ད་པོ་ཏི་ཏོག་ཙམ་གྲངས་མང་པོ་རེད། ཡིན་ནའི་ལམ་རིམ་ཆེན་མོ་གཟིགས་དགོས་བྱུང་ན་ལམ་རིམ་ཆེན་མོ་ལ་ཡ་དོགས་པ་མ་ཆོད་པར་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེའི་གསུང་བཤད་དེ་ཚོ་ད་དེ་ཚོ་དངོས་གནས་ཧ་ལས་པའི་སྔར་མ་བྱུང་བའི་གསུང་བཤད་དེ་མང་པོ་དེ་ནང་ལ་ཡོད་རེད། ད་དེ་ཡིས་ལམ་རིམ་ཆེན་མོ་རང་དང་ཐད་ཀར་འབྲེལ་བ་ཡོད་པའི་གསུང་བཤད་དེ་ཚོ་རེད། ད་ཕལ་ཆེར་མ་ཚང་མེད་པར། དེ་ནས་རྒྱལ་བའི་དགོངས་གསལ་ནང་ལ་ད་ལྟ་ངས་ཞུ་ཡག་གི་འཇམ་དཔལ་ཞལ་ལུང་གི་མཆན་འགྲེལ་རྒྱལ་བའི་དགོངས་གསལ་དེ་ཐོག་མ་99་གྲངས་ནང་ལ་སྐྱབས་མགོན་རིན་པོ་ཆེ་ནུབ་ཕྱོགས་ལ་ཕེབས་དུས་ཅིག་ལ་བྲག་གཡབ་རིན་པོ་ཆེ་གིས་གོང་ས་མཆོག་གིས་བར་ལམ་བཀའ་གནང་བའི་ལམ་རིམ་གྱི་སྐོར་གྱི་དཀའ་གནད་དང་ཐུན་མོང་མ་ཡིན་པའི་གདམས་ངག་བྱས་ཏེ་ཚོ་ཕྱོགས་གཅིག་ཏུ་བསྡུས་ནས་གཞུང་གཅིག་ལྗགས་རྩོམ་གནང་རོགས་གནང་ཟེར་ཞུས་པའི་སྐབས་ལ་ཡང་དེ་འགྲིག་གི་རེད་ཟེར། ད་འཇམ་དཔལ་ཞལ་ལུང་གི་ཁ་སྐོང་ཞིག་དེ་བྱས་ན་ཟེར། དེ་ གཞི་རྩའི་མ་ཟིན་རབ་དེ། སྐུ་མདུན་གྱི་གསུང་དེ་ལ་བལྟས་ནས་ཁྱེད་རང་ཕྱོགས་སྒྲིག་བྱས་ཕྱིན་ནས་དེ་དུས་བཀའ་གནང་ཤག་དེ་ནས་ཕྱིན་ནས་གྲྭ་རིན་པོ་ཆེ་ལོ་མང་པོ་ཅིག་རིང་ལ་ཡ་རྒྱལ་བ་རིན་པོ་ཆེ་འཇམ་དཔལ་ཞལ་ལུང་གི་གསུང་ཆོས་སྔ་རྗེས་དང་། དེ་ནས་ག་རེ་ཟེར་དེ། ལམ་རིམ་གཞན་གྱི་གསུང་ཆོས་སྔ་རྗེས་ཚོ་གང་ག་ཆ་ཚང་གཟིགས་བྱས། ཨ་ནི་འཆད་ཁྲིད་ཀྱི་ད་ལྟ་དེ་ངས་ཞུ་ཡག་གི་འཆད་ཁྲིད་ཀྱི་སྒྲོམ་གཞི་རབ་ཅིག་བཟོས་གནང་བ་རེད། ད་དེ་སྒྲོམ་གཞི་བཟོས་པའི་རྗེས་ལ་ཡང་དགོངས་པ་གསར་པ་ཅིག་འཁོར་ཡ་ལ། ལམ་རིམ་ཙམ་མ་ཡིན་པའི་གོང་ས་མཆོག་གིས་ནམ་རྒྱུན་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ཆོས་པ་ཡིན་ན་ཡང་དུས་རབས་21་པའི་ཆོས་པ་ཞིག་བྱེད་དགོས་རེད། མཁས་པ་ཡིན་ན་ཡང་དུས་རབས་21་པའི་མཁས་པ་ཞིག་བྱེད་དགོས་རེད་གསུངས་པ་ནང་བཞིན། ང་ཚོའི་སྲོལ་རྒྱུན་གྱི་རྒྱུན་ལྡན་གདུལ་བྱ་བཀྲི་བའི་རིམ་པ་ཅིག་ཡོད་རེད་པ། སྲོལ་རྒྱུན་གྱི་རྒྱུན་ལྡན་གྱི་གདུལ་བྱ་བཀྲི་བའི་རིམ་པ་དེ་ཡིས་ད་ད་ལྟ་དུས་རབས་21་པའི་ནང་ལ་མི་ཚང་མ་ལོ་དེང་རབས་གོང་མའི Post Modern Civilization ནང་བསྡད་ཀྱི་ཡོད་ཟེར་ལབ་དགོས་རེད། ད་ཞེ་པོ་ཅིག་མདུན་སྐྱོད་ཆེན་པོ་ཞེ་པོ་ཅིག་ད་ང་ཚོའི་བཟོ་འདྲ་དེ་འདྲ་ལྟ་དུས་སྐབས་ལ་མདུན་སྐྱོད་མ་རེད་རྒྱབ་སྐྱོད་རེད་བསམ་དྲན་བསྡད་དགོས་ཡ་དེ་འདྲས། ད་དེ་ཚོ་བཀྲི་བའི་རིམ་པ་དེ་ཕྲན་བུ་མི་འདྲ་བ་ཡིན་ཙང་། རྒྱལ་བ་རིན་པོ་ཆེ་ཚན་རིག་པ་དང་འབྲེལ་བ་གནང་ཡ་དང་། ད་ནང་བཞིན་གྱི་དེང་རབས་དང་མཐུན་པའི་ལམ་ལ་བཀྲི་བའི་རིམ་པ། ད་གདམས་ངག་གསར་པ་དེ་འདྲ་མང་པོ་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། བདེ་སྐྱིད་སྒྲུབ་ཡ་དེ་ཆོས་ལ་དད་པ་ཡོད་མཁན་དང་ཆོས་ལ་དད་པ་མེད་མཁན། ཆོས་ལ་དད་པ་ཡོད་མཁན་ཡིན་ནའི་ཆོས་ལུགས་མི་འདྲ་བ་ག་འདྲ་ཅིག་ལ་དད་པ་ཡོད་མཁན་ཡིན་ནའི། ད་ཆོས་ལ་དད་པ་མེད་མཁན་གྱི་གྲངས་ལ་ཡང་ཆོས་ལ་དོ་སྣང་མེད་པ་ཅིག་འདུག་སེ་བསྡད་མཁན་དང་། ཆོས་ཟེར་ཡ་དེ་སྡུག་ཅག་རེད་དུག་རེད་བཞག་དགོས་རེད་ཟེར་ལབ་མཁན། ད་དེ་ཚོ་ཚང་མ་ལོ་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཤ་སྟག་རེད། ང་ཚོ་ཆོས་པའི་ངོས་ནས་བདེ་སྐྱིད་སྒྲུབ་ཡག་གི་ཐབས་ཤེས་ཅིག་སྤྲད་དགོས་ཀྱི་ཡོད་ན། གང་ག་ལོ་ལ་སྤྱི་ཡོངས་དུ་ཕན་པ་ཅིག་དགོས་ཀྱི་རེད་མ་གཏོགས། ཆོས་བྱེད་མཁན་ཚོ་ལ་བདེ་སྐྱིད་སྤྲད་དགོས་ཀྱི་རེད། ཆོས་ལ་དགག་པ་རྒྱག་མཁན་ཚོ་སྡུག་བསྔལ་ནང་བཞག་ན་འགྲིག་གི་རེད་ཟེར་ཏེ་ལབ་པ་ཡིན་ན། ཐེག་པ་ཆེན་པོའི་ལམ་གྱི་རྣམ་གཞག་དང་རང་བཞིན་གྱིས་འགལ་འགྲོ་གི་རེད། དེ་ཡིན་ཙང་ཆོས་དད་ཡོད་མེད་ལ་མ་ལྟོས་པའི་ཚང་མ་ལོག་གི་བདེ་སྐྱིད་སྒྲུབ་ཡ་དེ་ཆོས་པ་ཚོའི་ལས་འགན་རེད་ཅེས་དེ་གསུངས་པ་རེད། དེ་ཡིན་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བཟང་པོའི་སྤྱོད་པ་དེ་འདི་བྱས་ན་དགེ་བ་ཡོང་གི་རེད། དེ་ལས་འབྲས་བུ་བདེ་བ་ཡོང་གི་རེད་ཟེར་ནས་དེ་འདྲ་ལབ་མ་དགོས་པ་བྱས། གང་ལྟར་ཚེ་འདིའི་ནང་ལ་འདི་བྱས་ན་བདེ་བ་ཡོང་གི་རེད། འདི་བྱས་ན་སྡུག་བསྔལ་ཡོང་གི་རེད་ཟེར་ནས་སྤྱོད་ལམ་གྱི་ཆ་ནས་ངོ་སྤྲོད་བྱས་ལ་སོགས་པ་དང་། དེ་ནས་ཚན་རིག་དང་འབྲེལ་བ་གནང་ཡ། གང་ལྟར་དཀོན་མཆོག་ག་རེ་གསུངས་པ་རེད་ཟེར་ན། ཆོས་ཀྱི་གཞུང་ལུགས་སྤྱི་དང་ལྷག་པར་དུ་ནང་པའི་ཆོས་ཀྱི་གཞུང་ལུགས་ཀྱི་ནང་ལ་བརྗོད་བྱ་དེ་ལ་མི་འདྲ་བ་གསུངས་ཡོད་རེད། ནང་ཆོས་ཀྱི་ཚན་རིག་གཞི་དངོས་པོའི་རྣམ་གཞག་གཞི་དངོས་པོའི་རྣམ་གཞག་དེ་ཚན་རིག་དེ་བྱེད་པ་རེད་བ། ནང་ཆོས་ཀྱི་ལྟ་གྲུབ། ལྟ་གྲུབ་ཟེར་དུས་སྐབས་ལ་གཞི་དངོས་པོའི་རྣམ་གཞག་དེའི་དོན་དམ་པའི་གནས་ལུགས། གཞི་དངོས་པོའི་རྣམ་གཞག་ཟེར་ཡ་དེ་ཀུན་རྫོབ་པའི་གནས་སྟངས་དེ་བྱས། ད་དེའི་དོན་དམ་པའི་གནས་སྟངས་དེ་ལྟ་གྲུབ། དེ་ནས་ལམ་གྱི་རིམ་པ་ཕྱེ་བའི་ཆོས། ཆོས་རང་གསུངས་དུས་སྐབས་ལ་འགོག་བདེན་དང་ལམ་བདེན་ནང་བཞིན་ང་ཚོ་ཆོས་དཀོན་མཆོག་ཟེར་དགོས་པ་དེ། བྱས་ཙང་ནང་པའི་ཆོས་དང་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དེ་གསུམ་པོ་དེ་དབྱེ་བ་ཕྱེ་དགོས་རེད། འོ་དེ་དབྱེ་བ་ཕྱེ་ནས་དཀོན་མཆོག་གི་ལམ་སྟོན་དགོས་པ་ལ་ལྟ་གྲུབ་ཀུན་བཏུས་དང་ཚན་རིག་ཀུན་བཏུས་དང་ད་ད་ལྟ་སེམས་ཀྱི་ལྟ་གྲུབ་ཀུན་བཏུས་ད་དེ་འདྲ་ཡོད་རེད། ཅེས་ཚང་མ་ལོ་བཀའ་འགྱུར་བསྟན་འགྱུར་གྱི་ནང་ནས། སྡེ་སྣོད་གསུམ་གྱི་ནང་ནས་ད་དེ་ཚང་མ་ཚོ་ཟུར་དུ་བཏོན་ནས་འདུག་ལྟ་ཆོག་ཆོག་ཞིག་བཞག་ཡོད་རེད་བ། ལྟ་ཆོག་ཆོག་ཞིག་ནས་བཞག་ཡོད་རེད་དེ། ད་ལྟ་ཁང་པ་བང་ཁྲི་སྒང་བསྡད་ཡོད་རེད། ད་ངས་དེ་ཉུང་ཉུང་ཞིག་རེད་ཤག་སློབ་གྲྭ་ཁ་ཤས་ནང་དེ་སློབ་ཚན་ཚོ་ལ་ཅིག་བསླབ་ཀྱི་ཡོད་རེད། ཚར་རེ་དེ་ཚོ་དེ་ད་ཞིབ་ཞིབ་ཅིག་བསླབ་བྱ་ཅིག་གང་ཡོང་མི་འདུག་བྱས་འདུག་བྱས་དུས་ག་ལ་ཆོས་ཀྱི་རྣམ་གཞག་དེ་ དད་པ་ཡོད་མཁན་དང་ནང་པའི་ཆེད་དུ་རེད། ཚན་རིག་གི་རྣམ་གཞག་དང་ལྟ་གྲུབ་ཀྱི་རྣམ་གཞག་དེ་ཆོས་དད་ཡོད་མེད་ལ་མ་ལྟོས་པའི་ཚང་མས་སློབ་སྦྱོང་བྱེད་ཡག་གི་དོན་དག་རེད་ཟེར་ནས་ཐུགས་སུ་བཀའ་གནང་བྱས། ལམ་སྟོན་གསར་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད་པ། འོ་དེ་འདྲའི་གི་ལམ་སྟོན་གསར་པ་དེ་བྱས་ཏེ་རྒྱལ་བའི་དགོངས་གསལ་གྱི་གླེགས་བམ་དང་པོའི་ནང་ལ་ཡོད་རེད། རྒྱལ་བའི་དགོངས་གསལ་གྱི་གླེགས་བམ་དང་པོའི་ནང་ལ་གོང་ས་མཆོག་གིས་དེང་རབས་དང་མཐུན་པའི་དུས་རབས་21གི་ནང་ལ་དགོས་མཁོ་ག་རེ་ཡོད་པ་དེ་ཚོ་དང་བསྟུན་ནས་གསུངས་བཞག་པ་བྱས་ཏེ་དེ་ནང་ལ་ཡོད་རེད། ད་འཇམ་དཔལ་ཞལ་ལུང་གཅིག་པོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། རྒྱལ་བའི་དགོངས་གསལ་གྱི་གླེགས་བམ་དང་པོ་དེ་མ་བལྟས་ནས་འགྲིག་པ་རེད། རྒྱལ་བ་རིན་པོ་ཆེ་འདས་པའི་ལོ་50 60ནང་ལ་དམིགས་བསལ་གྱི་ལེགས་བཤད་གསར་པ་གང་དང་གང་གསུངས་ཡོད་པ་དང་། འཇིག་རྟེན་སྤྱི་ཡི་བདེ་དོན་གྱི་ཆེད་དུ་ག་རེ་ག་རེ་གསུངས་ཡོད་པ་ཚང་མ་གཟིགས་ཡག་གི་འདོད་པ་ཡོད་པ་ཡིན་ན། འཇམ་དཔལ་ཞལ་ལུང་གི་གླེགས་བམ་དང་པོའི་ནང་ལ། ད་2014ཕན་ཆད་ཀྱི་གསུངས་པ་ཚོ་ཕལ་ཆེར་ད་ཚུད་བསྡད་ཡོད་རེད། ད་2014 15གི་རྗེས་ལ་ཡ། རྒྱལ་བ་རིན་པོ་ཆེ་གསུང་ཆོས་རླབས་ཆེན་པོ་དེ་འདྲ་གནང་ཡ་གོ་སྐབས་ཞེ་དྲག་བྱུང་མ་སོང་ཨ། འདུག་སེ་རེད། དེ་ཡིན་ཙང་ལྷག་པར་དུ་འཇམ་དཔལ་ཞལ་ལུང་དེ་གཟིགས་པ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ལམ་རིམ་ཆེན་མོ་གཟིགས་པ་ཡིན་ན། དེ་འགྲེལ་པ་གཞན་པ་དེ་ལམ་རིམ་ཆེན་ཞེ་དྲག་ལ་སོགས་འདྲ་ཡོད་ཀྱི་ཡོད་རེད་དེ། དེ་ཚང་མ་ལས་ལྷག་པ་དེ་རྒྱལ་བ་རིན་པོ་ཆེ་ལམ་རིམ་གསུང་ཆོས་སྔ་རྗེས་གནང་བཞག་པ་བྱས་ཏེ། ད་ལྟ་ཨ་ལགས་རིན་པོ་ཆེ་ཕྱོགས་བསྡུས་གནང་པའི་དེ་ནང་ལ་ཡོད་རེད། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གསུང་འབུམ་ཞེ་དྲག་མང་པོ་ཡིན་ཙང་གང་ག་ཀློག་ཐུབ་ཡ་དེ་ཁག་པོ་རེད་པ། ཡིན་ནའི་དམིགས་ཀྱིས་བཀར་ནས་རང་གི་འདོད་པ་དང་པོ་བླང་བར་བྱ་གསུངས་པ་ནང་བཞིན་དེ་གཟིགས་མཁན་ཡིན་ན་དེ་གཟིགས་ཆོག་འཇམ་དཔལ་ཞལ་ལུང་གི་མཆན་འགྲེལ་དེ་དངོས་གནས་ད་ཡག་པོ་ཞེ་དྲག་རེད་དེ་ཤག་དེ་ཅིག་གཟིགས་པ་ཡིན་ན་ཕལ་ཆེར་འཇམ་དཔལ་ཞལ་ལུང་གི་རྩ་ཚིག་སྤྱི་དང་གོང་ས་ལྔ་པའི་ལྗགས་རྩོམ་ཚོ་ཚང་མ་ལོ། ཚིག་ཉུང་ཉུང་གི་ནང་ལ་དོན་མང་པོ་འདུས་པའི། དེ་ང་ཚོའི་བོད་པའི་བཤད་སྟངས་བྱས་པ་ཡིན་ན་མཁྲེགས་པོ་ཞེ་པོ་ཅིག་རེད། རིགས་ཚོགས་དྲུག་གི་རྩོམ་འགྲོས་ཀྱི་བཟོ་འདྲ་བྱས་ནས། རྒྱ་གཞུང་གི་རྩོམ་འགྲོས་འདྲ་བྱས་ནས་ང་ཚོ་ཚིག་དོན་གོ་ཡ་ཁག་པོ་ཡོད་པ་དེ་འདྲ་རེད། བྱས་ཙང་དེ་གལ་སྲིད་མཁྱེན་གྱི་མེད་པ་ཡིན་ན་འདུག་སེ་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལས། རྒྱལ་བ་ལྔ་པས་མཛད་པའི་འཇམ་དཔལ་ཞལ་ལུང་ལ་ཡ། རྒྱལ་བ་14པའི་ཞལ་སྐོང་གི་ཚུལ་དུ། ད་དེ་དཔེ་ཇི་ལྟར་གསུངས། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་ལ་ཡ། འཕགས་པ་ལྷའི་བཞི་བརྒྱ་པ་དེ་ཞལ་སྐོང་གི་ཚུལ་དུ་བརྩམས་གནང་བ་རེད། འོ་དེ་ནང་བཞིན་གྱི་ཞལ་སྐོང་བྱུང་ན་ཡག་པོ་ཡོང་ས་རེད། དེ་རྗེས་མ་གང་ག་མར་བྲིས་ཚར་ཁ་ཤས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་སྤྱན་འབུལ་ཞུ་ཞུ་ད་དང་དེ་སྐབས་སྐབས་ཅིག་ལ་དགོངས་པ་འགྱུར་ནས་དགོངས་པ་འགྱུར་ནས་ད་འདི་ངས་བརྩམས་པའི་ཁུར་དེ་བླང་དགོས་མི་འདུག་དེ་བྲག་གཡབ་རིན་པོ་ཆེ་རང་གི་བརྩམས་ཆོས་ཀྱི་ནང་ལ་བཞག་ན་འགྲིག་གི་རེད་ཅེས་འདི། ཡིན་ནའི་རྒྱལ་བའི་ཞལ་ལུང་གི་མངོན་བརྗོད། རྒྱལ་བའི་དགོངས་གསལ་གྱི་མངོན་བརྗོད་སྐྱབས་མགོན་རིན་པོ་ཆེའི་ལྗགས་རྩོམ་གནང་བ་དེའི་ནང་ལ་རྒྱལ་བ་རིན་པོ་ཆེ་རང་གི་ལྗགས་རྩོམ་ཡིན་པའི་བཟོ་འདྲ་ཅིག་ད་ད་ལྟ་འདིའི་བཤད་ལུང་དེ་རྒྱལ་བ་རིན་པོ་ཆེ་གནང་གི་རེད། བྲག་གཡབ་རིན་པོ་ཆེ་གནང་གི་རེད་ཟེར་ཏེ་ད་ལྟ་དེ་ཐག་མ་ཆོད་པ་བྱས། ད་བྲག་གཡབ་རིན་པོ་ཆེ་དང་གང་གས་རེ་བ་ཞུ་ཡ་ལ་ཡ་འདིའི་བཤད་ལུང་ཉུང་མཐའ་ལ་གླེགས་བམ་གཉིས་པའི་བཤད་ལུང་དེ་སྐྱབས་མགོན་རིན་པོ་ཆེ་གནང་ཐུབ་ན་ཡག་པོ་ཡོང་ས་རེད་བསམ། ད་འབད་བརྩོན་རབ་གནང་སྟེ་གནང་བཞིན་པ་རེད། ཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གནང་མདོག་ཁ་པོ་རེད་བསམ་གི། མངོན་བརྗོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རང་གིས་གསུངས་པ་ནང་བཞིན་གྱི་བྲིས་གནང་ཡོད་རེད་ལ། གཞུང་ཁོ་རང་ལ་བལྟས་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེ་མཚན་ག་པར་ཡོང་ས་ལ་ཡ་གང་ཟག་དང་པོའི་ངོ་བོར་བྱས་ནས། ད་མ་གཞི་གང་ཟག་དང་པོ་ཟེར་ན་ཅི་འདྲ་ཡིན་ནམ། དེ་བྱས་དུས་ག་ལ་རྒྱལ་བ་རིན་པོ་ཆེ་ལ་ཡ། རྒྱལ་བ་རིན་པོ་ཆེས་གསུངས་པ་རེད་ཟེར་བྲིས་ཡོད་མ་རེད། ངས་འདུག་སེ་ལབ་པ་ཡིན། བྱས་ནས་བྲིས་ཡོད་དུས་ག་ལ་རྒྱལ་བ་རིན་པོ་ཆེ་རང་གི་ལྗགས་རྩོམ་གྱི་བཟོ་འདྲ་བྱས་དགོས་རེད་པ། བྱས་ཙང་དེ་གཟིགས་པ་ཡིན་ན། ཨ་ནི་འཇམ་དཔལ་ཞལ་ལུང་དེ་ལས་སླ་པོ་ཞེ་པོ་ཅིག་གི་ཐོག་ནས་ཆ་ཚང་དེ་མཇལ་ཐུབ་ཀྱི་རེད་གསུངས་འདུག་ གཞན་དེ་མ་གཏོགས་ང་ཚོས་ལས་ཆོས་འཆད་ཉན་གྱི་སྐབས་ལ་ཡ་ཚིག་རེ་རེ་བཞིན་ནས་འགྲོ་ཐོག་འགྲོ་ཤག་གི་དེ་འགྲོ་ཡ་དེ་ཁག་པོ་རེད། གླེགས་བམ་དང་པོའི་ནང་ན། འགྲོ་བ་མིའི་འཕྲལ་ཡུན་གྱི་གླེགས་བམ་དང་པོའི་ནང་ན། ལེའུ་བརྒྱད་ཡོད། ལེའུ་རེད་པ་རེད། རེད། ལེའུ་བྱས་ན་འགྲིག་གི་འདུག་རབ་ཏུ་བྱེད་པ་བརྒྱད་ཡོད་རེད། དེ་ནང་ལ་འགྲོ་བ་མིའི་འཕྲལ་ཡུན་གྱི་བདེ་དོན་གྱི། འགྲོ་བ་མི་རིགས་ཡོངས་རྫོགས་ཀྱི་འཕྲལ་ཡུན་གྱི་བདེ་དོན་གྱི་རྨང་གཞི། ད་འདི་ནང་ལ་མིའི་འགྲོ་བ་དེ་ཆེད་དུ་གཉེར་ནས་ད་ལྟ་ང་ཚོ་དངོས་གནས་ཞབས་ཞུ་བྱས་པ་ཡིན་ན་བྱེད་ཐུབ་ཡ་དེ་མིའི་འགྲོ་བ་དེ་རེད་པ། དེ་འཕྲལ་ཕུགས་བདེ་དོན་བྱས་ནས། དེའི་སྐོར་དེ་རེད། ད་དེ་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཁོར་ཡུག་གི་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་པ་དེ་ཚོའི་སྐོར་དེ་རེད། དེ་ནས་ལེའུ་གཉིས་པ་དེ་ཆོས་དད་ཡོད་མིན་གཉིས་ཆ་ལོག་ལ་ཡ་ག་འདྲ་བདེ་དོན་སྒྲུབ་དགོས་རེད་ཟེར། ལེའུ་གསུམ་པ་དེ་ནང་པའི་ཆོས་སྤྱི་དང་ཆོས་དང་ཚན་རིག་གི་འབྲེལ་བ་དང་། དེ་ནང་པ་དང་ཚན་རིག་གི་འབྲེལ་བ། དེ་ནས་ལེའུ་བཞི་པ་དེ་འཇིག་རྟེན་གྱི་རྣམ་གཞག་འཇིག་རྟེན་གྱི་རྣམ་གཞག་དེ་དེ་རིང་སང་ཉིན་ད་མང་ཤོས་བཤད་བསྡད་ཡ་ཅིག་རེད་པ། ནང་པས་བཤད་པའི་འཇིག་རྟེན་གྱི་རྣམ་གཞག་དེང་རབས་ཚན་རིག་པས་བཤད་པ་དང་མི་མཐུན་པ་ཡིན་ཙང་། ཨ་ནི་ནང་པའི་གཞུང་གང་ག་ལ་ཚད་མ་མ་རེད་ཟེར་ནས་ལབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་བཟློག་པའི་ཆེད་དུ་འཇིག་རྟེན་གྱི་རྣམ་གཞག་ཆ་ཚང་གསུངས་པ་རེད། དེ་ནས་ལེའུ་ལྔ་པའི་ནང་ལ་ཆོས་ལུགས་ཁག་གི་ལྟ་གྲུབ། འཇིག་རྟེན་གྱི་ཆོས་ལུགས་མང་ཆེ་བ་གི་ལྟ་གྲུབ་ཀྱི་རྣམ་གཞག་དང་འབྲེལ་ལམ་ག་འདྲ་ཡོང་གི་རེད། ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡག་པོ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་གཅིག་ཆགས་ཡོད་རེད་པ། དེ་རྗེས་དེ་ནས་ལེའུ་དྲུག་པ་ནང་ལ་ནང་པ་རང་གི་ནང་གི་མི་འདྲ་བ་ཅིག་པཱ་ལིའི་ཆོས་བརྒྱུད་དང་། ནཱ་ལེནྡྲའི་སཾ་སྐྲྀ་ཏའི་ཆོས་བརྒྱུད་དང་། ཨ་ནི་བོད་ལ་ཕེབས་པའི་རྗེས་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་མི་འདྲ་བ་ག་འདྲ་ག་འདྲ་ཕེབས་ཡོད་པ་དེ་གཅིག་དེ་ནས་ལེའུ་བདུན་པ་དེ་ནང་པ་གཅིག་པུས་ད་ལྡོག་ཕྱོགས་ཀྱི་རྐྱང་པའི་ཐོག་ནས་སངས་རྒྱས་ས་ཡི་བར་དུ་བགྲོད་པའི་ས་ལམ་གྱི་རྣམ་གཞག་ག་རེ་རེད། ཨ་ནི་སྔགས་ཀྱི་ལམ་གྱི་ས་ལམ་རྣམ་གཞག་ག་རེ་རེད། ད་སྤྱི་བཏང་ས་ལམ་རྣམ་གཞག་མང་པོ་ཡོད་རེད་དེ། དེ་ཚོ་དང་ཕྲན་བུ་མི་མཐུན་པ་དེ་ད་དེང་རབས་ཀྱི་གནས་བབ་དང་བསྟུན་ནས་མང་པོ་གསུངས་ཡོད་རེད། དེ་ནས་ལེའུ་བརྒྱད་པའི་ནང་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་སྙིང་དོན། ད་ལྟ་ད་འཇིག་རྟེན་སྤྱིའི་བདེ་སྐྱིད་ཀྱི་ཆེད་དུ་ག་འདྲ་འབྲེལ་ལམ་ཆགས་དགོས་རེད་ཅེས་བཤད། དེ་ནས་གླེགས་བམ་གཉིས་པའི་ནང་ལ་ཆ་ཚང་དེ་རེད་པ་སོགས་ནས། འཇམ་དཔལ་ཞལ་ལུང་གི་ཚིག་འགྲེལ། དོན་འགྲེལ། ཨ་ནི་འཇམ་དཔལ་ཞལ་ལུང་དང་ལམ་རིམ་ཆེན་མོ་གཉིས་ཆ་ཚུར་བསྡུར་ནས་ལམ་རིམ་ཆེན་མོའི་ནང་ལ་ག་རེ་ཡོད་པ། འཇམ་དཔལ་ཞལ་ལུང་ནང་ག་རེ་གསུངས་ཡོད་པ་ཚོ་ཕལ་ཆེར་ཡོད་རེད། བྱས་ཙང་འདི་བྱེད་དུས་འཇམ་དཔལ་ཞལ་ལུང་གི་ད་དོན་འགྲེལ་མཐའ་ཆོད་པ་ཅིག་དགོས་ཀྱི་ཡོད་ན་ད་འདུག་སེ་རེད། དེ་ཚོ་ལ་གཟིགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14པའི་རླབས་ཆེན་གྱི་ཆོས་དང་། ད་ཆོས་ལུགས་ལ་བརྟེན་པའི་ཤེས་ཡོན་གྱི་ཐོག་ལ་རླབས་ཆེན་གྱི་མཛད་པ་གསར་པ་ག་རེ་བསྐྱངས་ཡོད་པ་དེ་ང་ཚོ་བོད་པ་ཚོས་ཞེ་དྲག་ཤེས་ཀྱི་མི་འདུག་ཨང་། སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་མ་གཏོགས། རྩ་ཆེན་པོ་ཡིན་པའི་རྒྱུ་མཚན། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། རྒྱལ་བ་རིན་པོ་ཆེའི་གསུང་གི་མཛད་པ་ལ་ཡང་ཞིབ་ཚགས་པོ་སློབ་སྦྱོང་བྱེད་མཁན་ནུབ་ཕྱོགས་པ་མང་། ཉམས་ཞིབ་བྱེད་མཁན་ཡིན་ནའི་རེད། དཔེར་ན་འཇིག་རྟེན་སྤྱི་ཡོངས་ནས་འཁྲི་བའི་ལས་འགན་ཟེར་ཡ་རབ་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་ཚང་མ་ལ་དངོས་སུ་མར་སྤྱི་ཚོགས་ཀྱི་ནང་ནས་འཁྱེར་ཡོང་དུས་སྐབས་ལ། བོད་པའི་སྤྱི་ཚོགས་ཀྱི་ནང་ན་གཟུགས་བརྙན་ཙམ་གཟུགས་བརྙན་ཙམ་མ་གཏོགས་ཞེ་པོ་ཅིག་གང་ཡང་མི་འདུག་ཆོས་ལུགས་ལ་མ་བསྟུན་པའི་བཟང་སྤྱོད་དེ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ལྷ་མོའི་འགན་ར་བ་ལ་འཁྱེར་ནས། ད་ནུབ་ཕྱོགས་ཀྱི་ཡུལ་གྲུ་མང་ཆེ་ནང་ལ་དེ་སློབ་ཚན་སྤེལ་ཡག་དེ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ད་དེ་ནང་ཀོ་ནོ་ཝ་གི་དགེ་བཤེས་ཅིག་ཡོད་རེད། ད་ཁོ་རང་གི་འགན་ར་བ་འཁྱེར་ཀུན་ཏུ་ཆེན་པོའི་ནང་དུ། དེ་རྒྱ་གར་གྱི་ནང་ནས་ཡང་རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲས་ཀྱིས་དེ་ཐོག་ལས་ཀ་བྱེད་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཉིས་ཅིག་གཅིག་གིས་དེ་ཨ་མི་རི་ཀས་དེ་བྱེད་ཀྱི་ཡོད་རེད། གཞན་པ་གཅིག་གིས་དེ་རྒྱ་གར་རང་གི་ཡང་རྒྱལ་བ་རིན་པོ་ཆེའི་གསུང་ཐད་ཀར་སློབ་སྦྱོང་བྱས་ནས་བྱེད་མཁན་རེད། བྱས་ཙང་དེ་ཚོ་ད་མ་གཞི་མ་འོངས་པ་ལ་ཡ་དུས་རབས་གསར་པ་གསར་པའི་ནང་ལ་ད་མི་ཚོ་དོ་སྣང་ཡོང་མདོག་ཁ་པོ་རེད་པ། མ་གཏོགས་ད་ལྟའི་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་རླབས་ཆེན་གྱི་མཛད་པ། ཆོས་དང་རིག་གཞུང་གི་ཐོག་ལ་ག་རེ་བསྐྱངས་ཡོད་པ། ཆོས་ལུགས་དེ་ཡང་ལམ་གྱི་རིམ་པ་ཙམ་དུ་མ་ཟད་པའི་གཞུང་ཆེན་མོའི་གཞི་རྩའི་སློབ་གཉེར་གྱི་ཐོག་ལ། གྲྭ་ས་ཁག་གི་གདན་ས་ཁག་གི་གཞུང་ཆེན་བཀའ་པོད་ལྔ་ཟེར་བྱས་ནས་གསུངས་པའི་དེ་ཚོའི་ཐོག་ལ་ཡང་། རྒྱ་གར་ལ་ཕེབས་ནས་དེ་ག་ཚོད་ཀྱི་གསུང་གི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཡོད་པ་དེ། མང་པོ་ཅིག་གིས་ཞིབ་ཚགས་པོ་བྱས་མཁྱེན་གྱི་མི་འདུག་ 1952ཡིན་པ་ཡོད། 52ཡིན་ན་53ཡིན་ན། ད་ང་གཅིག་བྱས་ན་53ཡིན་གྱི་རེད། ད་ཞིབ་ཚགས་པོ་དྲན་མི་འདུག 53གྱི་རྗེས་ལ་ནི་མ་རེད། ང་དེ་དུས་ཆུང་ཆུང་སྒང་ནས་ཡིན། སྐྱོད་སྐྱོད་ཅང་། སྒོ་མང་གྲྭ་ཚང་ལ་ཡ། ལམ་རིམ་གསུང་ཆོས་རྒྱས་པ་ཅིག་གནང་སོང་། ངས་འཇམ་དཔལ་ཞལ་ལུང་བཀའ་ཁྲིད་དང་པོ་ཐོབ་ཡ་དེ་སྐབས་དེ་དུས་ཐོབ་པ་ཡིན། བདེ་ལམ་བྱས། མྱུར་ལམ་བྱས། འཇམ་དཔལ་ཞལ་ལུང་བྱས། འཇམ་དཔལ་ཞལ་ལུང་ལྷོ་བརྒྱུད་བྱས། དེ་བཞི་སྦྲགས་ནས་ཕལ་ཆེར་ཟླ་བ་གཅིག་ཙམ་གནང་སོང་། འོ་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཞེ་དྲག་གཞོན་གཞོན་ཡིན་ཙང་། གསུང་ཆོས་མང་པོ་གནང་རྒྱུ་རེད་ལ། སྨོན་ལམ་གྱི་སྐྱེས་རབས་ཙམ་མ་གཏོགས་ཆོས་འཁོར་རྒྱ་ཆེ་བ་དུས་ཤིག་ནས་བསྐོར་རྒྱུ་རེད། དེ་འདྲ་བའི་གནས་ཚུལ་རྒྱུས་སུ་སྐྱེ་ཡོད་མ་རེད། དེ་བྱས་དུས་ཀྱང་ལམ་རིམ་གསུང་ཆོས་སྐབས་ལ་བཀའ་གནང་ནས། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14པ་འདི། རྒྱལ་བ་སྐུ་ཕྲེང་དང་པོ་དང་ལྔ་པ་དང་བདུན་པ། 300 བསྡོམས་པ་ལས་ཀྱང་ལྷག་པ་ཅིག་ཕེབས་ཡག་གི་རེ་བ་ཡོད་ད། དེ་ནི་བཀའ་གནང་སོང་། དེ་དུས་ང་ཚོ་ལོ་ཆུང་ཆུང་རེད་ལ་ད། གསུང་ཆོས་ཆུང་མ་གཅིག་གཅིག་བལྟས་ནས་དེ་ཧ་རེ་ལས་ནས་དེ་འདྲ་ག་འདྲ་ཡིན་ན་བསམ་པ་རེད། དྲན་མྱོང་། སྐུ་ཕྲེང་དང་པོ་གསུང་འབུམ་འདི་ག་ཚོད་ཅིག་ཡོད་རེད། སྐུ་ཕྲེང་ལྔ་པ་ནི་དེ་བས་ཀྱང་གི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་རྒྱ་ཆེ་བ་མཁས་གྲུབ་གཉིས་ལྡན་ཞིག་རེད། དེ་རྒྱལ་བ་སྐལ་བཟང་རྒྱ་མཚོ་ནི་བསམ་གྱིས་མི་ཁྱབ་པའི་ཁྱད་པར་ཆེན་པོ་ཞིག་ཕེབས་པ་རེད། དེ་ཡིན་ཙང་། རྒྱལ་བ་སྐུ་ཕྲེང་དང་པོ་དང་ལྔ་པ་དང་བདུན་པ་བསྡོམས་པ་ལས་ཀྱང་ལྷག་པའི་སྲིད་པ་ལ་བློ་ཡུལ་དུ་མ་ཤོང་བ་རེད། ད་ཐ་མ་ངེས་པའི་དོན་དུ་དངོས་སུ་ད་འདས་པའི་ལོ་60རིང་ནས་ང་ཚོ་མཉམ་དུ་འདུག་སེ་རྒྱལ་བ་རིན་པོ་ཆེའི་ཞབས་ལ་གཏུགས་ནས་ཡོང་པ་རེད། དེ་བྱེད་དུས་སྐབས་འདིར་སྐྱབས་བཅོལ་ཅན་བཀའ་གནང་བ་དེ་དངོས་གནས་བདེན་པ་རེད་ཤག་དེ་མཉམ་དུ་ལ་བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་ན་གསུང་ཡ་དེ། བོད་སྤྱི་མཐུན་གྱི་བསོད་ནམས་དེ་དམའ་རུ་དམའ་རུ་འགྲོ་ཡ་མ་གཏོགས་མཐོ་རུ་མཐོ་རུ་འགྲོ་ཡ་དེ་ཁག་པོ་རེད་འདུག་བ། སྤྱི་མཐུན་གྱི་བསོད་ནམས་གསོག་པའི་བྱ་བའི་རིམ་པ་ལ་ཡ། བར་ཆད་དང་གེགས་ཀྱི་རིམ་པ་དེ་དེ་ལས་མང་ཙམ་ཡོང་བསྡད་ཀྱི་འདུག་དཔེར་ན་ང་ཚོ་སྐྱབས་བཅོལ་ནང་ལ་ཡིན་ནི་མིན་ན། དེ་འདྲའི་གི་དགོས་མཁོ་གང་ཡང་ཡོད་མ་རེད་དེ། ཡིན་ནའི་དེ། འགན་ལྡན་ཕྱོགས་ཀྱི་འབད་རྩོལ་དང་ང་རང་ཚོ་གིས་དེ་ལ་ཡ་ག་རེ་ཟེར་ངོས་ལེན་གཅིག་གྱུར་ར་བྱས་ནས་དཀའ་ལས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ངས་གསལ་པོ་ཞེ་དྲག་དྲན་གྱི་འདུག་རྗེ་རིན་པོ་ཆེ་ད་རུང་ཞལ་ཤོག་བྱས་ནས། ང་སྡེ་པ་གཞུང་གི་ལྟོ་ཚན་པ་ཡིན་ཙང་ཁྱེད་ཚོས་ཡང་ངས་རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད་ཀྱི་འདུག་བསམ་མ་དྲན་ཨ། ཅེས་འདུག་སེ་བཀའ་གནང་སོང་། དེ་དངོས་གནས་ད་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་རྗེ་རིན་པོ་ཆེས་བཀའ་གནང་བ་དེ། དེ་ད་ལྟ་ང་རང་ཚོའི་མ་འོངས་པའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་མཁན་ཚོས་ ལས་བྱ་བའི་རིམ་པ་ད་ག་རེ་ཡོད་རེད་ཟེར་ན། ཁོང་གིས་ལེགས་པར་བཤད་པའི་གདམས་ངག་གྲངས་ལས་འདས་པ་ཅིག་ཡོད་པ་དེ་ཚོའི་ནང་ནས། རང་རང་སོ་སོས་ག་ཚོད་ཉམས་ལེན་ཐུབ་པ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཕན་པའི་ལན་དུ་མཆོད་པ་བྱ་བ་ནི། སྒོ་ཡི་ཚུལ་བཞིན་ཉམས་སུ་བླངས་པ་ཡིན། ད་གསུངས་པ་ནང་བཞིན་དུ་ཟེར་ཅིག་ད་དེ་ཞར་བྱུང་དངོས་སུ་རབ་ཅིག་རེད། ཅེས་ད་ད་ལྟ་འདི། ད་སྦྱིན་པའི་ཕར་ཕྱིན་གཙོ་བོ་ལ་བསླབ་པའི་སྐབས་ལ་ཡ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་འདུ་ཅིག་མ་བྱས། དེ་ནས། སྦྱིན་པའི་ཕར་ཕྱིན་གྱི་བསླབ་པའི་རིམ་པ་གཙོ་བོ་དེ། ད་དཔེར་ན། སྦྱིན་པའི་ཕར་ཕྱིན་ལ་བསླབ་པའི་ཁྲིམས་མིན་ག་འདྲས་སེ་བསྐྱང་དགོས་པ་རེད། དེ་འདི་བྱས་ན། ད་ལྟ་འདི་ནང་ལ། གཞུང་བཤད་གཙོ་བོ་རབ་བྱས་ནས་ཡོད་དུས་སྐབས་ལ་ཡ། འཇམ་དཔལ་ཞལ་ལུང་ཁོ་རང་གི་ཐོག་ནས་ཁྲིམས་མིན་བསྐྱང་བདེ་པོ་ཞེ་དྲག་ཡོད་མ་རེད། དེ་ནང་ནས་ཚུར་བསྡུས་བྱས་རང་རང་སོ་སོ་ཁྲིམས་མིན་སྐྱོང་ཡག་གི་དེ་བྱེད་སྲོལ་བ་ཅིག་རེད། བྱས་ཙང་ད། སྦྱིན་པའི་ངོ་བོ་རབ་དེ་ག་རེ་བཞག་ཡོད་རེད་ཟེར་ན། ལུས་དང་ལོངས་སྤྱོད་གང་ལ་ཡང་མ་ཆགས་པ་དང་། ལྷན་ཅིག་སྐྱེས་པའི་སེམས་གང་ཡིན་པ་དེས་ཀུན་ནས་བསླངས་ཏེ། ཨ་ནི་སྦྱིན་བྱའི་དངོས་པོ་ཡོངས་སུ་གཏོང་བའི་ལུས་ངག་གི་ལས་དེ་སྦྱིན་པའི་ངོ་བོ་ཡིན། ད་དེ་རིང་པོ་ཞེ་པོ་ཅིག་འདུག་ཨང་། ད་གང་བྱས་སྦྱིན་པའི་ངོ་བོ་དེ་གཏོང་བའི་སེམས་པ་དེ་རེད། གཏོང་བའི་སེམས་པ་དེ་ཡང་། དམིགས་བསལ་བ་ཅིག་དགོས་ཀྱི་རེད། གཏོང་བྱའི་རྫས་ལ་མ་ཆགས་པ་དང་། སྦྱིན་ཡུལ་གྱི་ཡུལ་སྦྱིན་པའི་ཡུལ་དེ་ལ་ཡ་བརྩེ་བ་སྙིང་རྗེ་ཆེན་པོ། དཔེར་ན་ཉན་རང་ལ་ཡང་བདག་ཏུ་མ་བཟུང་བ་དང་མ་ཆགས་པ་དེ་ཡོད་རེད། ཁ་སང་ང་ཚོ་བཀའ་མོལ་བྱུང་སོང་། དགྲ་བཅོམ་རྫས་གུས་པ་ལ་ལྟུང་མེད་གསུངས་ཏེ། དགྲ་བཅོམ་པ་ལ་ཡ་ཉན་རང་དགྲ་བཅོམ་པ་ལ་ཡ་རང་གི་རྫས་ལ་བདག་བཟུང་དང་ཆགས་ཞེན་སྐྱེ་ཡོད་མ་རེད། ཉན་རང་གི་སྦྱིན་པ་བཏང་བའི་ཉམས་ལེན་དེ་བྱང་ཆུབ་སེམས་དཔའི་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་གི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། སྦྱིན་པའི་ཡུལ་ལ་སྙིང་རྗེ་ཆེན་པོས་མ་ཟིན་པའི་དབང་གིས་རེད། མ་ཆགས་པ་དེ་གཅིག་པ་རེད་དེ། སྦྱིན་པའི་ཡུལ་དེ་ལ་ཡང་སྙིང་རྗེ་ཆེན་པོས་མ་ཟིན་པ་རེད། ད་ག་ནང་བཞིན་མ་ཆགས་པ་དང་གཏོང་བའི་སེམས་པ་གཉིས་པོ་དེ་ཕྲན་བུ་མི་འདྲ་ཡོད་རེད། མ་ཆགས་པ་ཟེར་དེ་རྫས་དེ་ལ་ཡང་ཆགས་ཞེན་བྱས་ནས་ད་དེ་ང་རའི་བདག་པོ་རྒྱག་གི་ཡིན། ངའི་དགོས་ཀྱི་འདུག་ངའི་ཡིན་བསམ་པའི་དེ་མེད་པ་བྱས། སུས་ཁྱེར་ན་ཁྱེར་བསམ་པ་རེད་ཅེས། ཡིན་ན་ཡང་ཉན་རང་གི་རྒྱུད་ལ་ཡང་གང་ཡོད་པའི་དངོས་པོ་དེ་ལུས་དང་ལོངས་སྤྱོད་དགེ་བའི་ཚོགས་དང་བཅས་པ་གང་ཡོད་པ་བྱས་ཏེ་ཡིན་གཅིག་མིན་གཅིག་བཏང་གི་ཡིན་བསམ་པའི་བློ་དེ་ཡོད་མ་རེད། ཁྱེར་ནས་ཁྱེར་རུལ་ནས་རུལ་བསམ་བསམ་རེད་ཅེས་མ་གཏོགས། འདི་ངེས་པར་དུ་སེམས་ཅན་ལ་བཏང་དགོས་འདུག་སྙམ་པའི། ངེས་པར་དུ་སེམས་བཏང་དགོས་འདུག་སྙམ་པའི་བློ་དེ་གང་གི་ཐོག་ནས་ཡོང་གི་རེད་ཟེར་ན། སྦྱིན་ཡུལ་ལ་དམིགས་པའི་སྙིང་རྗེ་ལ་བརྟེན་ནས་ཡོང་གི་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་ཚུལ་དེ་རེད། བྱས་ཙང་། སྐབས་འདིའི་སྦྱིན་པའི་ངོ་བོ་དེ་ག་འདྲས་བཞག་དགོས་རེད་ཟེར་ན། རང་གི་ལུས་དང་ལོངས་སྤྱོད་ལ་མི་ལྟ་བར། དེ་ནས་བྱང་ཆུབ་སེམས་དཔའི་མ་ཆགས་པའི་བསམ་པས་ཀུན་ནས་བསླངས་པའི་གཏོང་བའི་སེམས། གཏོང་སེམས་དེ་ལ་གཏོང་བའི་བྱ་བ་དེ་ཡང་སྦྱིན་པ་རེད་དེ། ནས་སྐབས་འདི་ཕ་རོལ་ཕྱིན་པ་ལ་སྦྱངས་པའི་སྐབས་ལ་ཡང་ གཙོ་བོ་སྦྱང་ཡ་དེ་གཏོང་བའི་སེམས་དེ་རེད། འདི་བར་ཐུགས་སྤྲོ་ཡིན། འོ་འདུག་སེ་བྱས་ནས། བྱང་ཆུབ་སེམས་དཔའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་ངོ་བོར་གྱུར་པའི་གཏོང་བའི་སེམས་པ་སྤེལ་ཚུལ་དེ་ལ་ཡང་། མ་ཆགས་པ་དང་གཏོང་བའི་སེམས་པ་གཉིས་ཀྱི་ནང་ནས། ད་སྤྱིར་བཏང་མ་ཆགས་པ་མི་དགོས་པ་དེ་མ་རེད་དེ། གཏོང་བའི་སེམས་པ་དེ་གཙོ་ཆེ་བ། ད་གཏོང་བའི་སེམས་པ་དེ་ལ་ཡང་། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་བསམ་བློའི་ཁྱད་པར་ཅིག་རེད། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་ག་རེ་ཟེར་ན། འཇིག་རྟེན་ཕལ་པའི་དངོས་པོ་ཅིག་སྤྲད་པ་ཡིན་ན། འདི་ཕར་སྤྲད་ན་གཞན་པ་ཞིག་ཚུར་སྤྲད་ཀྱི་རེད་བསམ་པའི་ལན་ལ་རེ་བ་ཡོད་པ་ཡིན་ན་རང་དོན་ཡིད་བྱེད་ཀྱི་བློས་བསླད་པ་རེད་བ། ད་ག་ནང་བཞིན་སྐྱེས་བུ་ཆུང་འབྲིང་གི་ལམ་ལ་བློ་སྦྱོང་མཁན་རབ་ཡིན་པ་ཡིན་ན། སྐྱེས་བུ་ཆུང་འབྲིང་མཚན་ཉིད་པ་རབ་དེ་འདྲ་ཡིན་པ་ཡིན་ན། སྦྱིན་པ་བཏང་ན་ཚེ་འདི་ལ་སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ལོངས་སྤྱོད་ཡོང་གི་རེད་བསམ་པའི། ད་གང་བྱས་དེའི་ཚོང་གི་བཟོ་འདྲ་ཅིག་རེད། ཕར་སྤྲད་ན་ཚུར་ཡོང་གི་རེད་བསམ་པའི། དེ་ཡི་རྣམ་སྨིན་ལ་རེ་བ། ལན་དང་རྣམ་སྨིན་ལ་རེ་བ། ད་ལན་དང་རྣམ་སྨིན་ལ་མི་རེ་བའི་ཐོག་ནས། གང་ལྟར། རང་ཡལ་བར་དོར་ནས་རང་ལ་དགོས་མཁོ་མེད་པ་དང་། གཞན་གཅེས་པར་འཛིན་པ་ཡིན་ཙང་གཞན་ལ་དགོས་མཁོ་ཡོད་པ་མཐོང་ནས། ལོངས་སྤྱོད་བཤད་མི་དགོས་པ་བྱས། ལུས་དང་དགེ་བའི་རྩ་བ་དང་བཅས་པ། ད་ང་ཚོ་ནམ་རྒྱུན་སྔགས་ཀྱི་དབང་ཞུས་ནས་ཐུན་དྲུག་གི་བླ་མའི་རྣལ་འབྱོར་རྒྱུན་དུ་འདོན་མཁན་ཡིན་ན་རྟག་པར་ལབ་བསྡད་ཡོད་རེད་པ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་བྱེད་པ། མ་གྱུར་སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། ཅེས་འདི་ཁ་ནས་ལབ་ཀྱི་ཡོད་རེད། ཐེངས་གཅིག་ཚིག་མ་ཐེངས་དྲུག་ལབ་དགོས་རེད། ད་དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར། དངོས་གནས་མི་གཅིག་ཁྱེར་ཤོག་ཟེར་ལབ་ན་སྤྲད་འགྲོ་ཡོད་མེད་གང་ཤེས། ཡིན་ནའི་གཏང་བར་བྱ་གཏང་བར་བྱ་ཟེར་ལབ་དགོས་རེད། དེ་ལྟར་དེ་ཚིག་འདོན་པའི་ཕན་ཡོད་མ་རེད། བཏང་བའི་བློ་དེ་གོང་ནས་གོང་དུ་སྤེལ་དགོས་པ་ཡིན་ཙང་། འོ་འདུག་སེ་བྱས། ད་སྦྱིན་པ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ཆོས་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པ་སྐྱབས་སྦྱིན་པ་ཟེར་ནས་སྦྱིན་པའི་ནང་གསེས་ཀྱི་དབྱེ་བ་གསུམ་རེད། ད་དེ་ནང་ནས་ལས་སླ་ཤོས་དེ། ལས་སླ་ཤོས་དང་གཙོ་ཆེ་ཤོས་རབ་དེ་རེད། ཆོས་སྦྱིན་པ། ད་ཆོས་སྦྱིན་པ་དེ་རང་གིས་གང་ཤེས་པའི་ཆོས་དེ་གཞན་ལ་སྤེལ་ཡག་གི་འདུན་པ་བྱས་པ་ཡིན་ན། ད་ཟང་ཟིང་གི་སྦྱིན་པ་ལ་སྦྱིན་བྱའི་དངོས་པོ་དགོས་རེད་བ། སྦྱིན་བྱའི་དངོས་པོ་ཡོད་མཁན་ཅིག་ཡིན་ན། ཨ་ནི་འགྲིག་བསྡད་ཡོད་རེད། སྦྱིན་ཡག་ཡོད་རེད། སྦྱིན་བྱའི་དངོས་པོ་མེད་མཁན་རབ་བྱུང་བ་རབ་སྦྱིན་པ་ཡིན་ན། འདི་ནང་ལས་གསུངས་འདུག་བ། སྦྱིན་པའི་ཕར་ཕྱིན་དེ། ཟང་ཟིང་གི་སྦྱིན་པའི་ཉམས་ལེན་དེ་བྱང་སེམས་ཁྱིམ་པ་ལ་བསྔགས་པ་ཡིན། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས། བྱས་ཙང་། རང་ལ་ཡོད་པ་དེ་གཏོང་སེམས་ཀྱི་བློ་སྦྱང་ཡ་རེད་མ་གཏོགས། མེད་པ་ཅིག་བཙལ་ནས། སྤྲད་དགོས་ཀྱི་ཡོད་མ་རེད། དེ་སྦྱིན་པའི་ཉམས་ལེན་གྱི་ནང་ལ་དེ་གས་འདུ་གི་ཡོད་མ་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་ནང་ལ། ད་ལུས་དེ་ཡང་སྐབས་དམིགས་ནས་བྱང་ཆུབ་ཀྱི་སེམས་ཀྱི་སྦྱངས་པ་ཞེ་དྲག་གི་ཚད་མཐོ་པོ་ལ་སླེབས་ནས། དེ་ནས་ལུས་ཀྱི་སྦྱིན་པ་བཏང་བའི་སྐབས་ལ་ཡང་ན་ཟུག་མི་བཟོད་པ་དང་། འགྱོད་པ་ལ་སོགས་མི་སྐྱེ་བ་གི་གདེང་ཐོག་བྱུང་བ་ཡིན་ན། ཨ་ནི་ལུས་ལ་སོགས་སྦྱིན་པ་བཏང་ཡ་རེད་མ་གཏོགས། གཞན་ད་ལྟ་གཏོང་སེམས་སྤེལ་བ་ཙམ་ལས། ལུས་ལ་སོགས་དངོས་སུ་སྦྱིན་པ་དེ་ཡང་སོ་སོའི་ས་མཚམས་ཀྱིས་ཟིན་དགོས་ཡ་ཅིག་འདུག་ཟིན་པ་རེད། ཆུང་ངུ་བྱིན་ན་ཆེར་མི་གཏོང་ཟེར་ནས་སྤྱོད་འཇུག་གི་ནང་ལོགས་ལས། སྦྱིན་པ་ཁ་ཤས་བཏང་འོས་པ་དང་མ་འོས་པའི་ དབྱེ་བ་འབྱེད་དགོས་དེ་འདྲ་རེད། དེ་ནས་མཆོད་པ་འབུལ་བའི་སྐབས་ལ་ཡང་ཡིད་ཀྱིས་སྤྲུལ་ཏེ་མཆོད་པ་འབུལ་ཡ་ཡོད་པ་ནང་བཞིན། སྦྱིན་པའི་སྐབས་ལ་ཡང་ཡིད་ཀྱིས་སྤྲུལ་ཏེ་སྦྱིན་པ་བཏང་ཡ། ད་དེའི་གཙོ་བོ་ཆོས་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ་ཡང་ཡི་དྭགས་དང་དྲི་ཟ་ལ་སོགས་པ་ལ་ཡང་གཏོར་མ་དང་གསུར་ལ་སོགས་བཏང་ཡ། དེ་འདྲའི་གི་རིགས་ཅི་རིགས་པ་ཅིག་ཡོད་རེད། ང་ཚོ་ཉམས་སུ་ལེན་ཡ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད། ད་དེ་ཚིག་ཟིན་ཁོ་རང་ལས། བཤད་མ་ཐག་པའི་སྦྱིན་པའི་ཉམས་ལེན་གསུམ་པོ་འདི་ཡང་། འདི་ནས་བཟུང་སྟེ་ཆོས་ཚིགས་བཅད་བཞི་ཡན་ཆད་སྟོན་པ། ཚ་བས་གདུང་བ་ལ་བསིལ་བའི་གནས་ཁང་སྟོན་པ། ངན་སློང་ལ་ཟས་གོས་སྟེར་བ་སོགས་ནུས་པ་རྣམས་དངོས་སུ་བྱ་དགོས། ནུས་བཞིན་དུ་དམིགས་པས་བྱེད་པ་ནི་རང་མགོ་རང་གིས་གཡོག་པར་གསུངས། ནུས་བཞིན་དུ་སེམས་ཀྱིས་དམིགས་པས་བྱེད་པ་དེ་མི་འགྲིག་པ་རེད། ད་མ་ནུས་པ་བྱས་ཏེ་དམིགས་པས་བྱས་རེད། དེ་ལྟར་སྔར་བཤད་པ་ནི་ངེས་པར་བྱས་ནས་སྦྱིན་པ་གཏོང་བའི་དངོས་པོ་ལ་ཡིད་ཆགས་པའི་སེར་སྣ་དང་། བདག་ལ་ལོངས་སྤྱོད་མེད་པས་འདིར་མི་ནུས་སྙམ་པ་དང་། ད་སྦྱིན་པའི་གེགས་དེ་རེད། སྦྱིན་པ་གཏོང་བའི་དངོས་པོ་ལ་ཡང་ཡིད་ཆགས་པའི་སེར་སྣ་ཡོང་ཡ་ཅིག་བྱེད། བདག་ལ་ལོངས་སྤྱོད་མེད་པས་འདིར་མི་ནུས་སྙམ་པའི་ཞུམ་པ་ཡོང་ཡ་ཅིག་བྱེད། དངོས་པོ་ཡིད་དུ་འོང་བ་ལ་དམིགས་བསལ་གྱི་ཆགས་སེམས་གང་འདུག་པ་དེ་ལེགས་པར་བརྟག། ད་སོ་སོའི་ཅ་ལག་ཁ་ཤས་ད་འདི་ངས་སུ་ལ་ཡང་སྤྲད་ཀྱི་མེད་བསམ་པའི་བློ་དེ་ཡོང་སྲིད་པ་ཞིག་རེད་བ། དེ་ཡང་ཡང་ཡོང་གི་འདུག་བ། ད་དུང་རྒྱུན་རིང་པོ་མཉམ་དུ་ལ་བྱེད་པའི་སྐབས་ལ་ཡ། ཅ་ལག་རྙིང་པ་ཐེབས་ཆག་བྱས་ནས་འདི་ངས་ཉར་གི་ཡིན་བསམ་པའི་སེར་སྣ་ཡོང་སྲིད་པ་ཞིག་རེད། དེ་ཚོ་ལ་དམིགས་ཀྱིས་བཀར་ནས་སེར་སྣ་སྤང་ཡག་དེ་བྱེད་དགོས་རེད། ད་དེ་ཚོའི་སྐབས་ལ་ཡ། སྐྱེ་བ་སྔོན་མ་ལ་ཡ་ཡི་དྭགས་བྱས་པ་ཡང་གྲངས་མེད་པ་བྱུང་ཡོད་རེད། སྐྱེ་བ་སྔོན་མ་དེ་ཚོ་ལ་རྣམ་ཐོས་ཀྱི་བུ་ལ་སོགས་པ་དེ་འདྲར་སྐྱེས་ནས། མཐའ་མི་མངོན་པའི་དཔལ་འབྱོར་ལ་ལོངས་སྤྱོད་པ་དེ་འདྲས་བྱུང་ཡོད་རེད། ད་ལྟའི་གནས་སྐབས་ལ་གང་ཡང་བསྟན་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་དངོས་པོ་བྱེ་བྲག་པ་ལ་ཡ་ད་ཆགས་ན་ཕན་ཐོགས་ཡོད་མ་རེད། གལ་སྲིད་ཆགས་པ་ཡིན་ན་ཤི་བའི་ཉིན་མོ་དེ་མཉམ་དུ་འཁྱེར་ཡ་ནི་ཡོད་མ་རེད། ཁོང་ཚོ་བསམ་བློ་བཏང་ནས་དངོས་པོ་ཐམས་ཅད་ལ་ཡ་སེར་སྣ་སྤང་ཡ་དང་གཏོང་བའི་སེམས་པ་སྤེལ་ཡ་དེ་ད་སྦྱིན་པའི་ཕར་ཕྱིན་ཉམས་ལེན་རེད། དེ་ནས་གང་སྦྱིན་པ་བཏང་བ་དེ་ཟས་ཁམ་གཅིག་སྦྱིན་པ་ཡང་ཐེག་ཆེན་བླ་ན་མེད་པའི་བྱང་ཆུབ་རྒྱུ་བསྔོ་བ། སྦྱིན་པའི་ཉམས་ལེན་དང་མཉམ་དུ་ལ་ཡ་གང་སྦྱིན་པ་བཏང་བ་སྦྱིན་པའི་གཏོང་སེམས་སྤེལ་བ་དེ། བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ལ་བསྔོ་ཡ་བྱེད། ཐུན་བཞི་ལ། ཐུན་དངོས་གཞི་ལ་ཡིད་ཀྱིས་སྤྲུལ་ཏེ་སྦྱིན་པ་གསུམ་པོ་གཏོང་བའི་དམིགས་པ་ནན་ཏན་དང་། ཐུན་མཚམས་སུ་དངོས་སུ་གཏོང་བ་དང་། ཡིད་ཁོམ་པ་ལ་འབད་པར་བྱའོ། དེ་སྦྱིན་པ་གསུམ་པོ་དེ་བྱ་ནུས་ཚད་ཉམས་སུ་བླང་བར་བྱ་སྙམ་ན་མཐའ་གཅིག་ཏུ་མ་ངེས་ཏེ། ཚང་མ་ལ་ལག་ལེན་བསྟར་ཡ་རེད་པས་ཟེར་ན་མཐའ་གཅིག་ཏུ་མ་ངེས། སྙིང་རྗེའི་བསམ་པ་མ་དག་པར་ལུས་ནི་བཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་འགྲུབ་པའི་རྒྱུར་བཏང་ངོ་། སྙིང་རྗེ་ཆེན་པོས་ལུས་ཀྱི་ཤ་གཅོད་པ་སོགས་ཀྱི་དཀའ་སྤྱད་བསྒྲིགས་ཏེ་ཡིད་མི་འབྱུང་བ་མ་རྙེད་ཀྱི་བར་ད་གིན་ད་གཞུང་ཞུས་ཟིན་པ་དེ་རེད། དགོས་པ་ཆུང་ངུའི་ཆེད་དུ་དང་བདུད་ཀྱི་རིགས་མཐུ་བརྩམས་པ་དང་སྨྱོན་པ་སོགས་ཀྱིས་སློང་བ་ལ་ལུས་སྦྱིན་པ་གཏོང་བ་དེ་མི་འགྲིག་པ་རེད། ལུས་སྦྱིན་པ་གཏོང་བ་མི་འགྲིག་པ་དེ་ནི་ཡང་དུས་ཀྱི་སྒོ་ནས་མི་འགྲིག་པ། དགོས་པའི་སྒོ་ནས་མི་འགྲིག་པ། སྦྱིན་ཡུལ་གྱི་སྒོ་ནས་མི་འགྲིག་པ་དེ་འདྲ་ཡོང་སྲིད་པ་རེད། དུས་ཀྱི་སྒོ་ནས་མི་འགྲིག་པ་དེ་རང་ལ་ཡང་སྙིང་རྗེ་ཆེན་པོའི་ཚད་ཙམ་མ་རྫོགས་པ། དགོས་པའི་སྒོ་ནས་མི་འགྲིག་པ་དེ་དོན་དག་ཆུང་ཆུང་ཆེད་དུ་རང་གི་སྲོག་དང་སྲོག་གཏོང་བ་དང་གཏོང་བའི་རྗེས་ཀྱི་དོན་དག་སྒྲུབ་ཡ་གཉིས་པོ་དེ་དགོས་པ་ཆེ་ཆུང་ཁྱད་པར་ཅིག་ཡོད་ན་གལ་ཆེ། ད་སྦྱིན་པའི་ཡུལ་གྱི་སྒོ་ནས་མི་འགྲིག་པ་དེ་བདུད་ལ་སོགས་པ་དེ་འདྲའི་མཐུ་བརྩམས་པའི་ཆེད་དུ། དེ་འདྲའི་ཆ་ནས་མི་འགྲིག་པ་བྱས་ཏེ་ཤེས་པ་བྱེད། འོ་འདུག་ཟེར་ནས་ད་གཏོང་བའི་སེམས་པ་ལ་སྦྱོང་ཡ་དེ་སྦྱིན་པའི་ཕར་ཕྱིན་ཉམས་ལེན་ཡིན་པ་རེད། དེ་ནས་ཆོས་སྦྱིན་པའི་དབང་དུ་བྱས་པ་ཡིན་ན་ཡང་། བློ་ཤིན་ཏུ་སྨད་པ། ཐེག་པ་ཆེན་པོའི་ཆོས་བཏོན་ནས་ ཕན་ཐོགས་མེད་པ། སྟོང་པ་ཉིད་དོན་སྟོན་ནས་ཕན་ཐོགས་མེད་པ། སྣོད་དུ་མ་རུང་བ་འདི་བཅས་ལ་ཡ། ཆོས་སྦྱིན་པ་དེ་ཡང་མཚམས་བཟུང་དགོས་ཡ་ཅིག་རེད། ད་རབ་བྱུང་བ་ལ་ཕྱི་དྲོའི་ཁ་ཟས་སྟེར་བ་ལྟ་བུ། དུས་ཀྱི་སྒོ་ནས་མི་རུང་བ། སྡོམ་བརྩོན་ལ་ཡ་ཤ་ཆང་སྒོང་གསུམ་སྟེར་བ་ལྟ་བུ། རྫས་ཀྱི་སྒོ་ནས་མི་རུང་བ། ཕ་རོལ་ཕྱིན་པ་བྱེད་ངེས་པའི་སྲོག་ཆགས་དང་ནད་པ་ལ་མི་འཕྲོད་པའི་ཟས། སྲོག་ཆགས་གཞན་པ་ཚོས་གནོད་པ་བྱེད་ཀྱི་རེད་བསམ་པའི་སྲོག་ཆགས་གཞན་ལ་སྦྱིན་པ་བཏང་ཡ། ནད་པ་ལ་མི་འཕྲོད་པའི་ཟས། ཚོད་བགམ་པ་དང་ནོར་གྱི་འདུ་ཤེས་ཅན་གླེགས་བམ། ཚོད་བགམ་པ་ཟེར་དུས་སྐབས་ལ་དགག་པ་རྒྱག་ཡག་གི་དོན་དག་ལ། ནོར་གྱི་འདུ་ཤེས་ཅན་ཟེར་དུས་སྐབས་ལ། དཔེ་ཆ་དང་སྐུ་གསུང་ཐུགས་རྟེན་དེ་ཚོ་སོ་སོའི་རྒྱུ་ཅ་ལག་གི་འདུ་ཤེས་བཞག་ནས་དེ་ཚོ་ལ་སྟེར་དུ་མི་རུང་བ་རེད། མི་འདོད་པའི་སྡུག་བསྔལ་བཞིན་དུ་བྲན་སྟེར་བ་ལྟ་བུ། ཨ་ནི། བྲན་གྱི་དངོས་པོ་བྲན་ལ་སྟེར་བ་ལྟ་བུ་དངོས་པོའི་སྒོ་ནས་མི་རུང་བ། མི་འཇིགས་པ་སྐྱབས་སྦྱིན་པ་ལྟ་བུ་ཡིན་ན་ཡང་། མ་རུང་བ་ཞིག་རྒྱལ་པོའི་ཕྱག་དཔེར་ནས་ཐོན་ན་འགྲོ་བ་གྲངས་མེད་པ་སྡུག་བསྔལ་ལ་འགྱུར་བའི་ཉེས་པ་ཡོད་ན། ཨ་ནི། བཙོན་ར་ལས་སྒྲོལ་བའི་སྐྱོབ་པའི་སྦྱིན་པ་དེ་ཡང་མི་འགྲིག་པ་རེད། གནོད་སེམས་ཀྱིས་ལྷུང་བའི་དུག་དང་མཚོན་ལ་སོགས་པ། དེ་ཚོ་ཡང་མི་འགྲིག་པ་རེད། སྦྱིན་དུ་མི་རུང་བའི་སྤྱི་དང་དམིགས་བསལ་ལེགས་པར་ཕྱེ་བ་ཞིག་ནི། བདག་ཀྱང་མྱུར་དུ་འཆི་བའི་ཆོས་ཅན་ཡིན་པས། བཏང་བྱའི་དངོས་པོ་འདི་རྣམས་ཀྱིས་ཀྱང་བདག་འདོར། བདག་གིས་ཀྱང་འདི་རྣམས་འདོར་བས་གང་ལ་ཡང་སྙིང་པོ་མེད་སྙམ་དུ་སྙིང་ཐག་པ་ནས་གཏོང་སེམས་ལ་གོམས་པར་བྱེད་པ་སྟེ། ད་སྦྱིན་པའི་ཕར་ཕྱིན་གྱི་དམིགས་རྣམ་སྐྱོང་བའི་སྐབས་ལ་ཡང་ཐོག་མ་རང་གི་བདག་ཏུ་བཟུང་བའི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོའི་ཚོགས་དང་བཅས་པ། དུས་གསུམ་དགེ་བའི་དངོས་པོའི་ཚོགས་དང་བཅས་པ་ཟེར་དུས་སྐབས་ལ། འབྱུང་འགྱུར་ལ་ཡང་གསོག་པར་འགྱུར་བའི་དགེ་བ་དེ་ཚོའི་ནང་སླེབས་ཡོད་རེད། དེ་བྱས་དེ་ལ་ནི་ཆགས་པའི་སེམས་པ་མེད་པར་བཏང་གི་ཡིན་བསམ་པའི་དམིགས་རྣམ་སྐྱོང་ཡང་བྱེད། ཨ་ནི་དེ་ཡང་ཆོས་སྦྱིན་པའི་ཡུལ་དུ་གྱུར་པ་ལ་ཆོས་སྦྱིན་པ། ཟང་ཟིང་གི་སྦྱིན་པའི་ཡུལ་དུ་གྱུར་པ་ལ་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པའི་ཡུལ་དུ་གྱུར་པ་ལ་མི་འཇིགས་པའི་སྦྱིན་པ། འོ་འདི་བྱས་དེ་བློ་སྦྱང་བྱེད། དེ་ནི་རང་ལ་སྦྱིན་པའི་རྫས་མེད་པ་ཡིན་ན་རྫས་ཡོད་པ་དེ་ཚོ་ག་རེ་ཟེར། རྫས་དེ་ཡིད་ཀྱིས་དམིགས་ནས་ཡིད་ཀྱིས་སྤྲུལ་ནས་དམིགས་པ་བྱས་ནས་སྦྱིན་པ་བཏང་ཡ། དེ་ནས་སྦྱིན་རུང་བ་དང་མི་རུང་བ། ཡུལ་གྱི་སྒོ་ནས་དུས་ཀྱི་སྒོ་ནས་དངོས་པོའི་སྒོ་ནས་སྐབས་ཀྱི་སྒོ་ནས་ལ་སོགས་པ་ཚོ་རུང་བ་ག་རེ་རེད་མི་རུང་བ་ག་རེ་རེད་དེ་ཚོ་ལ་ཡ་དཔྱད་སྒོམ་བྱས་ནས། ཨ་ནི་རུང་བ་དེ་བྱས་ཏེ་དངོས་སུ་བཏང་ཡ། ཐུན་མཚམས་ཀྱི་སྐབས་སུ་རུང་བ་དེ་ཚོ་དངོས་སུ་བཏང་ཡ། མི་རུང་བ་དེ་བྱས་ཏེ། མི་རུང་བ་དེ་བྱས་ཏེ། མི་རུང་བའི་སྐབས་དེ་དང་དེ་ལ་མི་སྦྱིན་པ་རེད་མ་གཏོགས། སྤྱིར་བཏང་མི་སྦྱིན་སྙམ་པའི་བློ་རྒྱུད་ལ་མི་ཤར་བ་བྱེད་དགོས་པ་རེད། འོ་དེ་ཚོ་བྱས་ནས་སྦྱིན་པའི་ཕར་ཕྱིན་ལ་ཡང་དམིགས་རྣམ་སྐྱོང་ཡ་བྱེད། ད་ཕལ་ཆེར་ཁ་སང་ལུང་གི་མཚམས་འདི་ཡིན་མི་འདྲ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ནི། སྤྱོད་འཇུག་ལས། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། སྤོང་བའི་སེམས་ནི་ཐུབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་ཞེས་བཤད། ཅེས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ཡིད་ཕྱིར་ལྡོག་པའི་སྤོང་སེམས་ནི་ཚུལ་ཁྲིམས་ཡིན་ཞིང་སེམས་དེ་ལ་གོམས་པ་གོང་ནས་གོང་དུ་ཡོངས་སུ་རྫོགས་པས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པར་འགྱུར་བ་ཡིན་པས། སེམས་ཅན་ཐམས་ཅད་གནོད་འཚེ་དང་སེམས་ཅན་ཐམས་ཅད་གནོད་འཚེ་དང་བྲལ་མ་བྲལ་ལ་ལྟོས་མི་དགོས་སོ། དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ལ་ལམ་སྒྲོན་དུ། སོ་སོར་ཐར་པ་རིགས་བདུན་གྱི་རྟག་ཏུ་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། ཞེས་པའི་ཚིག་ལ་འཁྲུལ་ནས་སོ་ཐར་པའི་ཚུལ་ཁྲིམས་དངོས་བསྟན་ལ། སོ་སོ་ཐར་པའི་ཚུལ་ཁྲིམས་དངོས་བསྟན་ལ་ཁས་བླངས་ཏེ་བྱང་སེམས་ཀྱི་བསླབ་པ་ལ་སློབ་པའི་རྟེན་ཅན་དུ་གྱུར་པའི་ལྷག་ཡོད་པས། ལམ་སྒྲོན་འགྲེལ་པར་ད་ནི་ཚུལ་ཁྲིམས་ཀྱི་སྡོམ་པའི་རྟེན་ཁྱད་པར་ཅན་བསྟན་པར་འདོད་ནས་ཞེས་བཤད་པས་ཁྱད་པར་ཅན་མ་ཡིན་པའི་ལྟུང་བ་ཞེས་བཤད་པ་མི་རིགས་མོད། འོན་ཀྱང་གང་ལ་དངོས་བསྟན་ན་སོ་ཐར་གྱི་སྡོམ་ལྡན་བྱང་ཆུབ་ཀྱི་སེམས། སོ་ཐར་གྱི་སྡོམ་ལྡན་བྱང་ཆུབ་ཀྱི་སེམས་ཀྱི་བསླབ་པ་ལ་བསླབ་པ་ཞིག་ཡིན་ན། སོ་ཐར་གྱི་སྡོམ་པ་དངོས་དེ་དང་མཐུན་པའི་སྤོང་ལྟུང་ནི་སྐབས་འདིའི་སྡོམ་པའི་ཚུལ་ནི་དངོས་བསྟན་ལ། སོ་ཐར་གྱི་སྡོམ་ལྡན་མིན་ན་སོ་ཐར་དང་ཐུན་མོང་བ་མི་དགེ་བཅུ་སྤོང་མི་དགེ་བཅུ་སྤོང་བའི་སྡོམ་སྤོང་མི་དགེ་བཅུ་སྤོང་བའི་སྤོང་ལྟུང་དེ་ལ་ཉེས་སྤྱོད་པའི་ཚུལ་ཁྲིམས་དུ་ངོས་འཛིན་པའི་ཕྱིར་ན། འོན་ཏེ་བ་ལས་མཐོ་རིས་ཐར་པའི་བདེ་ལམ་གྱུར་པ་དེ་ལས་ལམ་བཅུ་པོ་འདི་ལས་ཉམས་མི་བྱ། འདི་ལ་གནས་པའི་འགྲོ་ལ་ཕན་སེམས་པའི་བསམ་པའི་ཁྱད་པར་འབྲས་བུ་ཡོད་པར་འགྱུར་ཞེས་རབ་བྱུང་ཡིན་ན་མཁན་སློབ་ཀྱི་དྲུང་ནས་ཁས་བླངས་པས། རྩ་བ་དང་ཡན་ལག་གི་ཉེས་པས་གོས་མ་གོས་དང་སོ་སོའི་སྡོམ་པ་དང་ལྡན་མི་ལྡན། སོ་སོའི་སྡོམ་པ་དང་མི་ལྡན་ན་སྔར་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པའི་མི་དགེ་བ་བཅུ་ཡི་དབང་དུ་མ་སོང་བ། དབང་དུ་སོང་མ་སོང་ཡང་ཡང་ཡང་དྲན་ཤེས་ཀྱིས་བརྟག་ཅིང་བཀའ་གདམས་གོང་རྣམས་ཀྱི་ཕྱག་ལེན་ལྟར་ཉིན་རེ་བཞིན་བདག་ ཉིན་རེ་བཞིན་དགེ་སྡིག་གང་བྱས། རྡེའུ་དཀར་ནག་བཏང་ནས། རྡེའུ་དཀར་ནག་བཏང་ནས་བརྩིས་པས། དཀར་པོ་མང་བ་ལ་གྲོགས་དང་ནག་པོ་མང་བ་ལ་རྒྱུ་མཚན་དྲག་པོའི་སྒོ་ནས། ཐུན་དངོས་གཞི་ལ་ཐོག་མར་རྡེའུ་ནག་པོ་གྲངས་ཇི་ཙམ་བྱུང་བའི་སྡིག་པ་དྲན་ཤེས་ཀྱིས་ཟིན་པ་རྣམས་ཕྱིར་བཅོས་དང་བཤགས་སྡོམ་གཉིས་པོ་སྟོབས་བཞི་ཚང་བའི་སྒོ་ནས་དང་བདག་གི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་གྱུར་ཅིག་སྙམ་དུ་བསམ་པ། ངག་ནས་ཀྱང་བརྗོད་ཅིང་ཆགས་སེམས་ཀྱི་རྒྱུད་ལ་ཆགས་པ་དྲག་པོ་བྱས་པ་ཁ་ཁྱེར་དུ་མ་བཏང་བར་ཁ་ན་མ་ཐོ་བའི་ཉམས་དང་མི་སྡུག་པ་དྲན་པའི་སྒོ་ནས་མགོ་གནོན་པ་སུན་འབྱིན་ཉོན་མོངས་གང་ཆེ་བ་དེ་ལ་སྣང་མེད་སུ་བསམ་ནས་གཉེན་པོ་བསྟེན་ཏེ་བསྒོམས་པས་ཚུལ་ཁྲིམས་རྣམ་པ་ཚུལ་ཁྲིམས་དག་པ་ཞིག་འོང་ནི་དགེ་མི་དགེ་བ་བཅུའི་དབང་གིས་ཚུལ་ཁྲིམས་དེ་སྐྱེས་བུ་གསུམ་གང་ཡང་རུང་བའི་ངོ་བོ་འདྲ་ཡང་བསམ་པའི་ཁྱད་པར་གྱིས་དབྱེ་དགོས་སོ། འགོས་ཆོས་ཚུལ་གྱི་ཚུལ་ནི་བྱང་ཆུབ་སེམས་ཀྱི་ཚུལ་ཁྲིམས་དང་། བྱང་སེམས་ཀྱི་ཚུལ་ཁྲིམས་དང་ལྡན་པའི་ལུས་ངག་གི་དགེ་བ་བྱས་པ་རྣམས་ཡིན་ལ། དེ་ཡང་བསླབ་པ་གསུམ་དང་ཞིང་ཁྱད་པར་ཅན་བླ་མ་ཚོགས་ལ། དེ་ཡང་བསླབ་པ་གསུམ་དང་ཞིང་ཁྱད་པར་ཅན་བླ་མ་ཚོགས་ལ་རིམ་གྲོ་བྱས་པ་དཀོན་མཆོག་གསུམ་ལ་བསྔགས་པ་བརྗོད་ཅིང་གཞན་གྱི་དགེ་བ་ལ་ཡི་རང་བའི་ཚིག་སྨྲ་བ་ཚུལ་གནས་པ་ལ་དངོས་སུ། ཚུལ་གནས་པ་ལ་ལྟ་བ་དགེ་བ་རྣམས། བསྔོ་སྨོན་གྱིས་རྒྱས་འདེབས་པ་དཀོན་མཆོག་ལ་མཆོད་པ་འབུལ་བ་བག་ཡོད་པའི་དགེ་བ་རྒྱུན་མི་གཅོད། བག་ཡོད་པའི་དགེ་བ་རྒྱུན་མི་གཅོད་པ་དབང་པོའི་སྒོ་ཉོན་མོངས་པའི་ཕྱོགས་ལས་བསྲུང་བ་ཟས་ཀྱི་ཚོད་རིག་པ་ནམ་གྱི་ཆ་སྟོད་སྨད་ལ་ནམ་གྱི་ཆ་སྟོད་སྨད་ལ་རྣལ་འབྱོར་ལ་བརྩོན་པ། བཤེས་གཉེན་དང་མ་རྙེད་ན་རང་གི་བཤེས་གཉེན་བྱས་ཏེ་གཉེན་པོ་བསྟེན་པ། རང་གི་བཤེས་གཉེན་གྱི་གཉེན་པོ་བསྟེན་པ་ཉེས་པ་རྣམས་ཡུལ་ཁྱད་པར་ཅན་ལ་བཤགས་པ་རྣམས་ལས། ཏིང་ངེ་འཛིན་བསྒོམ་པ་ལྟ་བུ་ཐུན་དངོས་དཀོན་མཆོག་གསུམ་གྱི་མཆོད་པའི་སྟ་གོན་སོགས་ཐུན་མཚམས། བག་ཡོད་བསྟེན་པ་དང་ཤེས་བཞིན་བྱ་ར་སོགས་གཉིས་ཀ་ལ་བསྐུལ་ཞིང་བླ་མ་ལ་གསོལ་བ་དང་གཏན་དབབ་པ་སོགས་ནི་དུས་ཀྱི་ངེས་པ་མེད་མོད། ད་ལྟ་ཕྱག་ལེན་ལ་ཐུན་དངོས་གཞི། ལ་བཤད་མ་ཐག་པ་ད་ལྟ་སྤྱོད་འཇུག་གི་བཤད་མ་ཐག་པ་ད་ལྟ་སྤྱོད་འཇུག་གི་སྐབས་དང་སྦྱར་ཏེ་སྨོས་པ་བྱུང་བ་ལ། སེམས་ཅན་དོན་གྱི་ཚུལ་ཁྲིམས་ནི་བྱང་ཆུབ་སེམས་དཔའ་སེམས་ཅན་ལ་ཕན་འདོགས་པ་སྟེ། བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའ་སེམས་ཅན་ལ་ཕན་འདོགས་པ་སྟེ། དེ་ཡང་རྣམ་པ་11་ཏུ་བཤད་པའི་ཁ་ན་མ་ཐོ་བ་མེད་པའི་སྒོ་ནས་ལོངས་སྤྱོད་རྐུན་པོས་མི་ཁྱེར་བའི་ཐབས་བསྟན་པ་ནི། བྱ་བ་བྱས་པའི་གྲོགས་ཀྱི་དོན་བྱེད་པ་དང་། ནད་པ་ལ་སྨན་དང་རྐང་པ་ཉམས་པ་ལ་ཤུན་པའི་གནས་སུ་སྐྱབས་ཐབས་ནི། སྡུག་བསྔལ་གྱི་གྲོགས་ཀྱི་དོན་བྱེད་པ། ཆོས་བསྟན་ནས་ཉེས་སྤྱོད་ལས་བཟློག་པའི་ཐབས་སྟོན་པ་ལྟ་བུ། ཐར་ལམ་བསྔོ་བའི་དོན་བྱེད་པ། བསྙེན་བཀུར་སོགས་བྱེད་པ་ལྟ་བུ། ཕན་འདོགས་པའི་དོན་བྱེད་པ། སེང་གེ་དང་སྟག་ལ་སོགས་པའི་གནོད་པ་བྱེད་པ་ལས་སྐྱོབ་པ། གནོད་པ་ལས་སྐྱོབ་པ་ལྟ་བུ། འཇིགས་པས་ཉེས་པའི་དོན་བྱེད་པ། ཕ་མ་དང་བྲལ་བ་ལ་ཆོམ་རྐུན་གྱི་ནོར། ཕ་མ་དང་བྲལ་བའང་ཆོམ་རྐུན་ནོར་འཕྲོག་པ་སོགས་མྱ་ངན་གྱིས་ཟིན་པ་ལ་མི་རྟག་པའི་གཏམ་གྱི་སྒོ་ནས་སེལ་བ་ལྟ་བུ། མྱ་ངན་གྱིས་སེལ་བའི་དོན་བྱེད་པ། ཁ་ཟས་ཀྱི་དབུལ་བ་ལ་ཡིད་འོང་བའི་ཟས་སྟེར་བ་ལྟ་བུ། ཕོངས་པའི་དོན་བྱེད་པ། ཁ་ཟས་ཀྱི་དབུལ་བ་ལ་ཡིད་དུ་འོང་བའི་ཟས་སྟེར་བ་ལྟ་བུ། ཕོངས་པའི་དོན་བྱེད་པ། ཆོས་དང་མཐུན་པའི་གོས་སྟེར་བ་ལྟ་བུ། ཆོས་དང་མཐུན་པའི་གོས་སྟེར་བ་དང་འདོད་ཆགས་ཅན་ལ་མི་སྡུག་པ་སྟོན་པ་སོགས་གནས་བཅའ་བར་འདོད་པའི་དོན་བྱེད་པ། ཕ་རོལ་པོའི་དགེ་བ་ལ་སྦྱོར་མི་ནུས་པའི། ཕ་རོལ་པོའི་དགེ་བ་ལ་སྦྱོར་མི་ནུས་པ་མཐོང་ནས་མི་མཐུན་པའི་ལུས་ངག་གི་སྤྱོད་ལམ་སྤངས་ཏེ་སེམས་ལ་ཕན་པར་བྱ་བའི་བློ་ཐོན་པར་བྱ་བའི་དོན་བྱེད་པ། ཚུལ་ཁྲིམས་སོགས་ཀྱི་ཡོན་ཏན་ལ་སེམས་གཏོད་པ་ནི་ཡང་དག་པར་ཞུགས་པའི་དོན་བྱེད་པ། སྡིག་པ་བྱེད་པ་ལ་ཆད་པ་གཅོད་པ་ལྟ་བུ། ལོག་པར་ཞུགས་པའི་དོན། སྡིག་པ་བྱེད་པ་ལ་ཆད་པ་གཅོད་པ་ལྟ་བུ། ལོག་པར་ཞུགས་པའི་དོན་བྱེད་པ། དམྱལ་བ་སྤྲོས་ནས་གཞན་སྡིག་པ་ལས་བཟློག་པ་ལྟ་བུ། ཆོ་འཕྲུལ་ཡ་མ་ཟུང་བསྟན་ནས་གཞན་འདྲེན་པར་བྱེད་པ་ལྟ་བུ། འདི་རིགས་ཀུན་ནི་གདུལ་བྱའི་དོན་བྱེད་པ་སྟེ་བཅུ་བྱེད་པ་འདི་རྣམས་ལ། དངོས་སུ་བྱ་ནུས་དང་མི་ནུས། དུས་ལ་ངེས་མི་ངེས་སྣ་ཚོགས་ཀྱང་། དོན་དངོས་ལ་དཔྱད་སྒོམ་གྱི་ཚུལ་གྱིས་ཉམས་སུ་ལེན་དགོས་པའི་ཚིགས་བཅད་ཙམ་དུ་མ་བཟུང་བར་གནད་ཆེ་དེ་ཡང་པར་ཡིན་འདོད་པ་ལས། ཚུལ་ཁྲིམས་ཉམས་པས་རང་གི་ཚུལ་ཁྲིམས་ཉམས་པས་རང་དོན་མི་ནུས་ན་གཞན་དོན་ཚུལ་ལ་ཐོགས་ཡོད་ག་ལས་འོང་། དེ་ཕྱིར་གཞན་དོན་ལེགས་པར་བརྩོན་པ་ཡིས། དེ་ལ་རིམ་གྲོ་ལྷོད་པར་རིགས་མ་ཡིན། ཞེས་དོན་གཉིས་སྒྲུབ་པ་ལ་ཚུལ་ཁྲིམས་ནི་རྩ་བར་གསུངས་པས་གཞན་གནོད་པའི་གཞིར་བྱ་བ། གཞན་གནོད་གཞི་དང་བཅས་པ་སྤོང་བའི་ཚུལ་ཁྲིམས་ལ་གོང་ནས་གོང་དུ་འཕེལ་བའི་ཐབས་བྱ་འཚལ་ལོ། སྨྲས་པ། ཕུན་ཚོགས་དལ་འབྱོར་རྟེན་གྱི་ཇི་ལྟར་དོན་རྣམས་འདྲ། ཚུལ་ཁྲིམས་ཡོངས་རྫོགས་ས་བདུན་ལ། མྱང་འདས་འབྲས་བུའི་ཁུར་ཆེན་བྱེད་འདོད་པར། ཕན་བདེའི་རོ་བརྒྱའི་སྙིང་པོ་ཅི་ཡང་འཛག། གྲངས་མེད་བསྐལ་པར་བསགས་པའི་སྦྱིན་པ་ཡི། ཕུང་པོ་གཅིག་ཏུ་དཀར་བའི་ལོངས་སྤྱོད་ཀྱང་། ལྷ་མིའི་བདེ་ལ་ཉམས་སུ་མྱོང་མི་མྱོང་། སྐྱེས་བུ་ཚུལ་ཁྲིམས་ཁོ་ནར་རག་ལས་ན། ལན་གཅིག་ཐུབ་པའི་རྟེན་བཟང་ཤིང་རྟ་འདི། བག་མེད་ལྷུང་བའི་ལྟུང་བའི་འདམ་དུ་ཉེར་བྱིང་བ། ཅི་བྱུང་ཁྲུས་ཀྱིས་བདེ་བའི་ཐབས་ཡང་མི་འདོན། ལྟ་བར་འདོད་རྣམས་དོན་གྱི་ལམ་ཞེས་ངེས་པ་ཀུན་གྱི་སོ་ཞེས་པའོ། གསུམ་པ་བཟོད་པ་ནི་སྤྱོད་འཇུག་ལས། སེམས་ཅན་མི་སྲུན་རྣམས་གང་ལ་དེར་ཉེ། གང་ལ་ཁྲོ་བའི་སེམས་དེ་ཅི་བྱུང་ན། དགྲ་འདི་དག་ཅི་ཡང་ན་འདྲ། ས་སྟེང་འདི་ཀུན་ཡུལ་དུ་བདག་གིས་གང་ལ། ལམ་འདི་ཙམ་ཞིག་ཁོ་ནས་ས་འདི་ན་ཅི་ཡོད་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གི་ཁྱིམ་དུ་མི་སྣང་གི། བདག་གི་སེམས་འདི་ཁྱིམ་དུ་བྱ་ཡི། གཞན་དུ་འདུག་གོ་ཅི་ཞིག་དགོས་ཞེས། རང་གི་ འགྲོ་བ་རྣམས་ལ་ཁོང་ཁྲོ་བ་ལ་སོགས་པ་འགོག་པའི་སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་དེ། སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་རྫོགས་པ། བཟོད་ཆེན་པོའི་བཟོད་པ་ཅན་རྫོགས་པ་ཡིན་གྱི་སྐྱེ་དགུ་དག་གིས་མི་སྲུན་པའི་བློ་དང་བྲལ་མི་དགོས་པ་ཡིན་པས། ཞི་བ་ལྷས་བསྐལ་པ་གསུམ་ཚང་བའི་ཡུན་གྱི་ནང་དུ་ཞིང་བཅུ་ན་རབ་གནས་ཀྱི་གང་ཡིན། དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅིང་ཡུད་ཙམ་ལ་ཁོང་ཁྲོ་བྱས་པས་དགེ་རྩ་འཇོམས་པར། དགེ་རྩ་འཇོམས་པར། ཐམས་ཅད་རྒྱུད་སྨིན་གཞུང་ལས་ཀྱང་བྱུང་ཞིང་། མི་ཟད་འགྱུར་བར་གང་ཞིག་ཇི་ལྟར་འགྲོ་ཡི་ཇི་ལྟར་ཁྲིམས་སྐྱོང་གི་སྐོར་གྱི་ས་ཚིགས་གཅིག་ཏུ་ཡིན་གྱི། མི་བཟོད་ལས་གཞན་བདེ་བ་ཡོད་མ་ཡིན་ཞེས་བྱང་སེམས་སྟོབས་ཆུང་། བྱང་སེམས་སྟོབས་ཆུང་བས་བྱང་སེམས་སྟོབས་ཆུང་ལ་ཁྲོས་པའི་དགེ་བ་བསྐལ་བརྒྱར་བསགས་པ་འཇོམས་ནུས་པར་འཇོམས་ནུས་ལ་ཀྱང་ཡང་མེད་པས་སོ་སྐྱེས་བྱང་སེམས་ལ་ཁྲོས་ན་བསྐལ་པ་སྟོང་གི་དགེ་བའི་འབྲས་བུ་མི་འབྱིན་པ་སོགས། དགེ་བའི་འབྲས་བུ་མི་འབྱིན་པ་སོགས་ཤིན་ཏུ་ལྕི་བར་གསུངས། རང་རེ་རྣམས་ཀྱིས་ཁོང་ཁྲོ་ནི་ཆེ་ཆུང་རིམ་ལ་ཡང་འབད་མེད་དུ་གསོག་ཡུལ་བྱང་སེམས་ནི་གང་ཟག་མེ་དོང་ཐལ་བས་གཡོགས་པ་ལྟར་གང་ན་ཡོད་ཆ་མེད་པས་སྔར་གྱི་དགེ་བ་ནི་གཏན་བརླག་ལྟ་བུར་སོང་ཟིན་འདུག་པས་སྒོ་ཀུན་གྱི་རྩ་བར་ངེས་ཤིང་ཞི་བ་ལྷས་གང་ཞིག་དྲིན་གྱིས་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ་ཞེས་ཁྲོ་སྤངས་ཏེ་ཁྲོ་སྤངས་ན་ཚེ་འདིའི་ལུས་སེམས་མི་ནོར་བ་མ་ཟད་སྐྱེ་བ་མཐའ་དག་ཏུ་བདེ་བའི་རྒྱུར་སྣང་བས། བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་བསླབ་སྙམ་པའི་ཡིད་དུ་རེ་བ་བྱས་ཏེ་ཐོག་མར་གནོད་བྱེད་ཀྱི་གནོད་པ་བྱེད་པ། གནོད་བྱེད་ཀྱི་གནོད་པ་བྱེད་བཞིན་པ་ཡིན་ན་དང་མིན་ན་སྔར་བྱས་པ་ཞིག་གསལ་དུ་ནུས་ཤིང་མ་ནམ་པ་ཅིག་བྱུང་བའི་ཚེ་དེའི་ངོ་ལ་བལྟས་ན་སྤྱོད་འཇུག་ལས་གང་ཚེ་ཉོན་མོངས་དབང་གྱུར་པས་བདག་ཏུ་ཉེས་ཀྱང་སུས་བྱས་པ་དེ་ཚེ་དེ་དག་གཞན་ལུས་ལ་གནོད་མི་བྱེད་པ་ལྟར་འགྱུར་ཞེས་དཔེར་ན། ལ་ལ་གཞན་ལ་མི་དགའ་བའི་ཉོན་མོངས་དྲག་པོ་སྐྱེས་ནས་རང་ཉིད་གཅེས་པ་དང་མཚོན་འདེབས་པ་གཡང་ལ་མཆོང་བ་སོགས་རང་སྲོག་རང་གིས་གཅོད་པ་མངོན་སུམ་གྱིས་གྲུབ་པས་བདག་གཅེས་འཛིན་གྱིས་རང་ལ་རང་གིས་གནོད་པ་བྱ་མི་ནུས་བཞིན་དུ་ཉོན་མོངས་པའི་གཞན་དབང་གིས་འདིར་བྱེད་པ་ལ་འཁྲུལ་བའི་སྐབས་མེད་ན་འགྲོ་བ་གཞན་ཉོན་མོངས་པའི། འགྲོ་བ་གཞན་ཉོན་མོངས་པའི་ཤུགས་དྲག་པོས་རང་དབང་བྲལ་ཏེ་གནོད་བྱེད་པ་ལ་ཅི་ཡིད་ཀྱིས་ཁྲོ་སྙམ་དུ་བསམ་མོ། གནོད་བྱེད་དེ་རང་དབང་ཡོད་པས་ཁོ་རང་གི་གཉེན་ཚོ་ལ་ལ་གནོད་པ་མི་བྱེད་སྙམ་ན། གཅིག་ལ་ཕན་གཉིས་ལ་ཕན་འདོགས་པ་དེ་དག་འདོད་ཆགས་ཀྱི་གཞན་དབང་དུ་སོང་བར་འདུག་སེམས་ཅན་ལ་རང་དབང་དང་ལྡན་ན་ཐམས་ཅད་སྡུག་བསྔལ་མི་འདོད་པ། མི་འདོད་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་མེད་པར་ཐག་ཆོད་དོ། ཐག་ཆོད་སྙམ་དུ་བསྒོམས་པས་རྒྱལ་པོ་ལྟ་བུའི་དབང་མེད་དུ་གནོད་པ་བྱེད་པ་བཏང་བའི་མི་དེ་ལ་འཆར་བའི་སྣང་བ་ལྟ་བུ་ཞིག་ཡོང་དང་ཡང་ན་བཏང་བའི་མི་དེ་ལ་འཆར་བའི་སྣང་བ་ཡོད། གཞན་ཡང་འགྲོ་བ་ཁོ་རང་གི་རང་བཞིན་ལ་གནོད་པ་དེ་གྲུབ་ན་མེ་ཚ་ཞིང་བསྲེགས་པ་དང་འདྲ་ལ་གལ་ཏེ་གློ་བུར་དུ་བྱུང་བ་ཞིག་ཡིན་ན་ནི་ཉི་མ་སྤྲིན་གྱིས་བསྒྲིབས་པར་ནམ་མཁའ་ལ་གྲུབ་མི་རིགས་པ་ལྟ་བུ་དང་། དེ་བཞིན་དུ་དངོས་སུ་ནད་བྱུང་ནས་གཡོགས་པ་ལྟ་བུའི་མཚོན་དང་བརྒྱུད་ནས་ཞེ་སྡང་གིས་སྦས་པའི་གང་ཟག་དེས་བྱས་པ་ཇི་བཞིན་ཡོད་ནུས་པ་བྱེད་པའི་རྩ་ཡིན། བློ་བཅོས་པའི་རྩ་བའི་རྒྱུ་ལ་གྲུབ་ན་རང་གི་ངོས་ཀྱི་གཞན་ལ་གནོད་པ་འདི་ལྟ་བུ་བྱས་པ་ལས་བྱུང་བའི་ཚུལ་གྱིས་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡིད་ནི་བྱས་པས་དེ་བས་སེམས་ཅན་ཚེ་བཅད་པ་བདག་ལ་གནོད་པ་འདི་འབྱུང་རེ་ཞེས་སོ། དེར་མ་ཟད། བདག་ལ་གནོད་པ་བྱས་པ་འདི་ངན་སྨྲས་དང་རྨ་བྱུང་བ་སོགས་གནོད་པ་ཕྲ་མོ་ཡང་། བདག་ལ་གནོད་པ་བྱས་པ་འདི་ངན་སྨྲས་རྨ་བྱུང་བ་སོགས་གནོད་པ་ཕྲ་མོ་ཡང་མི་བཟོད་ན་འདི་ལྟར་ད་ལྟ་ངན་འགྲོར་འགྱུར་མང་དུ་སྒྲུབ་པའི་དམྱལ་བར་སྐྱེས་ན་སྡུག་བསྔལ་ཇི་ལྟར་བཟོད་སྙམ་དུ་རང་ལ་ཤེས་ཤིང་ཡང་ཡང་འདི་ཡང་ཆུ་ཐོག་ཏུ་ཆར་བབས་ན་གཉིས་ཀ་བརླན་གཤེར་ཡིན་པ་ལས་མ་འདས་པ་ལྟར་བདག་ལུས་དང་མཚོན་གཉིས་ཀ་དོན་གཅིག་ཡིན་པས་ཟུག་རྔུ་སྐྱེས་པ་ལས་ཅི་ཡོད་ཅི་ཡོད་རང་གཞན་རང་དོན་སྒྲུབ་པའི་གཉེན་དུ་ལས་འཕྲོ་རུ་མི་བྱེད་ན་བདག་སེམས་ཅན་ཕན་པ་བདག་སེམས་ཅན་ཕ་མར་ཤེས་ཏེ་གཞན་ཕན་སྒྲུབ་པ་ན་སེམས་ཅན་ནི་འདིར་བྱ་བ་ག་ལ་རིགས་སྙམ་དུ་བསྒོམས་པས་ལུས་སེམས་བདེ་བ་འཕེལ་གྱི་ལུས་སེམས་བདེ་བ་ཅན་འགྲོ་བ་ཡིན་གསུངས། ད་དུང་གཞན་གྱིས་སྤྲོས་པ་བྱས་པ་ལ་དགའ་བར་འདུག་ན་སྨད་པ་ལ་མི་དགའ་བ་ཤུགས་ཀྱིས་འོང་བས་སྤྱོད་འཇུག་ལས། བསྟོད་དང་གྲགས་པས་རིམ་གྲོ་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར་རྟག་ཏུ་མི་འགྱུར་ནི། མི་མིན་འདོད་ཀྱི་མི་ཡང་འདོད་ཀྱང་མི་འགྱུར་ཞེས་བསྟོད་པ་དང་། སྙན་གྲགས་ཀྱི་ཕྱི་མར་མ་ཟད་འདི་ཕྱི་མར་མ་ཟད་འདི་ཡི་དོན་ཡང་འཕེལ་རུ་མི་བྱེད་པའི་དོན་དུ་རང་ཉིད་དོན་མེད་ཀྱི་གཡེང་བར་འགྱུར་བ་དང་གཞན་གྱིས་ཕྲག་དོག་བྱེད་པའི་ཉེས་པ་དུ་མས་བྱས་པའི་སྙན་གྲགས་ཉམས་པའི་རྒྱུར་སོང་ནས་དེ། སྙན་གྲགས་ཉམས་པའི་རྒྱུར་སོང་ནས་དེ་གནས་སྐབས་གཞན་གྱིས་འཚོལ་བ་དང་མཐར་ཐུག་གཡེང་བ་མེད་པར་གྱུར་འགྱུར་བའི་བདེ་བ་འོང་བའི་ཕྱིར་འགྱུར་དྲན་འགྱུར་འདི་ལྟ་བུ་ཞིག་འཕེལ་བར་འགྱུར། སངས་རྒྱས་ཀྱི་བྱིན་རླབས་ཡིན་སྙམ་དུ་བསྒོམ་པ་དང་མཚོན་ལྟ་བུ་བོར་ན་སེམས་ཅན་ལ། མཚོན་ལྟ་བུ་བོར་ན་སེམས་ལ་གནོད་ཀྱང་ལུས་ལ། སེམས་ལ་མ་གནོད་ཀྱང་ལུས་ལ་ཅུང་ཟད་གནོད་མོད། ངན་སྨྲས་སོགས་ཀྱིས་ལུས་སེམས་གང་ལ་ཡང་མི་གནོད་པའི་ཚུལ་བསམ། དེ་ལྟར་བསྒོམས་པས་ཀྱང་རང་ལ་བསྟོད་སྨད་བྱེད་པ་མགོ་སྙོམས་པ་བྱུང་ན་ད་དུང་དགྲ་ལ་ཕུན་སུམ་ཚོགས་པ་འདུག་པ་མི་བཟོད་པའི་བློ་གྲོས་བློ་ཐོལ་གྱིས་ཤར་བྱུང་ན་སྤྱོད་འཇུག་ལས་གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཆོས་པ་ཅི་ཞིག་ཡོད་ཆོས་ཀྱི་ཡིད་སྨོན་ཆ་ཙམ་གྱིས། གནོད་པའི་རྒྱུར་མི་འགྱུར། དེ་ལ་གནོད་པའི་རྒྱུར་མི་འགྱུར་ཅེས་འདོད་པའི་སྡུག་བསྔལ་དེ། སྤྲོ་ན་ཆོས་འགའ་ཅི་ཞིག་ཡོད། གལ་ཏེ་ཚིམ་གྱུར། གལ་ཏེ་ཚིམ་པར་གྱུར་ཅིག་ན། དེ་ལས་ཕུང་བ་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། བྱིས་པ་ནི་མི་ཚིམ་བྱེད། དེ་གསུམ་སེམས་ཅན་བུམ་པར་ནི། དེ་གསུམ་སེམས་ཅན་བུམ་པར་ནི། ཉེར་སོང་མེད། བདག་ཚེ་ངེས་ཤེས་སེམས་ཅན་ཀུན། ཁོ་རང་གི་ཉེས་པས་བསྡུས་པའི་ཁོང་ཁྲོའི་དོན་མེད་དུ་གྲོལ་ཞིང་སེམས་པས་ནུས་པ་ན་བདེ་བར་འགྱུར། གལ་ཏེ་མི་ནུས། གལ་ཏེ་སྣོད་དུ་ཟིན་ཀྱང་རང་གཞན་གཉིས་ཀའི། རང་གཞན་གཉིས་ཀའི། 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 རང་གཞན་གཉིས་ཀ་དམྱལ་བར་སྲེག་པའི་ལས་ཡིན་ནོ་སྙམ་དུ་གདུང་སེམས་དྲག་པོ་བྱ་སྟེ། གལ་ཏེ་སྣོད་དུ་ཟིན་ཀྱང་རང་གཞན་གཉིས་ཀ་དམྱལ་བར་སྲེག་པའི་ལས་ཡིན་ནོ། ལས་ཡིན་པ་འདུག་སྙམ་དུ་གདུང་སེམས་དྲག་པོ་བྱ་སྟེ། གནོད་པ་བྱེད་པ་ན་རང་ཉིད་པའི་ཁོང་ཁྲོའི་གཉེན་པོ་བསྟེན་པར་ནུས་ན་རང་ཉིད་སྡུག་བསྔལ་ཐོག་ཏུ་བབ་པ་འདི་མི་བཟོད་པར་འདུག་སྙམ་ན་ད་དུང་སྡུག་བསྔལ་དེ་བཅོས་སུ་མེད་ན་མི་དགའ་བ་བྱ་དགོས་པའི་ནུས་པ་མེད་ཅིང་བཅོས་སུ་ཡོད་ན། བཅོས་སུ་མེད་ན་མི་དགའ་བ་བྱ། མི་དགའ་བ་བྱེད་པའི་དགོས་ནུས་མེད་ཅིང་བཅོས་སུ་ཡོད་ན་ནི་བཅོས་པས་ཆོག་པས་མི་དགའ་བ་བྱ་ཡང་མི་དགོས་ལ། ད་ལྟ་མི་འདོད་པའི་སྡུག་བསྔལ་འབབ་པ་འདི་ཚེ་སྔ་མ་མི་དགེ་བ་བྱས་པའི་འབྲས་བུ་ཡིན་པས་ཚེ་འདིའི་སྡུག་བསྔལ་གྱི་བ་འདི་ལྟ་བུ་མ་མྱོང་ན་བླང་དོར་མི་འགྲུབ་པས་འཁོར་བའི་འཁོར་ལོ་འཁོར་བ་ཁོ་ནར་ཟད། ད་རེས་སྡུག་ཅན། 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 ད་རེས་སྡུག་ཅན་འདི། ད་རེས་སྡུག་བསྔལ་འདི། འཁོར་ལོ་འཁོར་བ་ཟད། ད་རེས་སྡུག་བསྔལ་འདི་ཕྱིན་ཆད་ནས་འཁོར་བ་ལས་ཡིད་འབྱུང་སྟེ་ཐར་པ་མྱ་ངན་ལས་འདས་པ་སྒྲུབ་པའི་རྩ་བ་བྱེད་པའི་བཀའ་དྲིན་ཇི་ལྟར་སྲིད་སོ། ཅེས་བཙུན་མོ་སྡུག་བསྔལ་བསྟེན་པས་ནད་ཀྱི་གདུང་བ་ཞི་བ་ལྟར། མ་མནར་མེད་དུ་སྐྱེ་དགོས་པའི། ཞུ་བ་ལྟར་ཕྱི་མ་མནར་མེད་དུ་སྐྱེ་དགོས་པའི་སྡུག་བསྔལ་གྱི་ཚ་བ་སྡུག་བསྔལ་གྱི་ཚབ་ལ་ཚེ་འདིར་ནད་ཀྱིས་ཐེབས་པ་ལ་སོགས་པའི་སྡུག་བསྔལ་འབྱུང་བའི་སྒོ་བཅད་སྙམ་དུ་བསམ། བཤད་མ་ཐག་པ་དེ་ན་སྡུག་བསྔལ་མྱོང་བ་ཐོན་པ་བྱས། ཐུན་མཚམས་ལ་གོས་དང་ཕྱག་དར། ཐུན་མཚམས་ལ་གོས་ཕྱག་དར་འཁྲུད་པ་སོགས་ཚངས་སྤྱོད་འཕེལ་བའི་གནས་ལ་བརྟེན་པའི་སྡུག་བསྔལ་དང་ནི། བསྟོད་སྨད་སོགས་འཇིག་རྟེན་གྱི་ཆོས་ལ་བརྟེན་པའི་སྡུག་བསྔལ་དང་ནི། སྟན་ལ་འགྲོ་མི་བདེ་བའི་སྤྱོད་ལམ་དང་ནི། སྤྱོད་ལམ་དང་ནི། ཀུན་སྤྱོད་སོགས་སྤྱོད་པ་སོགས་ཆོས་འགྲོ་མི་བདེ་བའི་ཚུལ་ལ་མི་བདེ་བའི་ཚུལ་ལ། བསྟོད་སྨད་ལ་སོགས་འཇིག་རྟེན་ཆོས་ལ་བརྟེན་པའི་སྡུག་བསྔལ་དང་ནི། སྟན་ལ་འགྲོ་མི་བདེ་བའི་སྤྱོད་ལམ་གྱི་སྡུག་བསྔལ་དང་ནི། དཀོན་མཆོག་གསུམ་ལ། དཀོན་མཆོག་མཆོད་པ་ལ་སོགས་པ་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ནི། གཟུགས་མི་སྡུག་པ་དང་གོས་རྙིང་པ་ལ་སོགས་ཉམས་སུ་བླང་བྱའི་གློ་བུར་སོགས་འདོད་ཡོན་ལས་ལྡོག་པའི་སློང་མོའི་རྩོལ་བ་ལ་བརྟེན་པའི་སྡུག་བསྔལ། སློང་མོའི་རྩོལ་བ་ལ་བརྟེན་པའི་སློང་རྩོལ་ལ་བརྟེན་པའི་སྡུག་བསྔལ་དང་གཞན་གྱི་སྲོག་གཅོད་པ་སོགས་སེམས་ཅན་གྱི་དོན་བྱེད་པ་ལ་བརྟེན་པའི་སྡུག་བསྔལ་དང་ནི། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་དང་ནི་རྣམས། སྡུག་བསྔལ་ལ་བརྟེན་པའི་སྡུག་བསྔལ་རྣམས་དངོས་སུ་དང་དུ་ལེན་མི་ནུས་པ་ཞིག་རྣམས་ཀྱང་དང་དུ་ལེན་པ་ལ་ཡིད་ཀྱིས་གོམས་པ་ནི་འདི་བྱ་བ་སྐྱོན་ནི་གོང་ན་ལྷག་པར་མི་འབྱུང་བ་འདི་གང་ཡིན་པ་དེ་བས་ནུས་པ་ཆུང་གོམས་པས་ནུས་པ་ཆེན་པོ་བ་ཚོལ་བར་བྱ་ཞིང་རིམ་པས་གོང་ན་མཐར་གང་ལ་ཡང་ཅི་མི་སྙམ་པས། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་བ་ལ་སོགས། མེད་པར་འགྱུར་བར་བརྩོན་པའི་དགེ་ཚོགས་རྣམས་ཀྱི་ནང་ཁོང་ཁྲོའི་མེ་དཔུང་གཅིག་གིས་རབ་ཚིག་ནས། མི་དགེ་མདུང་ཐུང་སྲིད་པའི་རྩེར་འཕངས་པས། མི་བཟོད་དགྲ་འདི་སྡུག་བསྔལ་ཀུན་གྱི་གཞི། དབང་མེད་ལས་ཉོན་རི་གཟར་རྩེ་མོ་ནས། དཀར་མིན་འབྲས་བུ་ཐུར་དུ་འབབ་འགྱུར་བའི་རྒྱུ། འཁོར་བའི་གཅོང་རོང་ཁྲོད་དུ་གནས་པ་རྣམས། བཅོམ་པའི་གཤིས་ལུགས་འདི་ལ་སོ་ཞིག་གཞུང་། ཀུན་འབྱུང་དཔུང་ཚོགས་བཤམས་པའི་གཡུལ་ངོ་ན། བཟོད་པའི་གོ་ཆ་བཙན་པོ་ལེགས་བགོས་ཏེ། སྡིག་ལྟུང་ཚེ་སྲོག་མཚོན་གྱིས་འབེབས་ངེས་པའི། མྱང་འདས་གནས་སུ་བགྲོད་པར་བྱེད། འདི་ལྟར་ཞིང་ལུས་པར་བྱ། ཞོ་ཚོན་བྱེད་པ་ཅན་ནི་སྤྱོད་འཇུག་ནི། བཙོན་ཁང་ཀུན་ལ་སྤྲོ་བ་ཞེས། དགེ་བ་འགྲོ་བ་དང་སེམས་ཅན་དོན་བྱ་བའི་ཕྱིར། སེམས་མངོན་པར་སྤྲོ་བ་ཡིན་པས་ཕྱིན་ཅི་མ་ལོག་པ་གོང་ནས་གོང་དུ་ཡོངས་སུ་འཛིན་པ་མཐར་ཕྱིན་པ་དེ་བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ་ཡིན་ལ། དེ་ཡང་མདོ་སྡེ་རྒྱན་ལས་དགེ་ཚོགས་དགེ་བའི་ཚོགས་ཀྱི་ནང་ནས་བརྩོན་འགྲུས་མཆོག་འདི་ལྟར་དེ་ལ་བརྟེན་ནས་དེ་བཞིན་དུ་བརྩོན་འགྲུས་ཀྱིས་ནི། སྔོན་ལ་བདེ་བ་ཐོབ་བརྩོན་འགྲུས་ཀྱིས་ནི། སྔོན་འགྲོ་འཇིག་རྟེན་བདེ་དང་འཇིག་རྟེན་ཐོབ་བརྩོན་འགྲུས་ཀྱིས་ནི། སྲིད་ཀྱི་འདོད་པ་ནི། བརྩོན་འགྲུས་ཀྱིས་ནི་སྲིད་ཀྱི་འདོད་པ་ནི། བརྩོན་འགྲུས་ཀྱིས་ནི་འདི་དག་བདེན་པར་འདོད། འདི་ནི་འཇིག་ཚོགས། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་འགྲོ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་སངས་རྒྱས། བརྩོན་འགྲུས་ཚོགས་ཀྱང་འཇིག་རྟེན་སེམས་དང་ལྡན། བརྩོན་འགྲུས་ཀྱིས་ནི་བྱང་ཆུབ་ཚོགས་ཀྱང་བསགས་ཤིང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་ཅན་གྱུར་ནས་བརྩོན་འགྲུས་ཡིན་པས་དེ་ཉམས་སུ་ལེན་པར་བྱེད་པ་ལ་ཐོག་མར་གོ་ཆའི་བརྩོན་འགྲུས་དང་བསྐལ་པ་སྟོང་ཕྲག་བསྐལ་པ་ཆེན་པོ་སྟོང་ཕྲག་རེ་ཞག་གཅིག་བསྐལ་པ་ཆེན་པོ་བསྐལ་པ་སྟོང་ཕྲག་རེ་ཞག་གཅིག་དེ་ལ་དེ་གསུམ་ལ་ཟླ་བ་གཅིག་དེ་12ལ་ལོར་བྱས་པའི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ། བསྐལ་པ་ཆེན་པོ་གྲངས་མེད་པ་གྲངས་མེད་པ་གསུམ་བྱེ་བ་ཕྲག་འགྱུར་འབུམ་འགྱུར་གྱི་བར་དུ་སེམས་ཅན་གཅིག་གི་སྡུག་བསྔལ་བསལ་བའི་ཆེད་དུ་དམྱལ་བ་ཁོ་ནར་གནས་པ་ལ་བརྟེན་ནས་སེམས་ཅན་སྒྲུབ་དགོས་བྱུང་ཡང་བརྩོན་འགྲུས་མི་གཏོང་ན་དེ་ལས་ལྟུང་བ་ལྟ་ཅི་སྨོས་སྙམ་དུ་ལྟ་ཅི་སྨོས་སྙམ་པ་ནི་གོ་ཆའི་བརྩོན་འགྲུས། གོ་ཐོག་མ་མེད་པ་ནས་ད་ལྟ་ཕན་ཆད་ལ་ཞག་གཅིག་ཏུ་བྱས་པའི་རིམ་པ་བཞིན་དུ་ཟླ་བ་དང་ལོར་བརྩིས་ནས་ལོ་འབུམ་སོང་བ་ན་བྱང་ཆུབ་སེམས་དཔའ་གཅིག་སྐྱེ་ཞིང་སངས་རྒྱས་གཅིག་མཐོང་བ་ལྟ་བུའི་གངྒཱའི་ཀླུང་གི་བྱེ་མ་གྱི་གྲངས་དང་མཉམ་པ་ན་སེམས་ཅན་གཅིག་གི་སེམས་དང་སྤྱོད་པ་ཤེས་ཤིང་། དེ་འདྲ་བའི་རྒྱུ་སེམས་ཅན་རེ་རེ་ནས་བྱེད་དགོས་པ་བྱུང་ཡང་དེ་དག་ཡུན་རིང་བར་མི་སེམས་པར་སྤྲོ་བར་བྱེད་པ་ནི་གོང་ན་མེད་པའི་བརྩོན་འགྲུས་སུ་བཤད་པས་རང་རེ་རྣམས་ཀྱིས་སྔར་སྦྱིན་པའི་སྐབས་ཀྱང་། ཐོག་མར་ཟས་ཁམ་གཅིག་ལས་ཐོག་མར་ཟས་ཁམ་གཅིག་ལས་བརྩམས་ནས་བསམ་སྦྱོར་གཉིས་ཀས་སྦྱིན་པ་ལ་གོམས་པར་བྱས་པས་མཐར་ལུས་དང་མགོ་བོ་གཏོང་བ་ལ་ཡང་ཞུམ་པ་མེད་པར་འབྱུང་བ་ཚུལ་འདི་ཡང་ཐོག་མར་བདག་གིས་སྔ་དྲོ་འདི་ཡི་ཡུན་གྱི་བར་དགེ་བའི་བྱ་བ། བདག་གིས་སྔ་དྲོ་འདི་ཡི་ཡུན་གྱི་བར་དགེ་བའི་བྱ་བ་འདི་ཙམ་ཞིག་བྱས་སྙམ་དུ་བསམ་པ་དང་བསམ་པ་བཞིན་དུ་སྦྱིན་སོགས་བགྱི་བ་གང་ཡིན་པ་དེ་ལ་བརྩོན་འགྲུས་ཆེན་པོས་འབད་ཅིང་རིམ་བཞིན་ཞག་གྲངས་ཟླ་བ་ལོ་ཇི་སྲིད་དུ་ཡིན་པ་ལྟ་བུ་དམ་བཅའ་དང་བཅས་ཏེ་བརྩོན་འགྲུས་བརྩམས་ཀྱང་དེའི་ཡུན་དེ་ལ་ཡུན་རིང་བ་དང་སྐབས་ཡང་སྣང་བ་མི་འཆར་བ་དང་སྤྲོ་སེམས་འཕེལ་བའི་སྔར་བཤད་པའི་གོ་ཆའི་བརྩོན་འགྲུས་དེ་དག་ཀྱང་སྒྲུབ་པ་ཞིག་དངོས་གཞིའི་དོན་དངོས་གཞིའི་སྐབས་དཀོན་མཆོག་རྗེས་སུ་དྲན་པའི་དོན་གསུངས་རྗེས། སྔོན་འགྲོ་རྗེས་སུ་དྲན་པའི་དོགས་གསུངས་རྗེས་གཉིས་པོ་བསྟན་པ་སོགས་ཇི་ལྟར་རིགས་པའི་རྗེས་འཇུག་གི་དམིགས་པ་ཐུན་དེ་མ་རྫོགས་ཀྱི་བར་དུ་གཞན་གྱིས་བར་མ་ཆད་པར་བྱེད་སྙམ་པའི་འདུན་པ་བཏང་ཞིང་སྨྱུང་གནས་དང་བདེ་བ་ལ་སྲེད་པ་བཀག་ནས་བརྩོན་འགྲུས་ཆེན་པོ་བྱས་པས་ཐུན་སྔ་མ་རྣམས་ལ་དཀའ་རེ་དཀའ་སེ་འོང་བ་རིམ་གྱིས་བསྒོམས་པས་དཀའ་བ་མེད་ཅིང་སྤྲོ་བ་ཆེས་འཕེལ་བ་ཡིན་ཙང་ད་དུང་ལོང་ཡོད་སྙམ་པའི་ཤུགས་ཀྱིས་ལེ་ལོ་ཞིག་ལ་བློ་ཐོལ་གྱིས་ཤར་བ། ད་དུང་ལོང་ཡོད་སྙམ་པའི་ཤུགས་ཀྱིས་ལེ་ལོ་ཞིག་བློ་ལ་ཐོལ་གྱིས་ཤར་བ་བྱུང་ན། སྤྱོད་འཇུག་ལས། སྤྱོད་འཇུག་ལས། སྨྱུང་གནས་བདེ་བའི་རོ་མྱང་དང་གཉིད་ལ་བརྟེན་པའི་སྲེད་པ་ཡིས་འཁོར་བའི་སྡུག་བསྔལ་མི་སྐྱོ་བ་མི་སྐྱོ་ལས་ལེ་ལོ་ཉེ་བར་སྐྱོ་བར་འགྱུར་ཞེས་དགེ་བ་ལ་ཞག་ཕུད་ཉིན་ཕུད་ཀྱི་ཕྱི་བཤོལ་བྱེད་པའི་ལེ་ལོའི་རྒྱུ། གཉིད་རྨུགས་སོགས་སྨྲས་པའི་རོ་ལ་ཆགས་པ་ལས་བྱུང་ཞེས་པས་ལུས་ཀྱི་སྤྱོད་ལམ་རླུང་ངོ་ཚ་དང་གོས་སྲབ་ཏུ་གཏོང་བ། ཁམས་གསེང་བ་ཡང་བྱེད་ཅིང་དམིགས་པ་ནི་རྒན་གཞོན་མེད་པར་ཤི་བ་མིག་གིས་མཐོང་བ་བཞིན་དུ་བདག་ཀྱང་མྱུར་དུ་བྱེད། ཤི་བའི་འོག་ཏུ་རྟིང་མཚམས་འདི་འདྲ་བ་རྙེད་དཀའ་སྙམ་དུ་བསམ་པས་སྐོང་ཐུང་བའི་ལོང་ཡང་མེད་པ་ལྟ་བུའི་ཤེས་པ་རྩུབ་ལིང་ངེ་བ་ཞིག་མ་བྱས་བར་དུ་སྐོང་། ད་དུང་གཉིས་པོའི་མཐར་མ་ཕྱིན་པས། ད་དུང་གཉིས་པོ་མཐར་མ་ཕྱིན་པས་དྲི་མེད་གཏམ་སོགས་སྨྲས་པའི་བདེ་བ་ལ་སྲེད་པའི་སྣང་བ་བྱུང་ན་སྤྱོད་འཇུག་ལས། དགའ་བའི་རྒྱུ་ནི་མཐའ་ཡས་པའི་དམ་ཆོས་དགའ་བའི་མཆོག་སྤངས་ནས། དགའ་བའི་རྒྱུ་ནི་མཐའ་ཡས་པའི་དམ་ཆོས་དགའ་བའི་སྡུག་བསྔལ་རྒྱུ་ཡིས་གཡེང་བ་དང་། རྒུད་སོགས་ལ་ཁྱོད་ཅི་ཕྱིར་དགའ་ཞེས་གནས་སྐབས་ཀྱི་བདེ་བ་ཕྲ་མོ་འདི་དག་ལ་རྣམ་པར་གཡེང་བའི་དམ་པའི་ཆོས་ཀྱི་སྒོ་ནས་དགག་སྟེ། དམ་པའི་ཆོས་ཀྱི་སྒོ་ནས་དགག་སྟེ་བདག་ངན་སོང་དུ་སྐྱེ་བར་འདུག་སྙམ། དམ་པའི་ཆོས་ཀྱི་སྒོ་འགག་སྟེ་བདག་ཀྱང་སྐྱེ་བར་འདུག་སྙམ་དུ་བསམ། དེ་བཞིན་བསྒོམས་པས་བདག་གིས་ཐོབ་བྱ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནི་ཡུན་དུ་གནས་ཡིན་པས་ཐོབ་པར་དཀའ་སྙམ་པའི་བློ་ཞུམ་པ་ཞིག་བྱུང་ན་དེའི་ཚེ་སྙམ་དུ་བཅོམ་ལྡན་འདས་ཀྱིས་ཕར་ཕྱིན་བྱེད་པ་ནི་ང་རྒྱལ་ལས། འདི་ལྟར་དེ་བཞིན་གཤེགས་པ་ནི་བདེ་བར་གསུངས་པ་སྟེ་བདེ་བར་གསུངས་པས་འདི་འདི་གསུངས། དྲག་པོ་སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གཤོག་པ། དེས་ཀྱང་བརྩོན་པའི་སྟོབས་ཀྱིས་ནི། ཁྱོད་ཐུབ་པར་དཀའ་བ་ཆེན་པོའི། ཐུབ་དཀའ་བླ་ན་བླ་མེད་ཐོབ། ད་ལྟ་རིགས་ཀྱི་བདག་ལྟ་རིགས་ཀྱི་བུ་ཅིག་ན། ཕན་དང་གནོད་པ་ངོ་ཤེས་ནས། བྱང་ཆུབ་སྤྱོད་པ་མ་བརྩམས། བདག་གིས་ཆོས་མཆོག་ཅིས་མི་ཐོབ་ཅེས། ཡོན་ཏན་ཁྱད་པར་ཅན། ཡོན་ཏན་ཁྱད་པར་ཅན་ཡིན་པས། ཡོན་ཏན་ཁྱད་པར་ཅན་དང་ལྡན་པའི་བཅོམ་ལྡན་འདས་དེས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་གསུངས་ན། བདག་དེའི་ཕྱིར་སངས་རྒྱས་ཐོབ་པར་མི་འགྱུར་སྙམ་སེམས་བཏུད་པའི་ཚུལ་གྱིས་བསྒོམ། སངས་རྒྱས་ཐོབ་པར་འགྱུར་སྙམ་པའི་སེམས་བཏུད་ཀྱང་རྐང་ལག་ལ་སོགས་པའི་ལུས་གཏོང་བ་ཞིག་གིས། རྐང་ལག་ལ་སོགས་པའི་ལུས་གཏོང་བ་ཞིག་མི་ནུས་སོ་སྙམ་ན་སྤྱོད་འཇུག་ལས། སུ་ཡོད་པ་འདི་འདྲ་བར་སྤངས་པ་ཁྱོད་ཀྱིས་མ་མཛད་པའི་ཆོས་ཤིན་ཏུ་ཁྱོད་ཤིན་ཏུ་ཉམས་པ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཚོད་མ་ལ་སོགས་སྦྱིན་པ་ཡང་། འདྲེན་པའི་ཐུགས་མ་གྱུར་པ་མཛད། དེ་གོང་ནས་དེ་གོང་ནས། དེ་ལ་གོང་ནས་ཕྱི་ནས་ནི་རིམ་གྱིས་རང་གི་ཤ་ཡང་གཏོང་གང་ཚེ་རང་གི་ལུས་ལ་ནི། སོ་ཐར་པའི་བློ་སྐྱེས་པ་དེ་ཚེ་ཤ་ལ་སོགས་གཏོང་བ་དེ་ལ་དཀའ་བ་ཅི་ཞིག་ཡོད་ཅེས། མགོ་དང་མིག་ལ་སོགས་པ་གཏོང་བ་ན་ཚོད་མའི་ཚ་བ་འགྲིམ་པ་ཙམ་གྱིས་བློ་སྐྱེ་བའི་བློ་སྐྱེས་ཚེ་གཏོང་བ་ཡིན་པས་དཀའ་བ་མི་འདུག་སྙམ་དུ་སྤྲོ་བ་ཆེན་པོས་བསམ། དེ་ཚེ་སྤྱོད་པ་ལ་བསླབ་པའི་ཚེ་གོ་བར་བྱ་བ་ལེན། སྙམ་ན་སྤྱོད་འཇུག་ལས། སྡིག་པ་སྤོང་བྱེད་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དང་། སྡིག་པས་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། དགའ་བས་ནི་སེམས་བདེ་ན། གཞན་དོན་གོ་བར་ནུས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་འགྱུར། སེམས་ཀྱི་སྡིག་པ་སྤངས་ནས་རྒྱུ་མེད་པའི་ཕྱིར། ཐོབ་པར་འགྱུར་མེད་པའི་ཕྱིར་ན་འབྲས་བུའོ། སྡུག་བསྔལ་མི་འབྱུང་ངོ་སྙམ་དུ་བསམ་པར་བྱ་བ་ཆོས་ཉིད་ཡིན། དཀོན་མཆོག་མཆོད་པ་སོགས་ལ་བརྩོན་པ་དང་སེམས་ཅན་དོན་གྱི་ནི་སེམས་ཅན་ཉིད་གསུམ་པོ་དོན་ནི་གསུམ་པོ་ཉིད་ནི་བྱང་ཆུབ་སེམས་ཐོབ་པར་འགྱུར་མེད་པའི་བྱང་ཆུབ་ཞེས་བྱང་སེམས་ཀྱིས་སྡིག་པ་སྤངས་པས་འགྱུར་མེད་པའི་ཕྱིར་ན་འབྲས་བུ་སྡུག་བསྔལ་མི་འབྱུང་ངོ་སྙམ་དུ་བསམ། དགེ་བ་ཆོས་སྡུད་ནི་དཀོན་མཆོག་མཆོད་པ་སོགས་ལ་བརྩོན་པ་དང་སེམས་ཅན་དོན་བྱེད་ནི་གཞན་གྱི་ནོར་རྐུན་པོ་མི་བྱེད་པའི་ཐབས་སྟོན་པ་ལ་སོགས་ཚུལ་ཁྲིམས་ཀྱི་སྐབས་ལྟར་ལ་མི་འདྲ་བའི་ཁྱད་པར་སྐབས་སུ་བྱས་ཏེ། དམིགས་པ་སྦྱང་ངོ་། བཤད་མ་ཐག་པའི་ཡོན་ཏན་དག་ཀྱང་ན་རེ་སྐྱེས་པ་དང་། བཤད་མ་ཐག་པའི་ཡོན་ཏན་དག་ཀྱང་ན་རེ་སྐྱེས་པ་ལ་ཆོག་མི་ཤེས་པར་རྒྱལ་སྲས་སྤྱོད་པ་ལ་བསླབ་པ་དང་མ་བསླབ་པའི་ཕན་ཡོན་དང་ཉེས་དམིགས་དྲན་པའི་སྒོ་ནས་མོས་པའི་སྟོབས་བརྩོན་འགྲུས་དང་བརྩོན་འགྲུས་རྩོམ་པ་ནི་ཕྱིར་མི་ལྡོག་པ་བརྟན་པའི་སྟོབས། སྤྲོ་བ་ཆེན་པོ་དང་བཅས་ཏེ་འཕྲོ་མི་གཅོད་པ་ལ། སྤྲོ་བ་ཆེན་པོ་ནི་འཕྲོ་མི་གཅོད་པ། འཕྲོ་མི་གཅོད་པ་དགའ་བའི་སྟོབས། ཐོབ་ན་ངལ་གསོ་བའི་གནས་ཤེས་པ་དུལ་བའི་སྟོབས་རྣམས་ཀྱི་སྒོ་ནས་སྤྱོད་འཇུག་ལས། ཐབས་གཉིས་དགྲ་དང་ལྷན་ཅིག་ཏུ། ཉོན་མོངས་ར་ག་ར་བ་བཞིན། ཉོན་མོངས་མཚོན་ནི་བསྲུང་བྱ་ཞིང་། ཉོན་མོངས་དགྲ་དང་འབྱེད་པར་འཐབ་པ། ཉོན་མོངས་དགྲ་རྣམས་འབྱེད་པར་འཐབ། ཅེས་དགྲ་ཐམས་ཅད་ཅེས་དགྲ་འཐབ་ལ་མཁས་པའི་བར་དགྲ་ལ་མཚོན་ནུས་པ་དང་ཚུར་འདེབས་པ་ལ་ཟོན་བྱེད་པ། ཚུར་འདེབས་པ་ལ་ཟོན་བྱེད་པ་དང་། འདི་ཡང་ཉོན་མོངས་པ་མངོན་གྱུར་འཇོམས་པ་དང་། འདི་ཡང་ཉོན་མོངས་པ་མངོན་གྱུར་འཇོམས་པ་དང་། ཉོན་མོངས་འཇོམས་པ་དང་། བག་ལ་ཉལ་གྱི་ཉོན་མོངས་པ་ཉོན་པའི་ཚུལ་ལ་རྨ་བྱུང་བ་ལ་ཟོན་བྱེད་པ་གཉིས་ཀའི་ཚུལ་གྱིས་བརྩོན་འགྲུས་བསྐྱེད་ཅིང་ཉམས་སུ་ལེན་པར་འཚལ་ལོ། བརྩོན་བསྐྱེད་ཅིང་ཉམས་སུ་ལེན་འཚལ་ལོ། སྨྲས་པ། གཏི་མུག་གཉིད་དང་རྨོངས་ཚོགས་བདེ་བའི་རོ། དོན་མེད་རྣམ་པར་གཡེང་བས་གོས་པ་ལ། ཇི་ཙམ་སྤྱད་ཀྱང་ངོམས་པ་མེད་པས་ནི། སྐོམ་པས་བ་ཚྭའི་ཆུ་ལས་ལྟུང་བ་བཞིན། སྐོམ་པས་བ་ཚྭའི་ཆུ་ལས་ལྟུང་བ་བཞིན། ཞེ་སྡང་དབང་གིས་སྟོབས་ལྡན་དགྲ་བོ་ལ། མི་ནུས་བཞིན་དུ་གཟེངས་བསྟོད་ཐོབ་ཙམ་ན། ངོར་དོན་སངས་རྒྱས་གོ་འཕང་ལ། ཞུམ་པར་བྱེད་པའི་བློ་ངན་འདི་ཀོ། སངས་རྒྱས་གོ་འཕང་། དེ་ནས་ཞེ་སྡང་དབང་གིས་མི་ནུས་བཞིན་དུ་གཟེངས་བསྟོད་ཐོབ་ཙམ་ན། ངེས་པར་སྒྲུབ་ནུས་སངས་རྒྱས་གོ་འཕང་ལ། ཞུམ་པར་བྱེད་པའི་བློ་ངན་འདི་ཀོ་ནོར། ལུང་མེད་ཚེ་འདིའི་སྣང་ཚུལ་ཤེས་བཞིན་དུ། གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་ལ། ཞག་ཕན་ཉིན་ཕན་མེད་པར་བརྩོན་པས་བཅག་གྲབས་ན་ཐར་པའི་གླིང་འདིར་བགྲོད་པ་ངེས་ཀྱང་། བར་སྐབས་ཀྱི་ཚིགས་སུ་བཅད་པའོ། འོ་དེ་བཞག་ནས་དེ་ནས། ད་གཉིས་པ་ཚུལ་ཁྲིམས་ཕར་ཕྱིན་ལ་སློབ་ཚུལ་དེ། གཞན་གནོད་གཞི་དང་བཅས་པ་ལས་སྤོང་བའི་བསམ་པ་དེ་གོང་ནས་གོང་དུ་འཕེལ་བར་བྱས་ཏེ་ཡིན་པ་རེད། འཚེ་བ་མེད་པའི་བསམ་པ་ཡོངས་སུ་རྫོགས་པ་ལ་ཚུལ་ཁྲིམས་ཕར་ཕྱིན་པ་བཤད་པ་མ་གཏོགས། དེ་ནས་འཚེ་བའི་ཡུལ་མེད་པར་བྱ་བ་ལ་ལྟོས་མི་དགོས་པ་དེ་སྤྱོད་འཇུག་གི་ལུང་དྲངས་ནས་གསུངས་འདུག་ད་ཚུལ་ཁྲིམས་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས་ནས་གསུམ་དུ་དབྱེ་བ་ཕྱེ་བ་རེད། ད་ད་ལྟ་འདི་དམིགས་རྣམ་སྐྱོང་བའི་སྐབས་ལ་ཡ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཡ། ག་འདྲས་སེ་དམིགས་རྣམ་སྐྱོང་གི་རེད་ཟེར་ན། སྤྱིར་བཏང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པ་ལ་ཡ། སོ་སོ་ཐར་པ་རིགས་བདུན་གྱི་སྡོམ་པ་གང་ཡང་རུང་བ་ཐོབ་དགོས་ཀྱི་ཡོད་པ་ཅིག་ལམ་སྒྲོན་གྱི་ཚིག་ཟིན་ནས་གསུངས་པ་ལྟ་བུ་ཡོད་རེད་དེ། དེ་ཡི་རྟེན་ཁྱད་པར་ཅན་གྱི་ཆེད་དུ་གསུངས་པ་རེད་མ་གཏོགས། ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་ལ་ཡ། སོ་ཐར་སྡོམ་པ་གང་ཡང་རུང་བ་ཅིག་དགོས་པ་དེ་ཆགས་ཀྱི་མ་རེད་ཟེར་ནས། ལམ་སྒྲོན་གྱི་འགྲེལ་པ་དྲངས་ནས། རྟེན་ཁྱད་པར་ཅན་བསྟན་པར་འདོད་ནས་གསུངས་པ་དེ། དེ་རྟེན་ཁྱད་པར་ཅན་གྱི་དོན་རེད་ཟེར་འདུག་ཟེར། དེ་འདྲ་ཡིན་དུས་སྐབས་ལ། བྱང་ཆུབ་སེམས་དཔའ་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ཆེད་དུ་སོ་ཐར་པའི་སྡོམ་པ་ཅིག་ཡོད་པ་ཡིན་ན། སོ་ཐར་པའི་སྡོམ་པ་ཡོད་པ་ཡིན་ན། ཨ་ནི་ཉེས་སྤྱོད་སྡོམ་ཡག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ། དེ་ལ་རང་བཞིན་གྱིས་སླེབས་ཡོང་གི་རེད་བ། དགེ་སློང་ཡིན་ན་ཁྲིམས་153། དགེ་ཚུལ་ཡིན་ན་བླང་དོར་ཚུལ་ལ་སོགས་པ་དེ་བཅས་ཀྱི་ཉེས་སྤྱོད་ལ་སྡོམ་པ་དེ། བྱང་ཆུབ་སེམས་དཔའི་བསླབ་བྱ་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། ད་བྱང་ཆུབ་སེམས་དཔའ་ལ་དེ་འདྲས་ཀྱི་སོ་ཐར་པའི་སྡོམ་པ་གང་ཡང་རུང་བ་མེད་པ་ཡིན་ན། ཐུན་མོང་བ་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ། དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ངོས་འཛིན་ན་འགྲིག་གི་རེད། ཕར་ཕྱིན་བསྡུས་པའི་ལུང་དྲངས་ནས། རབ་བྱུང་ཡིན་ན་མཁན་སློབ་ཀྱིས་དྲངས་ནས་ཁས་བླངས་པའི་རྩ་བ་དང་ཡན་ལག་གི་དམ་ཚིག་གི་ཉེས་པས་གོས་མ་གོས། སོ་ཐར་གྱི་སྡོམ་པ་དང་མི་ལྡན་ན་ཡང་། སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པའི་དགེ་བཅུའི་དབང་དུ་སོང་བའི་ཚུལ་ཁྲིམས་བཅས་ཏེ། ཉམས་འདུག་ཉམས་མི་འདུག་དབང་དུ་བྱས་ཏེ། རྟོག་དཔྱོད་བྱས་ནས། ཨ་ནི་ཉམས་ཡོད་ན། རང་རང་གི་བཤགས་སྡོམ་བྱེད་ཚུལ་གྱི་ཚུལ་དང་མཐུན་པ། བཤགས་སྡོམ་བྱེད་ཡ། ཉམས་མེད་ན་དགའ་བ་སྒོམ་ཡ། བཀའ་གདམས་པའི་དགེ་བཤེས་ཚོས་ཉི་མ་རྟག་པར་རེ་བཞིན་རྡེའུ་དཀར་ནག་བཏང་ནས། དགེ་བ་རེ་རེ་བྱེད་དུས་སྒང་ལ་རྡེའུ་དཀར་པོ་རེ་རེ་བཏང་། སྡིག་པ་རེ་རེ་བྱེད་དུས་སྒང་ལ་རྡེའུ་ནག་པོ་རེ་རེ་བཏང་ནས། ཨ་ནི་དགོང་དག་རྩིས་བརྒྱབ་བྱས། དཀར་པོ་བྱུང་ཡོད་ན། དཀར་པོ་མང་བྱུང་ཡོད་ན། སྤོབས་པ་བྱེད་ཡ་དང་རྗེས་སུ་ཡི་རང་བྱེད་ཡ། ནག་པོ་མང་བྱུང་ཡོད་ན། ཨ་ནི་བཤགས་སྡོམ་ལ་སོགས་པ་དང་ཕྱིན་ཆད་མི་བྱེད་པའི་སྡོམ་པ་ལ་བྱེད། དེ་ནང་བཞིན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ད་གང་བླངས་ཡོད་པ་དེ། གང་བླངས་མེད་པ་ཡིན་ན་ཡང་། རང་བཞིན་གྱི་ཁ་ན་མ་ཐོ་བ་ལ་འཛེམ་ཡ་དེ། འཛེམ་པའི་སེམས་དེ། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཞིག་བྱེད་པ་ཡིན་ན་ཡང་། མི་དགེ་བས་མ་གོས་པ་བྱེད་ཡག་གི་ཐབས་ལམ་གཙོ་བོར་བསྟེན་ཡག་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། མི་རྣམས་བཅོམ་པའི་སྐབས་ལ་ཡང་། ད་ང་རང་ཚོ་རབ་ཏུ་བྱུང་བ་ཡིན་ན། དེ་རིང་གི་ཉིན་མོ་འདི་ལ། ང་ལ་ཡ། སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ཉེས་པ་ག་རེ་ག་རེ་བྱུང་འདུག་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ཉེས་པ་ག་རེ་ག་རེ་བྱུང་འདུག་སྔགས་ཀྱི་སྡོམ་པ་དང་འགལ་བའི་ཉེས་པ་ག་རེ་ག་རེ་བྱུང་འདུག་དེ་བྱས་ཏེ་ངོ་གྲངས་བྱས་ནས་གྲངས་ཀ་བརྒྱབ་ནས། དེ་གང་ཡོད་པ་དེ་བྱས་ཏེ། གལ་སྲིད་འགལ་བ་བྱུང་ཡོད་ན། བཤགས་སྦྱང་བྱེད་ཡ་བྱེད། ད་བཤགས་སྦྱང་བྱེད་ཚུལ་དེ། དངོས་གནས་བྱས་པ་ཡིན་ན། ལྟུང་བ་རང་རང་སོ་སོའི་ངོ་བོ་ལ་བལྟས་ནས། མི་རིགས་མཐུན་པའི་ལྟུང་བ་མ་བྱུང་བའི་དགེ་སློང་གི་མདུན་ལ་བཤགས་སྦྱང་བྱེད་ཡ་དེ། ཕྱིར་བཅོས་བྱེད་ཡ་དེ། སོ་ཐར་གྱི་ཚུལ་ཁྲིམས་ཀྱི་ལུགས་རེད། ཡིན་ནའི་ད་རེས་སང་ཉིན་དེ་བྱེད་མཁན་སུ་ཡོད་མ་རེད་པ། དེ་ཡིན་ཙང་། ཨ་ནི། བླ་མ་ཚོགས་ཞིང་གི་ལྷ་ཚོགས་ཀྱི་མདུན་ལ་ཡ་བཤགས་སྦྱང་བྱེད་ཡ་ལ་སོགས་དང་། བྱུང་མེད་ན་དགའ་བ་སྒོམ་ཡ། དེ་ལྟ་བུ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བསླབ་ཚུལ་དེ་རེད། ད་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ། བྱང་སེམས་ཀྱི་ཚུལ་ཁྲིམས་དང་ལྡན་པ་ཡིན་ཙང་། ལུས་ངག་དགེ་བ་གང་བྱས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ལུས་ངག་དགེ་བ་གང་བྱས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། བསླབ་པ་གསུམ་ལ་བསླབ་པ། བླ་མ་ལ་སོགས་ལ་རིམ་གྲོ་བྱེད་པ། དཀོན་མཆོག་ལ་བསྔགས་པ་བརྗོད་པ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ། གཞན་གྱིས་ཚུར་རང་ལ་གནོད་པ་བྱས་པ་ཡིན་ན། རང་གི་སྐྱེ་བ་སྔོན་མའི་ལས་ཀྱི་འབྲས་བུ་ཡིན་བསམ་དྲན་ནས་གནོད་ལན་གནོད་པས་མི་འཇལ་བ། ཚུར་གནོད་པ་ལ་སྔོན་ལས་སུ་བལྟ་བ། དགེ་བ་རྣམས་བསྔོ་སྨོན་གྱིས་རྒྱས་འདེབས་པ། དེ་དགེ་བ་གང་བསགས་པ་དེ་བྱས་ཏེ་བསྔོ་བ་དང་སྨོན་ལམ་གྱིས་རྒྱས་འདེབས་པ། དཀོན་མཆོག་ལ་མཆོད་པ་འབུལ་བ། བག་ཡོད་པའི་དགེ་བ་རྒྱུན་མི་གཅོད་པ། དབང་པོའི་སྒོ་སྲུང་བ། དབང་པོའི་སྒོ་སྲུང་བ་ཟེར་སྐབས་ལ། དབང་པོའི་སྒོ་རྣམས་ཉོན་མོངས་པའི་ཕྱོགས་ལས་སྲུང་ཡ། མིག་གི་དབང་པོ་ཆགས་ཡུལ་གྱི་ཡུལ་མཐོང་བ་ལས་སྲུང་ཡ། དབང་པོའི་སྒོ་བསྡམས་པ་ཟེར་ཡ་དེ་རེད། དབང་པོའི་སྒོ་སྲུང་བ་ཟེར་ན་འགྲིག་གི་རེད། གང་ལྟར་མིག་དབང་ཆགས་པའི་ཡུལ་ལས་སྲུང་བ། རྣ་བའི་ཤེས་པ་ཡང་ཆགས་པའི་ཡུལ་ལས་སྲུང་ཡ། སྣ་ཡི་ཤེས་པ་ཡང་ཆགས་པའི་ཡུལ་ལས་སྲུང་ཡ། དེ་ནས་ལྕེ་དང་ལུས་ལ་སོགས་ཚུལ་དེ་ནང་བཞིན་བྱས་ནས་འདུ་བྱེད། དབང་པོའི་སྒོ་ཉོན་མོངས་པའི་ཕྱོགས་སུ་མི་ལྷུང་བར་བྱས། ཟས་ཀྱི་ཚོད་རིག་པ། ནམ་ཞག་སྟོད་སྨད་ལ་རྣལ་འབྱོར་ལ་བརྩོན་པ། ཟས་ཀྱི་ཚོད་རིག་པ་ཟེར་ཡ་དེ། རྒྱུན་དུ་ཉམས་ལེན་གྱི་ཁག་པོ་རེ་བྱས་པ་རེད། ང་ཚོས་ཟས་ཞིམ་ལུས་ལ་བལྟས་པ་མ་གཏོགས། ལུས་ཀྱི་ཆ་ཤས་འདི་ཡང་དགོས་མཁོ་དང་དེ་ནང་ལ་ག་ཚོད་གང་ཡོད་རེད་དེ་ལྟ་གི་ཡོད་མ་རེད་པ། བྱས་ཙང་ཟས་ཀྱི་ཚོད་རིག་པ་དེ་ཧ་ཅང་རྒྱགས་པ་མ་ཡིན་པ། ཧ་ཅང་ལྟོགས་པ་མ་ཡིན་པ། འོ་དེ་འདྲ་ཅིག་དགོས་པ་རེད། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ། ཞོགས་ཀས་སྔ་པོ་ལངས་ཡ་དང་། དགོང་དག་ཕྲན་བུ་ཕྱི་པོ་བསྡད་ཡ། དགེ་བའི་བཤེས་གཉེན་རྙེད་པ་ཡིན་ན་འགྲིག་པ་རེད། མ་རྙེད་པ་ཡིན་ན་རང་ཉིད་རང་དགེ་བའི་བཤེས་གཉེན་བྱས་ནས། ཉེས་པ་ཡོང་གི་འདུག་མི་འདུག་བལྟས། ཉེས་པ་ཡོང་གི་འདུག་ན་འཕྲལ་མ་འཕྲལ་མ་ལ་བཤགས་སྡོམ་བྱས་གལ་ཆེན་པོ་ཡིན་པ་རེད། ཉེས་པ་རྣམས་ཡོད་ཆེ་བ་ཅན་ལ་བཤགས་པ་རྣམས་ལས། ཐུན་གྱི་དངོས་གཞིའི་སྐབས་ལ་བྱེད་སྒོམ་དང་འཇུག་སྒོམ་བྱེད་ཡ། ཐུན་མཚམས་ཀྱི་སྐབས་ལ་དེ་ནས་མཆོད་པའི་སྟ་གོན་དང་ཕྱི་མཆོད་ལ་སོགས་གནང་ཡ་ཨ་འདུག་ཟིན་པ་རེད། བག་ཡོད་བསྟེན་པ་བཞིན་བྱ་བ་སོགས་ནི་གཉིས་ཀ་ལ་དགོས་ཤིང་། ཏིང་ངེ་འཛིན་སྒོམ་པ་ཐུན་དངོས་བྱས། དེ་ནས་དཀོན་མཆོག་གི་མཆོད་པའི་སྟ་གོན་བཤམས་ཡ་ལྟ་བུ་ཐུན་མཚམས་བྱས། བག་ཡོད་བསྟེན་པ་དང་ཤེས་བཞིན་གྱི་བྱ་བ་བྱེད་པ་དེ་ཐུན་དང་ཐུན་མཚམས་གཉིས་ཀ་ལ་དགོས་ཡ་བྱས། བླ་མ་གསོལ་བ་གཏན་བཏབ་པ་སོགས་ནི་དུས་ཀྱི་ངེས་པ་མེད་པར་བྱས། ཐུན་དང་ཐུན་མཚམས་ག་དུས་ཡིན་ནའང་བྱེད་དགོས་བྱས། མེད་མོད། ད་ལྟའི་ཕྱག་ལེན་ལ་དངོས་གཞི་ལ་བཤད་མ་ཐག་པའི། བཤད་མ་ཐག་པ་མཐའ་དག་སྤྱོད་འཇུག་སྐབས་དང་སྦྱར་ཏེ་དམིགས་པ་སྐྱོང་བ་ལ། ད་ལྟའི་ཁྲིད་ཀྱི་རྒྱུན་ལ་ཡ་བཤད་མ་ཐག་པ་བྱས་ཏེ་ཐུན་གྱི་ངོ་བོ་སྐབས་ལ་ཡ་དམིགས་པ་སྐྱོང་གི་ཡོད་རེད། སྤྱོད་འཇུག་དགོངས་འགལ་ཡིན་མོད། ད་གསུམ་པ་སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་དེ་རེད། སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་དེ་སྲུང་བའི་ཆེད་དུ་དོན་བྱེད་པ་11། ག་རེ་ག་རེ་དོན་བྱེད་ཡ་ཡོད་རེད། དོན་བྱེད་པ་11་གསུངས་པ་རེད། ད་འདི་ནང་ལ་ཚིག་ཇི་མ་ཇི་བཞིན་ཡོད་ཡིན་ཙང་ཡང་བསྐྱར་བགྲང་དགོས་ཡ་ཟེར་མཁན་མི་འདུག། སྡུག་བསྔལ་ཅན་གྱི་གྲོགས་བྱེད་པའི་དོན་བྱེད་པ། རྐང་པ་ནད་པ་ལ་ཡ་ཤུན་པ་སྤྲད་ཡ་དང་། ཁ་ན་མ་ཐོ་བ་མེད་པའི་སྒོ་ནས་ལོངས་སྤྱོད་རྐུན་མས་མི་ཁྱེར་བའི་ཐབས་ག་འདྲ་བྱས་ཡོད་པར་བསྟན་པ་ལ་སོགས་པ། བྱ་བ་བྱེད་པའི་གྲོགས་ཀྱི་དོན་བྱེད་པ། རྒྱུན་ལྡན་གྱི་བྱ་བའི་ཐོག་ལ་ཆོས་དང་མཐུན་པའི་བྱ་བ་བྱེད་ཕྱོགས་བསླབ་པ་ཚོ། ནད་པ་ལ་སྨན་དང་། རྐང་པ་མི་བདེ་བ་ལ་ཡང་ཤུན་པ་སྐྱེལ་བ་ལྟ་བུ། སྡུག་བསྔལ་གྱི་གྲོགས་བྱེད་པ། སྡུག་བསྔལ་གྱི་གྲོགས་ཀྱི་དོན་བྱེད་པ། ཆོས་ཐད་ནས་ཉེ་བར་བསྡུ་བའི་ཐབས་སྟོན་པ་ལྟ་བུ། ཐར་ལམ་སྨོན་པའི་དོན་བྱེད་པ། བསྙེན་བཀུར་བྱེད་པ་ལྟ་བུ་ཕན་འདོགས་པའི་དོན་བྱེད་པ། སྟག་དང་སེང་གེ་འདྲ་བོ་འཇིགས་པ་ལས་སྐྱོབ་པའི། ཉེས་པའི་ཉེས་པ་ལས་སྐྱོབ་པ་དེ་ཚོ། འཇིགས་པའི་ཉེས་པའི་དོན་བྱེད་པ། འཇིགས་པའི་ཉེས་པ་ཟེར་ཡ་དེ་འཇིགས་པ་གཅིག་གི་འོག་ལ་ཉེན་ཁ་ཡོད་མཁན་དེ་ཚོ། ཚུད་བསྡད་པ་ཚོ་དེ་ཚོ་དོན་བྱེད་པ། ཕ་མ་དང་བྲལ་བ། ཆོམ་རྐུན་གྱིས་འཕྲོག་པ། དེ་འདྲ་ལ་བརྟེན་ནས་མྱ་ངན་གྱིས་གཟིར་བ་དེ་ཚོ་ལ་ཡ། མི་རྟག་པའི་ཆོས་བསྟན་ནས་ཁོ་ཚོ་མྱ་ངན་སེལ་བར་བྱེད་པ་དེ། མྱ་ངན་གྱིས་གཟིར་བའི་དོན་བྱེད་པ། ཁ་ཟས་ཀྱི་འོག་ལ་ཡིད་དུ་མེད་ཁ་ཟས་སྟེར་བ་ལྟ་བུ་ཕོངས་པའི་དོན་བྱེད་པ། ཆོས་དང་མཐུན་པའི་གོས་སྟེར་བ་དང་འདོད་ཆགས་ཅན་ལ་མི་སྡུག་པ་སྟོན་པ་ལྟ་བུ། གནས་འཆའ་བར་འདོད་པའི་དོན་བྱེད་པ། ཕ་རོལ་པོའི་དགེ་བ་ལ་སྦྱོར་མི་ནུས་པ་མཐོང་བ་ན། ཕ་རོལ་པོའི་དགེ་བ་ལ་སྦྱོར་མི་ནུས་པ་མཐོང་ན། མི་འདོད་པའི་ལུས་ངག་གི་སྤྱོད་ལམ་སྤངས་ཏེ། སེམས་ཅན་ལ་ཕན་པར་བྱ་བའི་ཕྱིར། བློ་མཐུན་པར་འདོད་པའི་དོན་བྱེད་པ། དོན་བྱེད་ཡུལ་གྱི་གང་ཟག་དེ། དགེ་བ་ལ་སྦྱོར་ནུས་ས་མ་རེད་བསམ། མཐོང་བའི་སྐབས་སུ་ཡང་། མི་འདོད་པའི་ལུས་ངག་གི་སྤྱོད་པ་སྤངས་ནས། ད་གལ་ཆེ་གི་མ་རེད་ཟེར་ནས། སྤྱོད་པ་སྤངས་ནས། སེམས་ལ་ཕན་པར་བྱ་བ་བྱེད། བློ་མཐུན་པར་འདུས་པའི་དོན་བྱེད་པ་ཟེར་དེ་རེད། ཕ་རོལ་པོ་དགེ་བ་ལ་སྦྱོར་མི་ནུས་པ་མཐོང་བ་ཡིན་ན་ཡང་། དེ་ལ་ཡང་ལུས་ཀྱི་རྣམ་འགྱུར་མི་སྟོན་པ། ཚུལ་ཁྲིམས་སོགས་ཀྱི་ཡོན་ཏན་གཟེངས་བསྟོད་པ་ནི་ཡང་དག་པར་ཞུགས་པའི་དོན་བྱེད་པ། ཚུལ་ཁྲིམས་བསྔགས་པ་བརྗོད་པ་ལྟ་བུ་ཡང་དག་པར་ཞུགས་པའི་དོན་བྱེད་པ། སྡིག་པ་བྱས་པ་ལ་ཆད་པས་གཅོད་པ་ལྟ་བུ་ལོག་པར་ཞུགས་པའི་དོན་བྱེད་པ། སྡིག་པ་བྱས་པ་ལ་ཡང་ཧ་ཅང་གནོད་ཚབས་མི་ཆེ་བའི་ཆད་པ་ཕྲན་བུ་བྱས་པ་བྱས་ཏེ། ཆོ་འཕྲུལ་ཡང་མ་གཞན་གྱི་དོན་བྱེད་པ། དམྱལ་བ་པ་སྤྲུལ་ནས་གཞན་སྡིག་པ་ལས་བཟློག་པ་ལྟ་བུ་ཆོ་འཕྲུལ་ཡ་མ་ཟུང་བསྟན་ནས། ད་གཞན་སྡིག་པ་ལས་བཟློག་པའི་ཆེད་དུ་རྫུ་འཕྲུལ་དང་དེ་འདྲའི་གི་ཐོག་ནས་གཞན་གྱི་དོན་བྱེད་པ། འོ་དེ་བྱས་ཏེ་དོན་བྱེད་པ་11་ཟེར་དེ་ཡིན་པ་རེད། ད་དེ་ཚོ་ལ་རང་གིས་བྱ་ནུས་དང་མི་ནུས་དང་། དུས་ལ་ངེས་མི་ངེས་སྣ་ཚོགས་ཡོད་ན་ཡང་། ཐུན་གྱི་སྐབས་ལ་དཔྱད་སྒོམ་གྱི་ཚུལ་དུ་ཉམས་སུ་ལེན་པ། དོན་བྱ་བ་11་རེ་རེ་བཞིན་ནས་མར་སེམས་ཤར་བརྒྱབ་ནས་དཔྱད་སྒོམ་ཚུལ་ཉམས་སུ་ལེན་ཡ་དེ་རེད། འོ་དེ་ཚུལ་ཁྲིམས་གསུམ་གྱི་ཉམས་ལེན་དེ་དེ་ལས་ཅི་འགྲིག་པ་བྱེད། ད་བར་སྐབས་ཚིགས་བཅད་དེ་ཚོའི་ཧ་ལས་པའི་སྙན་ངག་གི་ཉམས་དང་འགྱུར་བ་ལྡན་པ་རེད། དུས་ཚོད་ཡོད་ན་ཚུར་ཀློག་ནས། སྙན་ངག་གི་ཉམས་ཕུན་ཚོགས་མྱོང་ཚོད་རེད། ད་བཟོད་པའི་ཕར་ཕྱིན་གྱི་ད་བཟོད་པ་རང་ངོ་བོ་ག་རེ་རེད་ཟེར་ན། རང་གིས་འགྲོ་བ་གཞན་ལ་ཡང་ཁོང་ཁྲོ་བ་ལ་སོགས་པ་ཞེ་སྡང་བྱེད་པ་ལ་སོགས་པ་བཅས་ཏེ་འགོག་པའི་སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་ཡིན་པ་རེད། ད་སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་བྱེད་ཡག་གི་ཐབས་ཤིག་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་ཐུབ་ཟིན་པ་རེད། ཁོང་ཁྲོ་དེ་དུས་རྟག་ཏུ་བཀག་མ་ཐུབ་པ་ཡིན་ན་གྱོང་ཆེན་པོ་ཡོད་རེད། བསྐལ་པ་སྟོང་དུ་བསགས་པའི་རྒྱུ་འདི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། སྐྱེས་བུ་དམ་པ་ལ་ཁོང་ཁྲོ་བསྐལ་པ་གཅིག་སྐད་ཅིག་གཅིག་བསགས་པ་དེ། དེ་ནས་བསྐལ་པ་སྟོང་དུ་བསགས་པའི་དགེ་བ། བསྐལ་པ་བརྒྱར་བསགས་པའི་དགེ་བ་དེ་ཚོ་འཇོམས་འགྲོ་གི་རེད། ད་ལྷག་པར་དུ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན། བསྐལ་པ་སྟོང་དུ་བསགས་པའི་དགེ་བ་འཇོམས་འགྲོ་གི་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ག་པར་ཡོད་མེད་ནི་ཧ་གོ་གི་མ་རེད། དེ་ཡིན་ཙང་ང་ཚོ་ཁོང་ཁྲོ་ཡང་སྤྱོད་པའི་སྐབས་ལ། ཁོང་ཁྲོའི་ཉེས་དམིགས། ཁོང་ཁྲོ་རང་གི་ཉེས་དམིགས་ཡོད་པ་བཤད་མི་དགོས་པའི་ཐོག་ལ་ཡང་། ཨ་ནི་དགེ་རྩ་བཅོམ་པ་དེ། དེ་ནི་ང་རང་ཚོ་དགེ་རྩ་ཉུང་ཉུང་ཞིག་མ་གཏོགས་མེད་པ་དེ། ཁོང་ཁྲོ་བཅོམ་ཤོར་བ་ཡིན་ན། རྩ་མེད་འགྲོ་ཡ་རེད་བ། དེ་ཡིན་ཙང་ཁོང་ཁྲོ་སྲུང་ཡ་དེ་གལ་ཆེན་པོ་ཞིག་རེད། མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བཀྲིས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། བཟོད་ཤེས་སེམས་ལྡན་ལ་ཡོན་ཏན་རྣམས་བསྐྱེད་དོ་གསུངས་པ། འོ་དེ་བྱས་ཏེ། བཟོད་པའི་ཡོན་ཏན་དང་ཁོང་ཁྲོའི་ཉེས་དམིགས་དེ་ཚོ་ཡང་ནས་ཡང་དུ་བསམ། འདུག་ད་ཁོང་ཁྲོ་སྲུང་བའི་སེམས་པ་རྫོགས་པར་བྱེད་པ། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། ད་འདི་རྣམས་ཕལ་ཆེར་རེ་བཞིན་ནི་མ་གྲངས་མེད་པའི་བཟོ་འདྲ་ཞིག་འདུག། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་སྐབས་ལ་ཡང་། སྤྱོད་འཇུག་ནས་གསུངས་པ་ནང་བཞིན། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་སུས་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། གཞན་གྱིས་རང་གི་ལུས་ལ་ཡང་གནོད་པ་བྱེད་པ་དེ་འདྲ་བྱུང་བའི་ཚེ་ན། ཉོན་མོངས་ཁོང་ཁྲོ་དྲག་པོའི་དབང་དུ་གྱུར་པའི་གང་ཟག་དེ་ཚོས་རང་ཤི་རྒྱབ་མཁན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཉོན་མོངས་དབང་གྱུར་གང་ཟག་དེ་སོ་སོ་བསད་ཐུབ་ཀྱི་ཡོད་ན། མི་གཞན་པ་བསད་ཡ་ལ་ད་སྨོས་མི་དགོས་པ་རེད། དེ་འདྲ་ཡིན་ཙང་ང་ལ་གནོད་པ་བྱས་པ་དེ་ཉོན་མོངས་དབང་གྱུར་བྱས་པ་རེད་མ་གཏོགས་པས། ད་ག་ཙམ་བྱས་པ་མ་རེད་སྙམ་པས། དེ་ལ་བརྟེན་ནས་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་སྒོམ་ཐུབ་ཀྱི་ཡོད་རེད། གནོད་བྱེད་དེ་རང་དབང་ཡོད་པས་ཁོ་རང་གི་གཉེན་སོགས་ལ་གནོད་པ་མི་བྱེད། གནོད་པ་བྱེད་མཁན་དེས་རང་ལ་གནོད་པ་བྱེད་པ་མ་གཏོགས་ཁོ་རང་གི་གཉེན་སོགས་ལ་གནོད་པ་བྱེད་ཀྱི་མི་འདུག་བ། ད་དེ་ཡང་འདོད་ཆགས་ཀྱི་དབང་གིས་རེད། རང་གི་གཉེན་ལ་གནོད་པ་མི་བྱེད་པ་དང་བརྩེ་བ་བྱེད་པ་དེ། ད་གིན་གནོད་པ་བྱེད་པ་དེ་ཁོང་ཁྲོའི་དབང་དུ་གསུངས་པ་རེད། ད་ལྟ་འདི་གནོད་པ་མི་བྱེད་པ་དེ་འདོད་ཆགས་ཀྱི་དབང་དུ་གསུངས་པ་རེད། སེམས་ཅན་རྣམས་རང་དབང་དང་ལྡན་པ་ཡིན་ན། ཐམས་ཅད་སྡུག་བསྔལ་མི་འདོད། སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད། ག་རེ་ཟེར་བ་རེད་ད། སྡུག་བསྔལ་མི་འདོད་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད། དེ་ནས། གཉེན་ལ་ཕན་འདོགས་པ་ད་ག་འདོད་ཆགས་ཀྱི་གཞན་དབང་དུ་སོང་བ་འདུག་སེམས་ཅན་ལ་རང་དབང་དང་ལྡན་ན་ཐམས་ཅད་སྡུག་བསྔལ་མི་འདོད་པས་སྡུག་བསྔལ་གྱིས་མནར་བའི་སེམས་ཅན་མེད་པར་ཐག་ཆོད་སྙམ་དུ་བསྒོམས་པས། རྒྱལ་པོ་ལྟ་བུའི་དབང་མེད་དུ་གནོད་པ་བྱེད་པར་བཏང་བའི་མི་དེ་ལ་འཕྱ་བའི་སྣང་བ་ལྟ་བུ་ཞིག་ཡོང་གསུངས། རེད། ད་གནོད་པ་བྱེད་པ་ལ་ཡ་དཔེར་ན་རྒྱལ་པོས་དབང་མེད་དུ་བཏང་བཞག་པའི་གནོད་པ་བྱེད་མཁན་དེ་ལ་ཡ། ད་ང་ཚོས་ག་རེ་བསམ་དགོས་རེད་ཟེར་ན་ཁོ་ཁག་ཡོད་མ་རེད། རྒྱལ་པོས་བཀའ་བཏང་ནས་ཡོང་པ་རེད་བསམ་དྲན་གྱི་རེད་བ། འོ་དེ་ནང་བཞིན། གནོད་བྱེད་ལ་ཡང་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་རྒྱུ་མཚན་གྱིས་དེ་གསུང་དགོས་པ་རེད། གཞན་ཡང་འགྲོ་བ་ཁོ་རང་གི་རང་བཞིན་ལ་གནོད་པ་དེ་གྲུབ་ན། མེ་ཡིས་ཚ་ཞིང་བསིལ་བ་དང་འདྲ། གལ་སྲིད་གློ་བུར་བྱུང་བ་ཡིན་ན་ཉི་མ་སྤྲིན་གྱིས་བསྒྲིབས་པ་དང་འདྲ། གནོད་པ་བྱེད་པ་དེ་གནོད་བྱེད་དེའི་རང་བཞིན་ལ་ཡོད་པ་ཡིན་ན་ནི། ཨ་ནི་ཁོའི་རང་བཞིན་རེད། ཁོང་ཁྲོ་ཟ་ཡ་གང་མི་འདུག་ག་ཚ་ཞིང་བསིལ་བ་མེ་ཡི་རང་བཞིན་ཡིན་ཙང་མེ་གིས་ཚིག་གི་འདུག་ཟེར་ནས་མེ་ལ་འཁོན་པའི་རྒྱབ་གང་མི་འདུག་ག་ད་ཁོའི་རང་བཞིན་མ་རེད། གློ་བུར་དུ་བྱུང་བ་ཅིག་རེད་ཤེས་པ་ཡིན་ནའི། ད་ཉི་མ་སྤྲིན་གྱིས་བསྒྲིབས་པ་ལྟ་བུ་རེད། དེ་ཡིན་ཙང་། དེ་ལས་ཀའི་གློ་བུར་རྐྱེན་དེའི་དབང་གིས་བྱས་པ་རེད་མ་གཏོགས། གང་ཟག་དེ་ལ་ཁྲོ་ཡ་གང་མི་འདུག་བ། འདུག་ཅིང་ད་འདི། དཔྱད་སྒོམ་གྱི་སྐབས་ལ་རྒྱུ་མཚན་དེ་བྱས་ཏེ་རེ་ཞིག་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་ད་དཀའ་ལས་ཁག་ཤོས་རབ་དེ་རེད། གནོད་པ་བྱེད་པའི་རྩ་བའི་རྒྱུ་ལ་ཁྲོ་ན་ནི། རང་གི་སྔོན་ཆད་ཀྱི་ལས་བསགས་པ་ཡིན་ཙང་། ད་ལྟ་རང་ལ་གནོད་པ་ཡོང་ཡ་དེ། ལས་ངན་པའི་འབྲས་བུ། ད་ཐོག་མ་ལས་འབྲས་བསྒོམ་པའི་སྐབས་ནས་དེ་ངེས་པ་རྙེད་དེ་ཡོད་རེད། ཡིན་ཙང་། རང་གི་གནོད་པ་ཡོང་ཡ་གི་ལས་ཅིག་བསགས་ཡོད་པ་དེའི་དབང་གིས་རེད་བསམ། རང་ཉིད་ལ་ཡ། ཞེ་འཁོན་བྱེད་ཡ་མ་གཏོགས་གནོད་བྱེད་ལ་ཞེ་འཁོན་བྱེད་ཡ་མེད་པ་རེད། ནི་ད་ག་ནང་བཞིན། དེ་བས་སེམས་ཅན་བརྩེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ད་ལྟ་ཚོས་གནོད་པ་བྱེད་མཁན་དེ་ཚོས་གནོད་པ་བྱེད་པའི་སྐབས་ལ། རྨ་ལ་སོགས་པ་ཕྲན་བུ་ལ་ཡང་མི་བཟོད་པ་ཡིན་ན། དེ་ལས་ཕར་གནོད་ལན་གནོད་པས་འཇལ་ནས་ངན་འགྲོའི་རྒྱུ་བསགས་བྱས། ཡང་བསྐྱར་དམྱལ་བ་ལ་སོགས་པའི་སྡུག་བསྔལ་མྱོང་དགོས་བྱུང་ན། དེ་ག་འདྲས་བཟོ་གི་རེད། གནོད་ལན་གནོད་པས་འཇལ་བ་ཡིན་ན། གནོད་ཡུལ་དེ་ལ་ཡ་ཕར་གནོད་ཡག་གང་ཡང་ཡོད་མ་རེད་དེ། རང་ལ་སྐྱེ་བ་མང་པོ་ངན་སོང་འགྲོ་ཡག་གི་ལས་བསགས་པ་ཡིན་ཙང་གང་ལྟར་རང་ཉིད་ཕུང་བ་རེད་བ། འོ་དེ་བྱས་ཏེ་བསམ་བློ་བཏང་རྒྱུ་རེད། དེ་དང་ཆབས་ཅིག་ཏུ། ལུས་དང་མཚོན་ཆ་གཉིས་ཀ་ལ་སྡུག་བསྔལ་རྒྱུ་ཡིན་པས། ཟུག་རྔུ་སྐྱེ་བ་ལ་ཡུལ་ཅི་ཡོད། རང་གི་ལུས་དེ་ཡང་ཟུག་རྔུ་འབྱུང་ཡག་གི་རྒྱུ་དེ་རེད། ལུས་ལ་བསྣུན་པའི་མཚོན་ཆ་དེ་ཡང་ཟུག་རྔུ་འབྱུང་བའི་རྒྱུ་ཅིག་རེད། ཁོ་གཉིས་ཆ་ལ་ཟུག་རྔུ་འབྱུང་བའི་རྒྱུ་གཅིག་པ་ཡིན་པ་ལ། ཨ་ནི་གཅིག་ལ་ཁྲོ་ལ་རང་གི་ལུས་ལ་མི་ཁྲོ་བ་བྱས། ཕ་རོལ་པོའི་མཚོན་ཆ་ལ་ཁྲོ་ཡག་གི་བྱ་བ་གང་ཡང་མི་འདུག་བ། རང་དོན་འབའ་ཞིག་སྒྲུབ་མཁན་གྱི་ཉན་ཐོས་ཀྱིས་གཞན་ལ་ཁྲོ་བ་བྱེད་ཀྱི་མེད་ན། ང་བྱང་ཆུབ་སེམས་དཔའ་ཡིན་ཟེར་བྱས་ནས་གཞན་ལ་ཁྲོ་བ་ག་ནས་ཅིག་ཡོང་གི་རེད། ཨ་འདུག་ཟེར་ནས། དེ་འདྲ་བའི་ད་རིགས་པའི་རྣམ་གྲངས་མང་པོའི་སྒོ་ནས་གནོད་བྱེད་ལ་ཁྲོ་བ་མི་རིགས་པ་བྱས་ཏེ་བསམ་བློ་བཏང་ཡ་དེ་རེད། ད་དེའི་རྗེས་ལ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེར་བློ་དགའ་རབ་བྱུང་སོང་ན། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་རེད། གཉིས་པ་དེ། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ག་འདྲས་སེ་བྱས་ཟེར་ན། གནོད་བྱེད་ལ་དམིགས་པའི་ཁོང་ཁྲོ་གཉེན་པོ་བསྟེན་ནུས་པའི་སྐབས་ལ་ཡ། རང་ལ་ཐོག་ཏུ་བབས་པའི་སྡུག་བསྔལ་འདི་བྱས་ཏེ་མི་བཟོད་པ་ལྟ་བུ་ཞིག་མཐོང་བ་ཡིན་ན། ད་རང་ལ་ཐོག་ཏུ་བབས་པའི་སྡུག་བསྔལ་འདི་བྱས་ཏེ། སེལ་ཡག་ཡོད་པ་ཅིག་རེད། སེལ་ཡག་མེད་པ་ཅིག་རེད། བཅོས་ཡག་ཡོད་པ་ཅིག་རེད། བཅོས་ཡག་མེད་པ་ཅིག་རེད། བཅོས་ཡག་མེད་པ་ཅིག་ཡིན་ན་ནི། ཨ་ནི་དེ་ལ་ཡང་མི་བཟོད་པ་བྱེད་པའི་དགོས་པ་གང་ཡང་མི་འདུག་བ། བཅོས་ཡག་ཡོད་པ་ཅིག་ཡིན་ན་ནི་མི་བཟོད་པ། མི་འདོད་པ་བྱེད་དགོས་ཀྱི་མ་རེད་བ། བཅོས་ཡག་ཡོད་པ་ཡིན་ན་ནི་བཅོས་རྒྱུ་རེད། དེ་ཡིན་ཙང་མི་བཟོད་པ་བྱེད་པའི་དགོས་པ་མེད། བཅོས་ཡག་མེད་པ་ཅིག་ཡིན་ན་ནི་ད་དེ་བཟོད་པ་བྱེད་རྒྱུ་རེད་མ་གཏོགས་དེ་ལ་ཡང་མི་དགའ་བ་བྱས་ནས་ཕན་ཐོགས་གང་ཡང་མེད་པ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱས་ཅི། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། མི་དགའ་བྱས་པས་ཕན་ཐོགས་གང་ཡང་ཡོད་མ་རེད། འོ་འདུག་སེ་རྒྱུ་མཚན་དེ་དག་ལ་བརྟེན་ནས། ད་འདི་ནང་ལ། སྡུག་བསྔལ་དང་ལེན་གྱི་བཟོད་པ་དང་། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གཉིས་གཙོ་བོར་བྱས། དེ་ཆོས་ལ་ངེས་པར་སེམས་པའི་སྐོར་དེ། ཕལ་ཆེར། འཇམ་དཔལ་ཞལ་ལུང་རྩ་ཚིག་གི་ནང་ན། མེད་པ་འདྲ། ད་བཤད་མ་ཐག་པ་དེ་ཚོའི་ཐུན་དངོས་གཞི་ལ་མྱོང་བ་ཐོན་པ་བྱས། དེ་ནས་ཐུན་མཚམས་ལ་ཡ། གོས་ཕྱགས་དར་འཁྲུ་བ་སོགས་ཚངས་སྤྱོད་པའི་གནས་ལ་བརྟེན་པའི་སྡུག་བསྔལ་དང་ལེན། བསྟོད་སྨད་དང་འཇིག་རྟེན་ཆོས་བརྒྱད་ལ་བརྟེན་པའི་སྡུག་བསྔལ་དང་ལེན། སྟན་ལ་བློ་མི་འབབ་པའི་སྤྱོད་ལམ་ལ་བརྟེན་པའི་སྡུག་བསྔལ་དང་ལེན། དཀོན་མཆོག་མཆོད་པ་ལ་སོགས་པ་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། གཟུགས་མི་སྡུག་པ་དང་གོས་ངན་པ་སོགས། ཨ་ནི། ཉམས་སུ་བླངས་ཤིང་གླུ་གར་སོགས་འདོད་ཡོན་ལས་འདུ་བའི་ལྷུང་མི་ཚོར་བ་ལ་བརྟེན་པའི་སྡུག་བསྔལ་དང་ལེན། དགེ་བའི་ཕྱོགས་ལ་མངོན་པར་བརྩོན་པའི་དུས་ལ་བརྟེན་པའི་སྡུག་བསྔལ་དང་ལེན། གཞན་གྱི་སྲོག་སྐྱོབ་པ་ལ་སོགས་པའི་སེམས་དོན་བྱེད་ལ་བརྟེན་པའི་སྡུག་བསྔལ་དང་ལེན། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན། ད་དེ་ཚོ་གསལ་པོ་འདུག་བ། དེ་བྱས་དེ་བྱས་པ་ཡིན་ན། ཡིད་ཀྱི་གོམས་པ་ལ་ནན་ཏན་བྱས་པ་ཡིན་ན། ད་སྡུག་བསྔལ་དང་ལེན་བཟོད་པ་དེ། འདི་རྣམས་ཚང་འགྲོ་གི་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོའང་བཟོད་པར་བྱ། རིམ་བཞིན་གོམས་པར་བྱས་ན། གནོད་བྱེད་ལ་ཇི་མི་སྙམ་པ་སྡུག་བསྔལ་དང་ལེན་གཉིས་ཆ་ལོ། ཆུང་རིམ་ནས་རིམ་བཞིན་བཟོད་པར་བྱས་པ་ཡིན་ན། ཨ་ནི་དེ། གོམས་འགྲོ་གི་རེད། འདུག་སེ། ད་དེ་རིང་གི་ཁྲིད་མིང་དེ་སྦྱིན་པ་དང་། ཚུལ་ཁྲིམས། བཟོད་པ་དེ་གསུམ་དེ་ཡིན། ད་སྦྱིན་པའི་གནས་སྐབས་སུ་གཏོང་སེམས་པའི་བློ། གང་ཐུབ་ཐུབ་ཀྱིས་སྤེལ་ཡ་བྱེད། དེ་ཡང་དམིགས་ཀྱིས་བཀར་བའི་རང་ལ་གཅེས་པའི་ནོར་དུ་བྱས་ཏེ་དེ་གཏོང་ཡ་བྱེད། ལུས་དང་རྐང་ལག་ལ་སོགས་པ་དེ་ཚོ་ཡང་གཏོང་བའི་སེམས་པ་སྤེལ་ལ་མ་གཏོགས། གཏོང་བའི་དུས་དང་གཏོང་བའི་ཡུལ་དེ་ཚོ་ངེས་པར་བརྟག་དཔྱད་བྱེད་དགོས་ཡ། ད་གང་ལྟར་དངོས་པོ་ག་འདྲ་ཞུས་པ་ཡིན་ན་ཡང་། དེས་ད་ལྟ་རང་ལ་བདག་ཏུ་ཡོད་པ་ལྟ་བུ་ཞིག་མཐོང་པ་ཡིན་ན་ཡང་། ཤི་བའི་སྐབས་ལ་གང་ག་འབྲལ་འགྲོ་ཡ་ཡིན་དུས་སྐབས་ལ། དེ་བས་ད་ལྟ་བཏང་པ་དེ་ཡག་པ་ཅིག་བྱེད། ད་གང་ཅི་དེའི་བློ་སྦྱང་ཚུལ་དེ། གཏོང་བྱའི་རྫས་ལ་དམིགས་པའི་སེར་སྣ་འགོག་པའི་བྱ་བ་བྱེད་ཡ་གཅིག་བྱེད། སེར་སྣ་འགོག་པ་ཙམ་དུ་མ་ཟད་པའི། དེ་ནས་དེ་གཏོང་བ་ལ་མངོན་པར་སྤྲོ་བའི་ཡིད་གོང་ནས་གོང་དུ་སྤེལ་ཡ་བྱེད། དེ་གཏོང་བའི་བསམ་པ་དེ་ཡང་ལན་དང་རྣམ་སྨིན་ལ་མི་རེ་བ་ལ་སོགས་ཡོང་ཡ། འོ་དེ་འདྲའི་གི་བྱེད་དགོངས་བྱེད། ཐུན་གྱི་གནས་སྐབས་སུ་ད་ཐུན་མཚམས་ཀྱི་གནས་སྐབས་སུ་དངོས་སུ་སྦྱིན་པ་ལ་ཞུགས་པ་ལ་སོགས་པའི་བྱ་བ་རྩོམ་ཡ་ཚུལ་ཡིན་པ་རེད། ད་སྦྱིན་པ་དེ་ལ་ཡང་ཆོས་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ་གསུམ་བྱས་ནས། ཆོས་སྦྱིན་པ་དེ་ག་དུས་ཡིན་ན་ཡང་ལག་ལེན་བསྟར་ཚུགས་ཡ་ཅིག་ད་ང་རང་ཆོས་སྦྱིན་པ་གཏོང་བའི་བློ་ཅིག་ཡོད་པ་ཡིན་ན། རང་ཉིད་གང་ཤེས་པ་དེ་གཞན་ལ་བསླབ་བསམ་པ་རབ་ཅིག་དང་། ཨ་ནི་དེ་ལ་བརྟེན་ནས་སློབ་པའི་ཡུལ་གཞན་པ་མེད་པ་ཡིན་ན་ཡང་། དཀར་ཕྱོགས་ཀྱི་ལྷ་ལ་སོགས་པ་དང་འབྱུང་པོ་ལ་སོགས་པ་དེ་འདྲའི་དེ་ཚོ་ལ་ཡང་དེ་ནི་ཆོས་སྦྱིན་པ་གཏོང་བའི་དམིགས་པ་བྱེད་ཡ་བྱེད། དེ་ནས་ཟང་ཟིང་གི་སྦྱིན་པ་ལུས་དང་ལོངས་སྤྱོད་ལ་སོགས་པ་དུས་གསུམ་གྱི་དངོས་པོ་ལ་སོགས་པ་བཅས་གཏོང་བའི་བསམ་པ་སྤེལ་ཡ་བྱེད། དེ་ནས་མི་འཇིགས་པའི་སྦྱིན་པ་ལ་ཡང་འཇིགས་པ་ཅན་གྱི་སྲོག་ཆགས་སེམས་ཅན་ག་འདྲ་ཅིག་ནས་ཐ་ན་གཅིག་གི་ཆུར་ལྷུང་བའི་འབུ་སྲིན་ཕྲ་མོ་ཡར་བསྐྱབ་ཡག་གི་མཚོན་པའི་ད་རང་གིས་གང་སྐྱོབ་པའི་མི་འཇིགས་པའི་སྦྱིན་པ་བྱེད་ཡ་བྱེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱོབ་པའི་སྦྱིན་པ་གསུམ་པོ་དེ་དག་རང་ལ་ཡ་རེ་རེ་བཞིན་དུ་དམིགས་ཀྱིས་བཀར་ནས་འདི་དང་འདི་བྱ་བ་བྱེད་ཀྱི་ཡིན་བསམ་པ་རབ་བྱེད། ད་དོན་གཙོ་བོ་དེ་སེར་སྣའི་གཉེན་པོ་མ་ཆགས་པ་སྒོམ་ཡག་དང་། གཏོང་བའི་སེམས་པ་གཞན་ལ་ངེས་པར་གཏོང་སྙམ་པའི་གཏོང་བློ་སྤེལ་ཡག་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད། ད་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་དེ་ལ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རང་ལ་སྡོམ་པ་གང་ཡོད་པ་དེ་ད་ང་རང་ཚོ་ནང་པའི་སྤྱི་ཚོགས་ཀྱི་ནང་ལ་སྐྱབས་འགྲོའི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་མེད་མཁན་ནི་ཕལ་ཆེར་ཡོད་རྒྱུ་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྡོམ་པ་ནི་གང་ག་ཡོད་བཞིན་པ་རེད། དེ་ནས་རབ་ཏུ་བྱུང་བ་ཡིན་ན་སོ་ཐར་རིགས་བདུན་གྱི་སྡོམ་པ་གང་ཡང་རུང་བ་ཡིན་དུས་སྐབས་ལ་དེ་བཅས་ཀྱི་མི་མཐུན་པའི་ཕྱོགས་དེ་བཅས་དེ་ཕྱིར་འབྲང་བྱས་ནས་ལྟུང་བ་དང་ཉེས་པ་བྱུང་འདུག་བྱུང་མི་འདུག་བྱུང་མི་འདུག་ན་ཨ་ནི་དགག་པ་སྒོམ་ཡག་དེ། བྱུང་འདུག་ན་རང་རང་སོ་སོའི་སྐབས་དང་མཐུན་པའི་ཕྱིར་བཅོས་བྱེད་ཡག་བཤགས་ཡག་བཤགས་སྡོམ་ལ་སོགས་པ་བཤགས་པར་བྱ་བ་ནི་བཤགས། བསྡམ་པར་བྱ་བ་ནི་སྡོམ། ཨ་ནི་ཨ་འདུག་སེ་བྱས་ནས་དེ་ཚོའི་ད་གཙང་མ་བཟོ་ཡག་དེ་ནས་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་ཡང་ལུས་ལོངས་སྤྱོད་དང་ལུས་ངག་དགེ་བའི་དངོས་པོ་གང་ཡོད་པ་བཅས་གཞན་དོན་དུ་བསྔོ་ཡག་ད་སེམས་ཅན་དོན་བྱེད་ཚུལ་ཁྲིམས་ལ་དོན་བྱེད་པ་11་ལ་སོགས་པ་དེ་ཚོ་ནང་ལ་ག་རེ་བྱེད་ཐུབ་བསམ་ཡག་འོ་འདུག་སེ་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད། ད་བཟོད་པའི་ཉམས་ལེན་སྐབས་སུ་བཟོད་པའི་ཉེས་དམིགས་བསམ་ཡག་དེ། ད་ལྟ་སྦྱིན་པ་དང་ཚུལ་ཁྲིམས་སྐབས་ལ་ཡང་དམིགས་རྣམ་དང་པོ་སྦྱང་བའི་སྐབས་ལ་སྦྱིན་པའི་ཕན་ཡོན། སེར་སྣ་གི་ཉེས་དམིགས། འོ་དེ་ཚོ་བསམ་པ་དེ་སྔོན་དུ་འགྲོ་དགོས་ཡ་ཅིག་རེད། ནི་ཚུལ་ཁྲིམས་སྐབས་སུ་ཡང་ཚུལ་ཁྲིམས་སྲུང་བའི་ཕན་ཡོན། ཚུལ་ཁྲིམས་མ་བསྲུངས་པའི་ཉེས་དམིགས། ལ་ལས་ཚུལ་ཁྲིམས་བདེ་བ་དེ་ལ་ལས་ཚུལ་ཁྲིམས་སྡུག་བསྔལ་ཡིན་གསུངས་པ་ནང་བཞིན། ཚུལ་ཁྲིམས་མ་བསྲུངས་པ་ཡིན་ན་ག་ཚོད་ཀྱི་ཉེས་དམིགས་ཡོང་གི་ཡོད་པ་དེ་ཚོ་བློ་ལ་ངེས་པ་བྱས་ནས་མ་ཐུབ་ཚད་ཅིག་དེ་ནས་བཟོད་པའི་སྐབས་ལ་བཟོད་པའི་ཉེས་དམིགས་སྤྱི་དང་། ཨ་ནི་ལྷག་པར་དུ་ཁོང་ཁྲོའི་དགེ་རྩ་འཇོམས་པའི་ཚུལ་དུ་བསམ་ནས། རང་ལ་དགེ་བའི་རྩ་བ་ཉུང་ངུ་ཅིག་མ་གཏོགས་མེད་པ་དེ་ཡང་ཁོང་ཁྲོས་བཅོམ་པ་ཡིན་ན། ད་པའི་དགེ་རྩ་ཆད་པ་ཟེར་ཡ་ཅིག་ད། གྲུབ་མཐའ་མང་ཆེ་བས་ཁས་ལེན་གྱི་ཡོད་མ་རེད་དེ། ཨ་ནི་དགེ་རྩ་ཆད་པ་དུ་འགྱུར་སྲིད་པ་ཅིག་རེད། དགེ་རྩ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་འགྲིག་གི་རེད་དེ། ད་ཁོང་ཁྲོ་དེ་ཡང་ནས་ཡང་དུ་ཡོང་ཡ་ཅིག་ཡིན་དུས་སྐབས་ལ། ད་དེའི་དགེ་རྩ་འཇོམས་པ་ཡིན་ན་ད་ང་རང་ཚོ་རྩ་མེད་འགྲོ་ཡག་གི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཁྲོའི་ཉེས་དམིགས་བཟོད་པའི་ཕན་ཡོན་བྱས་ཏེ་བསམ། དེ་ནས་དེའི་རྗེས་ལ་ཡང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པའི་སྐབས་ལ། གནོད་བྱེད་དེ་ཉོན་མོངས་ཀྱི་གཞན་དབང་དུ་སོང་བ་ཡིན་ཙང་དེས་གནོད་པ་བྱས་པ་མ་གཏོགས། གནོད་བྱེད་དེ་རང་དབང་ཅན་གཅིག་པུ་ནས་གནོད་པ་བྱས་པ་མ་ཡིན་པ། འོ་དེ་བསམ་ཡ་དེ་གལ་ཆེན་པོ་གཅིག་རེད། དཔེར་ན། ག་རེ་བྱས་ནས་གནོད་བྱེད་ལ་ཁོང་ཁྲོ་ཟ་གི་ཡོད་རེད། གནོད་བྱེད་ལ་ཁོང་ཁྲོ་ཟ་བའི་རྒྱུ་མཚན་ག་རེ་རེད་ཅེ་ན། གནོད་བྱེད་དེས་ང་ལ་གནོད་པ་བྱས་ནས། རྒྱབ་པ་གཞུས་ནས་མགོ་ལ་རྨ་བཟོས་སོང་། མགོ་ལ་རྨ་བཟོས་པ་ཡིན་ཙང་ན་ཚ་བཏང་བྱུང་། ན་ཚ་བཏང་དུས་སྐབས་ལ་ང་རང་སྡུག་བསྔལ་བྱུང་བ་རེད། དེའི་དབང་གིས་ཁོང་ཁྲོ་ཟ་བ་དེ་རིགས་པ་དང་ལྡན་པ་རེད། རིགས་པ་དང་མཐུན་པ་རེད་བསམ་ཡོང་སྲིད་ཀྱི་རེད་བ། ད་དེ་ལ་ཡང་ང་ཚོ་རིགས་པ་ག་རེ་བཏང་དགོས་པ་རེད་ཅེ་ན། མགོ་ལ་རྨ་བཟོ་ཡག་གི་རྐྱེན་དེ་ལ་ཁོང་ཁྲོ་གི་ཡོད་ན། རྒྱབ་པ་དེ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད་བ། མགོ་ལ་རྨ་འདི་རྒྱབ་པ་གིས་བཟོས་པ་རེད་མ་གཏོགས་རྒྱབ་པ་གཞུ་མཁན་དེས་བཟོས་པ་མ་རེད་བ། དེ་ནི་དེའི་ལན་ལ་ཡ། ང་རང་བསམ་ན་ག་རེ་འཁོར་བ་རེད་ཟེར་ན། རྒྱབ་པ་ཁོ་རང་དང་བླངས་བྱས་ནས་ངའི་མགོ་ལ་སླེབས་པ་མ་རེད། རྒྱབ་པ་དེ་མི་དེ་གིས་གཞུ་མཁན་དེ་གིས་བསམ་བཞིན་དུ་ལེན་ནས་ཨ་ནི་གཞུས་པ་རེད། དེ་ཡིན་ཙང་ཉེས་པ་གང་ག་ལོ་གཞུ་མཁན་དེ་ལ་ཡོད་རེད། བྱས་ནས་དེའི་རྒྱུ་མཚན་དེ་བསམ་གྱི་རེད་བ། ད་དེ་འདྲ་ཡིན་ན་གཞུ་མཁན་ཁོ་རང་ལ་རང་དབང་གང་ཡང་མི་འདུག་བ། གཞུ་མཁན་དེ་ཁོང་ཁྲོའི་གཞན་དབང་དུ་སོང་བསྡད་ཡོད་རེད། རྒྱབ་པ་དེ་གཞུ་མཁན་དེ་གི་གཞན་དབང་དུ་སོང་ཡོད་པ་ནང་བཞིན་གཞུ་མཁན་དེ་ཡང་ཁོང་ཁྲོའི་གཞན་དབང་དུ་སོང་ཡོད་རེད། གཞན་དབང་དུ་སོང་བའི་ཁོང་ཁྲོ་དེ་སློང་མཁན་ནང་ལ་ཁྱེད་རང་ཡོད་པ། རྒྱབ་པ་ཟེར་མཁན་དེ་ཡོད་རེད་བ། དེ་ཡིན་ཙང་ཨ་ནི། རྒྱུ་རྩ་བ་དེ་ལ་ཡང་ཁོང་ཁྲོ་ཟ་དགོས་ཡོད་ན། ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་ཡ་དང་། ཁོང་ཁྲོ་སློང་མཁན་དེ་ལ་ཁོང་ཁྲོ་ཟ་ཡ། ད་དེ་རྒྱུ་མཚན་གཅིག་རེད། ད་དེ་ལས་གཞན་པའི་རྒྱུ་མཚན་གཞན་པ་དེ། ཁྱེད་རང་གིས་སྔོན་གཞན་ལ་གནོད་པ་བྱས་པའི་ལས་ངན་པ་བསགས་པ་ཡིན་ཙང་། ཚེ་འདི་ལ་ཡང་ལས་དེའི་འབྲས་བུ་མྱོང་གི་ཡོད་རེད། ད་ལས་དེའི་འབྲས་བུ་མྱོང་བ་ལ་བརྟེན་ནས་སྡིག་པའི་ལས་དེ་རྫོགས་འགྲོ་གི་རེད། སྡིག་པའི་ལས་དེ་རང་གི་རྣམ་སྨིན་མྱོང་ནས་རྫོགས་འགྲོ་གི་རེད། ད་དེའི་ལན་ལ་ཡ། ཁྱེད་རང་ལ་ཡ་ལས་ངན་པའི་འབྲས་བུ་རྫོགས་པར་བྱེད་བཅུག་མཁན་གྱི་གྲོགས་པོ་དེ་ལ་ཡང་བསྐྱར་ཕར་ཁོང་ཁྲོ་བྱེད། ཡང་བསྐྱར་ཕར་རྒྱབ་པ་གཞུས་པ་ཡིན་ན། ཨ་ནི་ད་ལྟ་འདི་ལས་དེ་རྫོགས་པ་དང་མཉམ་དུ་ཡང་ལས་དེ་ག་ནང་བཞིན་གྱི་བསྐྱར་དུ་བསགས་ནས་ཡང་མ་འོངས་པ་ལ་ཡང་མགོ་ལ་རྒྱབ་པ་ཟ་ཡག་གི་གྲ་སྒྲིག་ཆ་ཚང་བྱས་སོང་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་དེའི་ཆ་ནས་ཡང་ཁྲོ་མི་འོས་པ་རེད། དེ་མཐར་ཐུག་ན། ན་ཚ་བཏང་ཡག་གི་རྒྱུ་ལ་ཡ། ཁྱེད་རང་གི་ལུས་དང་ཁོའི་རྒྱབ་པ་གཉིས་པོ་དེ་འདྲ་འདྲ་རེད་པ། ཁོ་རང་གི་རྒྱབ་པ་ཡོད་པ་ཡིན་ནའི་ཁྱེད་རང་གི་ལུས་མེད་པ་ཡིན་ན་ན་ཚ་ཡོང་ཡ་ཡོད་མ་རེད་པ། ན་ཚ་ཡོང་ཡ་དེ་ལུས་ཡོད་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ད་གང་ཅི་ཁྱེད་རང་གིས་ལན་པ་རེད། འདུག་ཟེར་ལེ་ལན་ཐམས་ཅད་གཅིག་ལ་བདའ། ཅེས་འདུག་བསམ་བཏང་ན་ཨ་ནི་བཟོད་པས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ཀྱིས་བྱུང་བའི་སྡུག་བསྔལ་དེ་བཅས་དེ་དང་དུ་ལེན་ཐུབ་པ་ཡིན་ན། ཆོས་ལ་བརྩོན་འགྲུས་བྱེད་པའི་སྡུག་བསྔལ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་བཅས་དེ་གང་ག་སྡུག་བསྔལ་ཐམས་ཅད་དང་དུ་ལེན་པ་ཡི་ཚུལ་གྱིས་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། འོ་འདུག་བྱས་ནས་མ་ང་རྣམས་ཀྱང་ཅི་འདུག་ཟིན་པ་རེད། འོ་ད་དེ་དེ་མཚམས་བཞག་རྒྱུ་བྱས། དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་ཐོག་མར་ཕ་རོལ་ཕྱིན་པ་དྲུག་ག་འདྲས་བྱས་ནས་བྱུང་བའི་གྲངས་ངེས་དེ་བྱས་དེ་ལ། དེ་ནས་གཞུང་ནས་འབྱུང་བ་ནང་བཞིན་གྱི་བསམ་བློའི་ནང་ལ་བང་རབ་ཅིག་བྲིས་ན། ཨ་ནི་དེའི་རྗེས་ལ་ཡང་ཐོག་མར་སྦྱིན་པའི་ཉམས་ལེན་གྱི་ཆེད་དུ་གཏོང་བའི་སེམས་པ་ག་འདྲས་སྤེལ་དགོས་ཀྱི་འདུག་སེར་སྣ་ག་འདྲས་སྦྱང་དགོས་ཀྱི་འདུག་དེའི་ཚུལ་ལ་ཡང་དཔྱད་སྒོམ་བྱེད་ཡ་དང་། དེ་ནས་ཚུལ་ཁྲིམས་ཀྱི་སྐབས་ལ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། རང་ཉིད་ཀྱི་སོ་ཐར་གྱི་སྡོམ་པ་ལ་སོགས་དེ་ཚོས་བཤགས་སྦྱང་བྱས་ནས། སྐྱོན་ཡོད་མེད་དང་སྐྱོན་ཡོད་ན་ཚུར་བཤགས་སྦྱང་བྱེད་ཡ་དེ་ཚོ་བྱས། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་དོན་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ལ་བརྟེན་པའི་དགེ་བ་དང་། དེ་ལས་གཞན་པའི་དགེ་བ་དག་གང་གང་དང་གང་། ཚུལ་ཁྲིམས་ཀྱི་དབང་གིས་འཚེ་བ་མེད་པ་དེ་ཡོང་དགོས་པ་རེད། འཚེ་བ་མེད་པའི་དབང་གིས་དགེ་བའི་བྱ་བ་ཡོང་དགོས་པ་རེད། དེའི་དགེ་བའི་ཆོས་སྡུད་ཚུལ་དང་། དེ་ནས་གཞན་གྱི་དོན་བྱེད་པ་བཅུ་གཅིག་ལ་སོགས་པ་དེ་ཚོ་བྱས། དེ་ནས་དེའི་རྗེས་ལ་ཡང་། ཚུལ་ཁྲིམས་ཀྱི་ ཕན་ཡོན་དང་ཉེས་དམིགས་ལ་སོགས་པ་ཚོ་ཐོག་མར་བསམ་ཡག་བྱེད། དེ་ནས་བཟོད་པའི་ཕན་ཡོན་དང་ཉེས་དམིགས་ལ་སོགས་པ་བསམ་པའི་སྒོ་ནས། དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། རྒྱུ་མཚན་སྣ་ཚོགས་སྒོ་ནས་བསམ་ཡག་བྱེད། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ལ་ཡང་རྒྱུ་མཚན་སྣ་ཚོགས་སྒོ་ནས་བསམ་ཡག་བྱེད། འོ་འདུག་བྱས་པ་ཡིན་ན་ནི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ག་འདྲ་ཡོང་གི་འདུག་དེའི་ཞག་གོང་དུ་ཅིག་ཆགས་འགྲོ་བ་རེད། ཨ་འདུག་བྱས་ནས། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་བྱིན་གྱིས་རློབས།